གཅིག་པུ་གཅིག་པུ། བཀྲ་ཤིས་བདེ་ལེགས། ཅི་འདུག my bro, how are you? Okay, ང་བདེ་མོ་ཡིན། ཐུགས་རྗེ་ཆེ། my brother ཝ་ཇིན་ལགས་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཤ་རུས་གདུང་རྒྱུད་གཅིག་ལས་མཆེད་པའི་ཨ་ནི་གངས་ཅན་པ་ཚང་མ་ལ། ང་ཚོ་གི་བོད་ཕྱི་ནང་ནས་ཡོད་པའི་ཤ་ཁྲག་གཅིག་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཉིན་གུང་བདེ་ལེགས་ཞུ། ང་ཚོ་འདི་ལ་ཉིན་གུང་རེད། ད་ཆུ་ཚོད་12་ཕལ་ཆེར་ཡིན་བསམ་སོང་། ཨ་ནི་རྒྱ་གར་དང་བོད་ལ་ཞག་དྲོ་རེད། ཨ་ནི་གཞན་པ་ད་ང་ཚོ་གི་འདི་ས་ལོགས་ཀ་ལོགས་ཀ་རེད་འདུག་ད་ལྟ་ང་ནང་ལ་ཡོད། ཨ་ནི་ང་དམིགས་བསལ་གི་ཅིག་ཚིག་ཁ་ཤས་ཤིག་བཤད་སྙིང་བྲོ་སོང་ར། ང་ངོ་དེབ་ཀྱི་ཐོག་ལ་ད་ཐད་གཏོང་བྱེད་དགོས་ཡོད་པའི་རྒྱུ་མཚན་དེ་འདྲ་ཅིག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་གང་ཡིན་ཟེར་ན་ད་ཚིག་ཁ་ཤས་ཅིག་བཤད་དགོས་བསམ་སོང་ར། དང་པོ་དེ་ཨ་ནི་ནམ་རྒྱུན་ང་ཐད་གཏོང་བྱ་ཡ་ཅིག་ཡོད་ར། དེ་གང་ཡིན་ཟེར་ན་ད་གཟའ་ལྷག་དཀར་ད་ཡོད་ར། གཟའ་ལྷག་དཀར་རྟག་པར་ཡོད་ར། Every Wednesday ཡོད་ར། ང་ཚོའི་གཟའ་ལྷག་དཀར་ལ་གོང་ས་མཆོག་གི་ད་རྒྱལ་བ་ཡིད་བཞིན་ནོར་བུ་གི་ད་ན་བཟའ་ར། གཟའ་ལྷག་དཀར་ཟེར་དུས་ན་དེ་ཉིན་མོ་དེ་ལ་བྱ་བ་ག་རེ་ལས་ན་ཨ་ནི་བྱ་བ་དེ་ལ་བྱ་བ་ལམ་འགྲོ་རྒྱུག་གི་རེད། བྱ་བ་ག་རེ་ཡག་ག་ལས་ན་ཨ་ནི་སོ་སོ་ལ་མི་ཚེ་གི་ནང་ལོགས་ལ་དཔེ་མི་སྲིད་ཡག་པོ་དེ་འདྲ་བྱུང་གི་རེད། དེ་འདྲ་གི་ང་དེ་འདྲ་གི་ཀུན་སློང་ཡོད། བོད་པ་ཚང་མ་ལ་དེ་འདྲ་གཅིག་པ་གཅིག་རྐྱང་ཡིན་གྱི་རེད། ཨ་ནི་དང་པོ་དེ་ད་ད་རེས་Tuesday ར། ཨ་ནི་ང་ཐད་གཏོང་བྱ་དགོས་ཡ་དེ་གང་ཡིན་ཟེར་ན། ད་ད་ལྟ་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ཨ་ནི་ང་ཚོ་གི་ད་བོད་གི་བཙན་བྱོལ་གི་ད་ང་ཚོ་གི་རང་དབང་ལུང་པ་གི་ནང་གི་བོད་གི་སྤྱི་ཚོགས་ནང་ང་ཅིག་ཨ་ནི་བོད་གི་ནང་ཁུལ་ལ་ཅིག་རྙོག་དྲ་ཁ་ཚོ་ང་ཚོ་རྙོག་དྲ་ཡོད་ར། རྙོག་འཛིང་འདྲ་མི་འདྲ་འགྲོ་ཡོང་གི་འདུག་དེ་ཡིན་དུས་ན་དང་པོ་དེ་གང་ཡིན་ཟེར་ན་ཨ་ནི་ཉི་མ་གཅིག་གཉིས་གི་ནང་ལོགས་ལ་ཨ་ནི་ང་ཚོ་གི་སྐུ་སྒེར་ཡིག་ཚང་ཡོད་ར། རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་སྒེར་ཡིག་ཚང་གི་ནང་ལོགས་ལ་དེ་འདྲ་བྱས་ན་རྒྱལ་བ་ཡིད་བཞིན་ནོར་བུ་གི་མཚན་ཐོག་ནས་ད་ལྟ་ཡིག་ཆ་རྫུན་མ་དེ་འདྲ་བརྒྱབ་ནས་ཡོད་ར། འོ་དེ་འདྲ་གི་ད་བོད་པ་གི་ནང་ཁུལ་ལ་དེ་འདྲ་གཅིག་གཅིག་ལ་སྐྱག་རྫུན་བཤད་གི་ཡོད་རེད། དེ་ཚོ་ད་རྒྱ་མི་གི་ཅིག་རྒྱུག་ཁྱི་དེ་འདྲ་ཡིན་གྱི་རེད། འོ་དེ་འདྲ་ཡིན་དུས་ནས་དེ་ཚོ་གི་ད་ཅིག་རྒྱལ་བ་ཡིད་བཞིན་ནོར་བུ་གི་ཡིག་ཆ་རྫུན་མ་དེ་འདྲ་གཏོང་ཡ་དེ་ཚོ་དཔེ་མི་སྲིད་གི་ད་ཞབས་འདྲེན་རེད། དེ་ཚོ་ལ་ང་ཚོ་གི་བཙན་བྱོལ་བོད་གཞུང་ཡོད་ར། ང་ཚོ་བོད་གཞུང་གི་ཞིབ་འཇུག་བྱ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གི་ཡོད། ང་དེ་འདྲ་མཐོང་སོང་ར། དེ་གི་སེམས་པ་དེ་སྐྱིད་པོ་འགྲོ་མི་འདུག་ར། འོ་དང་པོ་དེ་ཡིན། གཉིས་པ་དེ་གང་ཡིན་ཟེར་ན། ཨ་ནི་ཁ་སང་སྲིད་སྐྱོང་གི་ང་ཚོ་གི་Tibetan TV སྒང་ལ་ཐད་གཏོང་བྱས་སོང་ང་། དེའི་ནང་ལོགས་ལ་ད་གསུངས་པ་ནང་བཞིན་གི་ད་དངོས་ཡོད་གནས་ཚུལ་ཡིན་པ་འདྲ་རེད་ད། ང་ཚོ་གི་བོད་གི་སྲིད་སྐྱོང་བློ་བཟང་སེང་གེ་གི་གསུངས་པ་ནང་བཞིན་གི་ཨ་ནི་རྒྱ་གར་གི་ད་ང་ཚོ་གི་རྒྱ་གར་གི་གསར་འགོད་པ་ཅིག་འཇུས་ཡོད་ར། ཨ་ནི་རྒྱ་གར་གི་གསར་འགོད་པ་ཅིག་འཇུས་ཡོད་རེད། གསར་འགོད་པ་དེ་གི་ཡིག་ཆ་ད་རྩོམ་དེ་འདྲ་གསུམ་ངོ་མ་བྲིས་ཡོད་ཟེར། དེ་ཁོ་རང་ལ་རྒྱ་ནག་དམར་ཤོག་གཞུང་གི་དཔེ་ཆ་སྤྲད་ན་ཨ་ནི་འདི་འདྲ་འདི་འདྲ་བྱོས་ལབ་ན། འོ་དེ་འདྲ་བྱས་ན་ཨ་ནི་ཁོ་རང་གི་དང་པོ་དེ་རྩོམ་གསུམ་དེ་རྩོམ་པ་ར། རྩོམ་གསུམ་གི་ནང་དུ་རྩོམ་དང་པོ་དེ་གང་ཡིན་ཟེར་ན་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ད་བོད་ད་ང་ཚོ་བཙན་བྱོལ་གི་ནང་གི་ཡིད་བཞིན་ནོར་བུ་བརྩིས་པའི་ཡོད་ར། བོད་མི་དེ་ཚོ་ག་འདྲ་ག་འདྲ་ཡོད་མེད་ཀྱི་གནས་སྟངས་དེ་ཚོ་ལྟར་རྒྱ་ནག་དམར་ཤོག་གཞུང་ལ་ཨ་ནི་རྩིས་སྤྲད་ཀྱི་ཡོད་ས་རེད། དེ་ནས་གཅིག་དེ་རྩོམ་གཅིག་དེ་གང་ཡིན་ཟེར་ན་རྒྱལ་བ་ཡིད་བཞིན་ནོར་བུ་གི་ད་ང་ཚོ་གི་reincarnation ཡོད་ར། ཡང་སྤྲུལ་རྗེས་མ་གི་ཡང་སྤྲུལ་དེའི་སྐོར་ལ་དེ་འདྲ་གི་རྩོམ་བརྒྱབ་ཡོད་ས་རེད། གསུམ་པ་དེ་ཨ་ནི་ད་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་མཆོག་དང་ཨ་ནི་ང་ཚོ་བོད་གི་སྲིད་སྐྱོང་བློ་བཟང་སེང་གེ་གཉིས་ཀྱི་བར་ལོགས་ལ་ད་ཅིག་འགལ་ཟླ་བཟོ་ཡག་ཡིག་ཆ་དེ་ཅིག་དེ་འདྲ་གི་རྩོམ་ཅིག་ཡིན་ས་རེད། དེ་འདྲ་ཅིག་རྩོམ་ཡོད་ས་རེད། དེ་གི་ད་རྒྱ་གར་གཞུང་གི་དེ་འདྲ་བྱས་ན་ད་རྒྱ་གར་གི་གསར་འགོད་པ་ཅིག་འཇུས་འདུག་ཨ་ནི་དེ་ནང་བཞིན་གི་ཨ་ནི་གཞན་པ་ཅིག་ཨ་ནི་རྒྱ་མི་གི་ ཨ་ཅག་གཅིག་འཇུས་འདུག་རྒྱ་མི་གི་ད་རྒྱ་ནག་དམར་ཤོག་གཞུང་ལ་ལས་ཀ་བྱེད་ནི་གི་རྒྱ་མི་གི་ཨ་ཅག་གཅིག་དེ་མཉམ་དུ་བལ་ཡུལ་གི་ནེ་པ་ལི་གི་མི་གཅིག་དེ་འདྲ་གྱི་ཕར་ཚུར་མི་གསུམ་འཇུས་ཡོད་ས་རེད། ཨ་ནི་རྒྱ་གར་གི་ད་ང་ཚོ་གི་བདེ་སྲུང་ལས་ཁུངས་ཡོད་ར། རྒྱ་གར་གི་གསང་བའི་ལས་ཁུངས། རྒྱ་གར་གི་ད་ག་རེ་ཟེར་ན་བདེ་འཇགས་ལས་ཁུངས་དེ་ཚོ་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་པེ་ཆ་ཨ་ནི་མང་པོ་ཅིག་སྤྲད་ཆང་ན་ཨ་ནི་ག་རེ་ཟེར་ན་ང་ཚོ་གི་བོད་གི་གནས་སྟངས་ཅིག་ཡོད་ར། འོ་དེ་ཚོ་ཅིག་ད་རྒྱ་གར་གི་ནང་ཡིན་ན་རེད་སྐྱག་རྫུན་བཤད་ཡ། དེ་འདྲ་ཅིག་ངི་རེད་བསམ་སོང་། གང་ཡིན་ཟེར་ན། གང་ཡིན་ཟེར་ན་2014་གི་ནང་ལོགས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྒྱ་གར་ལ་ཨ་ནི་སླེབས་གི་ཡོད་རེད། ཨ་ནི་རྒྱ་གར་གི་ད་ང་ཚོ་གི་Prime Minister་ཡོད་ར་མོ་དི་ཁོ་རང་གཉིས་རྒྱ་གར་གི་རྒྱལ་ས་ལྡི་ལི་ནས་ཐུག་དུས་སྐབས་སུ་ལ་ཡིད་བཞིན་ནོར་བུ་གི་གོང་ས་མཆོག་གི་ཨ་ནི་ཡི་གེ་གཅིག་ང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བཏང་ཡོད་ར། ཨ་ནི་ང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཐུག་ཡ་གི་འདོད་པ་ཡོད་ཟེར་ནི་གི་དེ་འདྲ་གི་གོང་ས་མཆོག་གི་ཡི་གེ་གཅིག་འབུལ་ཡོད་དུས་སྐབས་སུ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཨ་ནི་ཡིན་ད་ཡིན། I'm agree meeting with His Holiness Dalai Lama in India. དེ་འདྲ་in 2014, 2014་ན་དེ་འདྲ་བྱུང་ཡོད་རེད། དེ་འདྲ་ཅིག་ད་ལྟ་བར་ལ་བོད་རང་བཙན་ཤོར་ནས་ལོ་ངོ་60་ནང་ལ་ད་ལྟ་བར་ལ་དེ་འདྲ་བྱུང་མྱོང་ཡོད་མ་རེད། རྒྱ་ནག་གི་སྲིད་འཛིན་ཟིག་གི་གོང་ས་མཆོག་དང་མཉམ་དུ་ཨ་ནི་འདི་འདྲ་གི་ཐུག་ཡག་གི་འདོད་པ་ཡོད་ལ་ཡ་ཅིག་ད་ལོ་60་ནང་ལོགས་ལ་དེ་འདྲ་བྱུང་མྱོང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཨ་ནི་ག་རེ་ཟེར་ན་རྒྱ་གར་གཞུང་གི་ད་རྒྱ་གར་གི་གསང་བ་གི་བདེ་འཇགས་བདེ་སྲུང་ཡོད་ར། བདེ་འཇགས་ལས་ཁུངས་གི་དེ་འདྲ་བྱས་ན་ཨ་ནི་དེ་འདྲ་གི་ད་དོན་དག་དེ་འདྲ་ཆུང་ཡང་ཅིག་ཡོད་ར། དེ་རྒྱ་གར་གཞུང་གི་གསང་བ་ལས་ཁུངས་གི་འདི་འདྲ་བྱས་ན་དམ་དྲག་བྱས་ན་ཡིད་བཞིན་ནོར་བུ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཆ་ལ་2014་གི་ནང་ལོགས་ལ་རྒྱ་གར་གི་རྒྱལ་ས་ལྡི་ལི་ནས་ཐུག་ཡག་གི་དེ་འདྲ་གི་ལས་ཀ་དེ་རྒྱ་གར་གཞུང་གི་གསང་བ་ལས་ཁུངས་གི་ཅང་འཇུག་ཡོད་མ་རེད། ད་ངས་བསམ་བློ་ཡག་པོ་ཅིག་གཏོང་དུས་ཙམ་པ་ལ་ད་དེ་ཕལ་ཆེར་རྒྱ་ནག་གཞུང་གི་རྒྱ་ནག་དམར་ཤོག་གཞུང་གི་འདི་འདྲ་བྱས་ན་ཁོང་ཚོ་གི་སྲིད་ཇུས་གི་ཨ་ནི་འདི་འདྲ་གི་རྒྱལ་བ་ཡིད་བཞིན་ནོར་བུ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀ་ཐུག་ཡག་གི་ད་དེ་འདྲ་ཆུང་གི་འཇུག་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་རང་རྒྱ་ནག་གི་རྒྱ་གར་གཞུང་གི་བདེ་སྲུང་གི་གསང་བ་ལས་ཁུངས་ལ་དེ་བདེ་འཇགས་ལས་ཁུངས་རེད་ཁ་རེད། དེ་ལ་རྒྱ་མི་གཞུང་གི་པེ་ཆ་སྤྲད་ཡོད་དུ་བརྒྱ་ཆ་100་ད་ཁ་སང་གསང་བ་གོང་ས་དེ་ང་ཚོ་སྲིད་སྐྱོང་གི་གསུངས་སོང་ང་། འོ་འདི་འདྲ་ཅིག་རེད། དེ་རྒྱ་གར་ངོ་མ་ཡིད་བཞིན་ནོར་བུ་གི་རྒྱ་གར་གི་གསར་འགོད་པ་NDTV་ཅིག་ཅིག་ཨན་སན་ཁ་ཨ་ཅག་ཅིག་ཡོད། རྒྱ་གར་གི་ད་ལྟ་གི་ཨ་ནི་ང་ཚོ་གསང་བ་ལས་ཨ་མ་དེ་ཁར་གསར་འགོད་པ་དེ་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨིན་ཊར་བིའུ་ཡོད་ར། ང་ཚོ་དྲི་བ་དྲིས་ལན་ལྟ་དེ་གཏོང་དང་། ད་ལྟ་བི་ཌིའོ་དེ་དེ་འདྲ་གི་ལྟ་ཡི་ཡོད་རེད། དེའི་ནང་ལོགས་ལ་ཨ་ནི་གོང་ས་མཆོག་གི་ཨ་ནི་གསུང་བ་ནང་བཞིན་མོ་གི་ག་རེ་ཟེར་ན་ཨ་ནི་དེ་འདྲ་གསུང་དུས་ཙམ་པ་ལ་ཨ་ནི་རྒྱ་གར་གཞུང་གི་ག་རེ་གསང་བ་ལས་ཁུངས་གི་བདེ་འཇགས་ལས་ཁུངས་ག་རེ་གསུང་བ་ཟེར་ན་རྒྱལ་བ་ཡིད་བཞིན་ནོར་བུ་གི་མི་ཚེ་གི་བདེ་འཇགས་ད་ཅིག་སྲོག་ལ་ཨ་ནི་ཉེན་ཁ་ཡོད་གི། དེའི་ཆེད་དུ་ཨ་ནི་འདི་འདྲ་བྱས་ནས་རྒྱ་གར་གི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་གོང་ས་མཆོག་གཉིས་2014་གི་ལོ་རྒྱ་གར་གི་རྒྱལ་ས་ལྡི་ལི་ནས་ཨ་ནི་ཐུག་ཡ་བྱུང་ཡོད་མ་རེད། ད་དེ་ངས་བསམ་བློ་ཡག་པོ་གཏོང་དུས་ན་ད་རྒྱ་གར་གཞུང་གི་ངོས་ནས་བྱས་ན་ཡོད་ར། ཅིག་ད་རྒྱ་ནག་གི་པེ་ཆ་མང་པོ་ཅིག་བརྫངས་ནས་རྒྱ་གར་གི་ད་ཅིག་བདེ་སྲུང་ད་ག་ས་ག་ལ་འདི་འདྲ་བྱས་ནས་ད་ང་ཚོ་གི་དོན་དག་ད་བྱུང་ཡོད་མ་རེད། མི་བོད་པ་ཁ་ཤས་ཅིག་འདི་འདྲ་ཧ་གོ་གི་མི་འདུག་དྲང་མོ་བཤད་ན་ར། དེ་ཚོ་ཧ་གོ་ཡ་ད་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་བཙན་བྱོལ་ནང་ལ་བོད་པ་མང་ཆེ་གི་ཅིག་དངོས་གནས་དྲང་གནས་ང་ཚོ་བོད་གི་ནང་གི་ཅིག་ཆོལ་ཁ་དང་ཆོས་ལུགས་ད་དེ་འདྲ་གི་སྒང་ལ་ཅིག་ག་དུས་ཡིན་ན་ཆུ་ཚོད་དང་དེ་ཐོག་ལ་དཔེ་ཆ་དང་བོད་པ་གི་ནང་ཁུལ་ལ་ཅིག་རྙོག་དྲ་ཅིག་ཙག་ཙིག་ཡོད་ར། ཆུང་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 འདི་ཚོ་ལ་ཨ་ནི་བསམ་བློ་མང་པོ་བཏང་། དེ་འདྲ་གི་ནང་ལོགས་ལ་ཆུ་ཚོད་དང་མི་ཚེ་དེ་འདྲ་ཅིག་ནི་འཕྲོ་བརླག་བཏང་བསྡད་ན་ར་མི་ཚེ་འཁྱོལ་བ་མ་རེད། བོད་པ་ཟིག་གི་སྐྱེ་བ་ལེན་ཡ་དེ་ཤིན་ཏུ་རིན་ཐང་ཡོད་མ་རེད། སྐད་ཆ་དྲང་མོ་ཡིན་ད། དེ་ཡིན་དུས་ཙམ་པ་ལ་བོད་པ་དེ་ཚོ་གི་ག་རེ་བྱ་དགོས་རེད་ལབ་ན་ཧ་མི་གོ་ནི་དེ་ཚོ་གི་ང་མཚམས་མཚམས་ལ་གྲོགས་པོ་གྲོགས་མོ་དེ་ཚོ་ལ་ལབ་གི་ཡོད། ངོ་མ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འདི་འདྲ་འདི་འདྲ་རེད། ཉིས་སྟོང་ག་དུས་ལོ་རེད་13་དེ་པ་ལགས་སོ་གོང་ས་མཆོག་ལ་དྭགས་ལ་ཕེབས་ཡོད་རེད། དེ་དུས་ན་བོད་པ་གི་ང་ཚོ་གི་ད་ཅིག་གུ་རུབ་ཅིག་ལ་གོང་ས་མཆོག་གི་ཨ་ནི་ལོ་ཁ་ཤས་ཅིག་གི་ནང་ལ་ང་རྒྱ་ནག་གི་པེ་ཅིན་གི་ད་ཡུ་ནི་ཝར་སི་ཊི་ཅིག་ལ་ཕེབས་ཡག་གི་འདི་འདྲ་གི་གོང་ས་མཆོག་གི་འདོད་པ་ཡོད། དེ་ནས་ག་ལེ་ག་ལེ་གི་ཨ་ནི་བོད་གི་རྒྱལ་ས་ལྷ་ས། དེ་ནས་ང་རང་གི་འཁྲུངས་ས་གོང་ས་མཆོག་གི་འོ་འདི་འདྲ་ལ་ད་ཅིག་ལོ་ཁ་ཤས་ཅིག་གི་ནང་ལོགས་ལ་དེ་འདྲ་གི་འདོད་པ་ཡོད། འདི་འདྲ་གི་ཅིག་བྱས་ན་བ་གི་རེད་གསུངས་ཡོད་རེད། དེ་ནས་2014་ལོ་རྒྱ་གར་གཞུང་གི་བཀག་ཤ་རེད་དེ། དངོས་གནས་བྱས་ན་ད་ལྟ་བར་ལ་ང་ཚོ་བོད་རང་བཙན་རྒྱ་ནག་དམར་ཤོག་གཞུང་གི་བཙན་འཛུལ་བྱས་ནས་ད་ལོ་ངོ་60་དང་70་འགྲོ་གི་ཡོད་ར། ད་བོད་རང་བཙན་དངོས་གནས་ཤོར་རེད་ད། ད་1959་ལོ་ཤོར་རེད། བོད་རྒྱ་གཉིས་ཀྱི་རྩིས་རྒྱག་ཡ་དེ། 1949་ནས་ལོ་10་གི་རིང་ལ་བརྒྱབ་ཡོད་རེད། ད་ལྟ་བྱེད་དུས་1959ར་གོང་ས་མཆོག་རྒྱ་གར་ལ་ཕེབས་དགོས་བྱུང་ཡོད་ར། ད་འདི་འདྲ་བྱེད་དུས་ན་ད་ལོ་ནས་2021 2020ར། ལོ་ལྔ་61གི་ནང་ལོགས་ལ། རྒྱ་ནག་གི་ད་སྲིད་འཛིན་ཟིག་གི་གོང་ས་མཆོག་མཉམ་དུ་ཐུག་ཡ་གི་འདོད་པ་ཡོད་ལབ་ཡ་ཅིག་ད་ལྟ་བར་ལ་བྱུང་མྱོང་ཡོད་མ་རེད། དེ་2014གི་ལོ་འདི་འདྲ་བྱུང་དུས་ན་རྒྱ་གར་གི་བདེ་སྲུང་ལས་ཁུངས་གི་ཟེར་ན་ད་དེ་གི་བདེ་འཇགས་ལས་ཁུངས་གི་དེ་གི་ཨ་ནི་ག་རེ་ཟེར་ན་བཀག་བཞག་རེད། གཅིག་བྱས་ན་ངས་བསམ་བློ་ཡག་པོ་བཏང་ན་ད་དཔེ་ཆ་བཙོང་ཡོད་ས་རེད། དེ་རེད་མ་གཏོགས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གོང་ས་མཆོག་དང་མཉམ་དུ་ཐུག་ཡ་གི་འདོད་པ་ཡོད་ལབ་ཡ་ཡོད་རེད། ད་ལྟ་འདི་འདྲ་བྱུང་མྱོང་ཡོད་མ་རེད། བོད་པ་ཁ་ཤས་ཧ་གོ་གི་མི་འདུག་དངོས་གནས་ལ་ཡིན། ད་ང་སྐད་ཆ་དྲང་པོ་བཤད། ང་རྒྱ་ནག་དམར་ཤོག་གཞུང་ལ་ད་ཡིན་པ་ར། རྒྱ་ནག་དམར་ཤོག་གཞུང་ང་ཚོ་བོད་པ་དེ་ཚོ་བཙན་འཛུལ་རྒྱག་གི་ཡོད་རེད། བོད་གི་ནང་བསད་ཀྱི་ཡོད་རེད། གཏུབ་ཀྱི་ཡོད་རེད། ད་ང་ཚོ་དེ་བཤད་མི་དགོས་པ་རེད། ད་དེ་ང་ཚོ་བོད་པ་དེ་ཚོ་ག་དུས་ན་བོད་གི་ནང་ཁུལ་ལ་བོད་གི་ནང་ལོགས་ལ་ཅིག་རྩིས་འདྲ་བརྒྱབ་དེ་འདུག་ཆུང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 ་འདི་འདྲ་ཅིག་ཆེན་པོ་ཆེན་པོ་འདི་འདྲ་བཟོ་གི་འདུག་བོད་པ་དེ་ཚོ་ལ་དངོས་གནས་བྱས་ན་ར་བློ་ཁོག་ཡོད་ན། སོ་སོ་གི་དགྲ་ཅིག་ཡོད་ར། རྒྱ་ནག་དམར་ཤོག་གཞུང་དེ། སོ་སོ་གི་གང་ཐུབ་ཐུབ་དེ། ཏིས་ཏིས་མི་ཅིག་མ་བྱུང་ན། ར་རྒྱ་ནག་དམར་པོའི་གཞུང་ལ། ད་དངོས་གནས་ཀྱི་འཚེ་བ་ཞི་བའི་སྒོ་ནས་ལས་འགུལ་རབ་དང་རིམ་པ། བོད་ཀྱི་ནང་ལོགས་ཀྱི་གནས་སྟངས་དེ་ཚོ་ཚང་མ་ཡོད་ར། ག་དུས་ཡིན་ན། རྒྱ་ནག་གཞུང་ཚབ་ཁང་གང་ཡིན་ན། ཨ་རི་ཡིན་ན་རེད། ཁ་ན་ཌ་ཡིན་ན་རེད། ཨོ་སི་ཁྲུ་ལི་ཡ་ཡིན་ན་རེད། ཡུ་རོབ་ཀྱི་ནང་ཡིན་ན་རེད། རྒྱ་གར་ཡིན་ན་རེད། གང་ཡིན་ན། དེ་ཚོ་ལ་དངོས་གནས་དྲང་གནས་སོ་སོ་གི་གདོང་པ་ཅིག་ཡོད་ར། སོ་སོ་གི་གདོང་པ་དེ་ད་སོ་སོ་གི་སྐད་ཅིག་ཡོད་ར། ཕྱི་ལོགས་གཏོང་དགོས་རེད། བོད་ནང་ལོགས་ཀྱི་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ང་ཚོ་ཡིན། ང་ཚོའི་བོད་ནང་གི་ཤ་ཁྲག་གཅིག་པ། བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ཡོད་ར། ང་ཚོ་གི་རི་པི་རི་ཛེན་ཊི་ཡིན་ཟེར་ང་ཚོ་ཡིན་ལབ་ཀྱི་ཡོད་ར། འོ་དེ་དུས་ན་ང་ཚོ་གི་དེ་བྱ་དགོས་ཡོད་རེད། ད་ཉེ་ཆར་ཡང་དེ་རེད། ཨ་རི་ནས་ད་རྙོག་དྲ་མང་པོ་བྱུང་རེད། ང་ཚོ་གི་སོ་ཤལ་མི་ཌི་ཡ་གི་ནང་ལྟ་བསྡད་ཡོད་རེད། ད་ཨ་རི་གི་ནང་ལོགས་ལ་ག་རེ་བུད་མེད་ཚོགས་པ་གི་རྙོག་དྲ་ལབ་ཡ་འདྲ་བོ། ད་དེ་ནས་བོད་པ་གཅིག་གི་ནང་ཁུལ་ལ་གཅིག་རྙོག་དྲ་བཟོ་ཡ་དེ་འདྲ་མང་པོ་བྱུང་གི་འདུག་ཨ་ནི། དངོས་གནས་བྱས་ན་ཡོད་ར་ཅིག་འཁྲུག་པ་རྒྱག་ཡ་མི་འདུག་གཅིག་གཅིག་གདོང་པ་དང་གདོང་པ་ཕེ་སི་ཊུ་ཕེ་སི་བྱས་ནས་འཁྲུག་པ་རྒྱག་གདོང་པ་ཅིག་ཡོད་ར། ད་གདོང་པ་དང་གདོང་པ་དུ་སྐད་ཆ་བཤད་དགོས་ར། བོད་པ་གི་ནང་ཁུལ་ཡིན་ན་འདི་འདྲ་ཞིག་སྐད་ཆ་བཤད་ན་ད་དངོས་གནས་གི་དཀའ་ངལ་ཅིག་ནང་ཁུལ་ལ་འདི་འདྲ་གི་ཅིག་སེམས་གི་ནང་ལོགས་ལ་ཡོད་ར། ཅིག་དངོས་གནས་སྐྱིད་པོ་མེད་ན་ར་གདོང་པ་དང་གདོང་པ་དང་ཐུག་དགོས་ར། དེ་ཐུག་གི་མི་འདུག་ཅིག་སོ་ཤལ་མི་ཌི་ཡ་ར་ཕེ་སི་བུག་གི་ནང་ལོགས་ལ་ཡོད་ར། ཕེ་སི་བུག་གི་ནང་ལོགས་ངོ་དེབ་གི་ནང་ལོགས་ལ་ཅིག་བོད་པ་གི་ནང་ཁུལ་ལ་གཅིག་གིས་གཅིག་ལ་ཅིག་ཁོ་ལ་བློ་ཁོག་ཡོད་མ་རེད་འགྲོ། ཅིག་ཁ་གི་བཤད་ཅིག་ཊོག་སི་ཆིབ། སྐད་ཆ་ག་དུས་བཤད་ན་ར། སྐད་ཆ་སེམས་གི་ནང་སྐད་ཆ་བཤད་དགོས་རེད། འདི་འདྲ་ཅིག་བོད་པ་གཅིག་གཅིག་གི་ནང་ཁུལ་ལ་ཅིག་རྙོག་དྲ་འདྲ་བོ་བཟོས་ནས་བོད་པ་གཅིག་གིས་གཅིག་ལ་སྡུག་ཅག་ཅིག་བཟོས་པ་ཡིན་ན། དེ་ལ་དངོས་གནས་ཀྱི་ཆུ་ཚོད་གཏོང་གི་འདུག་ད་ནིའུ་ཡོག་ལ་ཡོད་པའི་གི་ད་ལྟ་གི་ག་རེ་རེད། ལྷག་བསམ་རེད། ག་རེ་རེད། མིང་ཏག་ཏག་ང་ཧ་གོ་གི་མེད་ར། ཡིན་ན། སོ་སོ་གི་དངོས་གནས་བསམ་བློ་རྒྱ་ཆེན་པོ་ཅིག་བཏང་བྱུང་ན་ར། བོད་པ་གཅིག་གིས་ད་རྙོག་དྲ་ཆུང་ཆུང་ཅིག་བཟོས་པ་ཡིན་ན་དེ་ལ་དངོས་གནས་དྲང་གནས་ཀྱི་ཆུ་ཚོད་མང་པོ་བཏང་ར། དེ་ལ་རྩོམ་བརྒྱབ། དངོས་གནས་དྲང་གནས་ཀྱི་དེ་ལ་ཆུ་ཚོད་བཏང་། སོ་སོ་གི་བསམ་བློ་མང་པོ་བཏང་བྱུང་ན་ཨ་ནི་ད་དབྱིན་ཇིའི་ཐོག་ལ་ཡི་གེ་བྲིས་བྱུང་ན་ང་ཚོ་སྤྱི་ཚོགས་དྲ་རྒྱ་ཐོག་ག་བཅམ་གི་འདུག་དེ་འདྲ་གི་བོད་པ་གི་ནང་ལོགས་ལ་གཅིག་གིས་གཅིག་ལ་གཅིག་དངོས་གནས་དྲང་གནས་གི་ཞིག་འཇོན་ཐང་ཡོད། ཞིག་སློབ་སྦྱོང་ཡོད། ཞིག་ཅིག་བློ་ཁོག་ཡོད་མདོག་མདོག་ཡོད་ར། ཅིག་དངོས་གནས་གི་བློ་ཁོག་ཡོད་ན་ར། དངོས་གནས་གི་ཤེས་ཡོན། དངོས་གནས་གི་དུས་རབས་21གི་ཤེས་ཡོན་འདི་འདྲ་སློབ་སྦྱོང་ཡོད་ན། འཇོན་ཐང་ཡོད་ན། བསམ་བློ་རྒྱ་ཆེན་པོ་གཏོང་ཐུབ་གི་ཡོད་ན། ད་དངོས་གནས་གི་ཆུ་ཚོད་དེ་ལ་སླེབས་བསྡད་ཡོད་རེད། ད་རྒྱ་ནག་དམར་ཤོག་གཞུང་ལ་དངོས་གནས་དྲང་གནས་གི་སོ་སོ་གི་ཕ་མ་གི་ཕ་མ་དེ་ཚོ་མང་པོ་བསད་ཚར་རེད། ང་ཚོ་བོད་ཀྱི་མི་རབས་རྒན་པ་གི་ང་ཚོ་བོད་མདོ་དབུས་ཁམས་གསུམ་ནས་ད་བོད་པ་འབུམ་གཉིས་བསད་ཡོད་རེད། རྒྱ་མི་དམར་ཤོག་གཞུང་གི། དེ་ཚོ་ལ་ཅིག་དངོས་གནས་རྩོམ་རྒྱོབ་ད་ཡ། ཉི་མ་རེ་རེ་ལ་སོ་སོ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ར། ངོ་དེབ་གི་ཐོག་ལ་ར། ཨིན་སི་གྷི་རམ་ཡིན་ན་རེད། ངོ་དེབ་གི་ཐོག་ལ་རྩོམ་རྒྱོབ་ད་ཡ། སྙན་ངག་དང་འདྲ་བརྗོད་པ་ནས་དངོས་གནས་དྲང་གནས་རྒྱ་ནག་དམར་པོའི་གཞུང་གིས་ང་ཚོ་འདི་འདྲ་འདི་འདྲ་བྱས་རེད། ད་ང་ཚོ་དུས་རབས་21བོད་ཀྱི་མི་རབས་གསུམ་པ་ལ་སླེབས་བསྡད་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ང་ཚོ་གིས་ད་ཅིག་བྱ་དགོས་ཀྱི་རེད་ཅེས་པོ་བྱས་ན། བོད་པ་གི་ནང་ལོགས་ལ་འདི་འདྲ་གི་ཅིག་ཊོ་པིག་གི་ཅིག་ཡོད་ར། བརྗོད་གཞི་འདི་འདྲ་གི་ཐོག་ནས་སྐད་ཆ་བཤད་ད་ཡ། དངོས་གནས་སྐད་ཆ་བཤད་ན་ར་སེམས་གི་ནང་ནས་སྐད་ཆ་བཤད་ད། དེ་འདྲ་མི་འདུག་ག་དུས་ན་ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་ཆ་བཤད་ན་མང་ཆེ་ང་འདི་ལྟ་དུས་ན་ཁ་ཤས་ཁ་ཤས་ཅིག་རེད་མོ། ཁ་ཤས་ཁ་ཤས་ཅིག་ག་དུས་ཡིན་ན་ར། བོད་པ་གི་ནང་ལོགས་ལ་ཅིག་རྙོག་དྲ་ཆུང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 ་འདི་འདྲ་ར་ཆེན་པོ་ཆེན་པོ་འདྲ་བཟོས། ཨ་ནི་གཅིག་གཅིག་ལ་བོད་པ་གི་མི་མང་འདི་ཚོ་ལ་མགོ་སྐོར་བཏང་། གཅིག་གཅིག་ལ་སྐྱག་རྫུན་བྱས་ཡིན། ཨ་ནི་གཅིག་གཅིག་གཅིག་ཨ་མདོ་རེད། གཅིག་གཅིག་གཅིག་ཁམས་པ་རེད། མི་གཅིག་གཅིག་གཅིག་དབུས་གཙང་རེད། ཁོ་གི་དེ་གཅིག་གཅིག་ཨ་འདྲ་བྱ་གི་ཡོད་རེད་ལབ་ཡ་འགྲོ་དེ་འདྲ་རེད་འདུག་འདི་འདྲ་བྱས་ན་དངོས་གནས་མི་ཚེ་འཕྲོ་བརླག་འགྲོ་གི་རེད་ད། དངོས་གནས་ང་སྐད་ཆ་དྲང་མོ་བཤད་གི་ཡོད་ད། སོ་སོ་གི་ཁ་གི་ར་སྐད་ཆ་ག་ཚོད་རྫིག་པོ་བཤད་ན། ད་ང་ཅིག་ལི་ཁ་ད་ང་རང་ལི་ཁ་ཡག་པོ་ཡོད། ང་བསྡད་ས་གི་ཁང་པ་ད་ང་རང་མོ་ཊ་ཡོད། ང་རང་མི་གཅིག་ལ་རེ་མི་དགོས་བསམ་ན་བོད་པ་གི་ནང་ཁུལ་ལ་གཅིག་གཅིག་ལ་རྫིག་པོ་འདྲ་བཤད་ན་འགྲིག་གི་མ་རེད། སྐད་ཆ་དྲང་མོ་ཡིན་ད། རྒྱུ་མི་རྟག་རྫ་མགོའི་ཟིལ་པ་ཟེར་རེད། རྒྱུ་བཟོ་རྒྱུ་དེ་ལ་རྟག་ཡ་ཡོད་མ་རེད། སང་ཉིན་ཤི་སོང་ལབ་ཡ་འདི་ཧ་གོ་གི་མ་རེད། ག་དུས་ཤི་ལབ་ཡ་དེ་གི་མི་ཚེ་ལབ་ཡ་དེ་ར་ཡོད་ར། ཅིག་གཏན་འཇགས་འདྲ་ཡོད་མ་རེད། དེ་དུས་ཙམ་པ་ལ་བོད་པ་དེ་ཚོ་གི་དངོས་གནས་དྲང་གནས་གི་བོད་གི་ནང་ཁུལ་ལ་དེ་འདྲ་རྩིས་རྒྱབ་བསྡད་ནི་མང་པོ་འདུག་ང་ཨ་འདྲ་ཅིག་ལྟ་དུས་ཙམ་པ་ལ། ད་ལྟ་ཉེ་ཆར་སྐད་ཆ་བཤད་ནི་གི་ཁ་ཤས་ཅིག་ཡོད་རེད། མང་ཆེ་ར་རྒྱ་གར་ནས་སྐྱེས་ནི་རྐྱང་རྐྱང་རེད། བཙན་བྱོལ་གི་ནང་ལོགས་ལ་འཚར་ལོངས་བྱུང་རྒྱུ། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། ཨ་ནི་ཅིག་ག་དུས་ཡིན་ན་ཅིག་རྙོག་དྲ་འདྲ་ཡོད་ར། ཅིག་ནོར་འཁྲུལ་འདྲ་བཟོ་ཡ་དེ་བོད་པ་གི་ནང་ཁུལ་རེད་འདུག་ཨ་ནི་ད་ལྟ་ནིའུ་ཡོག་གི་ནས་དེ་འདྲ་གི་རྙོག་དྲ་བཟོས་ཡོད་རེད། ད་ལྟ་ཁ་རྩང་སྤྱི་ཟླ་2020གི་སྤྱི་ཟླ་9པའི་ཚེས་པ་21ཡིན་པ། ཨ་རིའི་གཞུང་གིས་རྒྱ་གར་གི་ཨ་རི་གི་ནིའུ་ཡོག་གི་གྲོང་ཁྱེར་གི་ནང་ལོགས་ལ་ཨ་ནི་བོད་པ་གཅིག་གི་མིང་ལ་ཁོ་རང་གི་མཚན་ལ་པད་མ་ག་རེ་རེད། པད་མ་རྡོ་རྗེ་ལབ་གི་འདུག་ཨ་རིའི་གཞུང་གི་ད་ལྟ་གི་ནིའུ་སི་དེ་འདྲའི་ནང་ཁོ་རང་གི་མཚན་ལ་པད་མ་རྡོ་རྗེ། ཨ་ནི་ཁོ་རང་ཆུང་ཆུང་ཡིན་དུས་ན་ཨ་ནི་ང་ཚོ་གི་ད་ག་རེ་ཟེར་ན་Tibetan Autonomous Region in Tibet ཡོད་ར། འོ་དེ་འདྲ་ལབ་གི་འདུག་ད་ང་ཚོ་གི་ཅིག་བོད་གི་ད་ནང་ལོགས་ནས་འཚར་ལོངས་སྐྱེ་རྒྱུ་གི་ཨ་ནི་དེ་འདྲ་ཅིག་ཨ་ནི་ཁོ་རང་གི་མཚན་ལ་པད་མ་རྡོ་རྗེ། ཁོ་རང་ཆུང་ཆུང་ཡིན་དུས་རྒྱ་གར་མར་ཨ་རི་ལ་ཡོང་། ཨ་རི་ལ་ཡོང་ན་ཨ་ནི་ཁོ་རང་ཨ་རི་གི་མི་སེར་ཆགས་ར། ཨ་རི་གི་སི་ཊི་ཛན་ཆགས་ན། ཨ་ནི་ཁོ་རང་གི་ཨ་རི་གི་ད་ལྟ་གི་ནིའུ་ཡོག་ལ་ཡོད་པའི་གི་ཨ་ནི་ཉེན་རྟོག་པ། དམིགས་བསལ་གི་ང་ཚོ་གི་བོད་པ་གི་ད་ང་ཚོ་གི་ནིའུ་ཡོག་གི་གྲོང་ཁྱེར་གི་ནང་ལོགས་གི་ས་གནས་བོད་པ་མང་པོ་ཇེག་སན་ཧའི་ཊི་ཡོད་ར། ད་ནིའུ་ཡོག་གི་ཇེག་སན་ཧའི་ཊི་འདི་ནི་བོད་པ་གི་ཉེན་རྟོག་པ་ར། ད་པུ་ལིས་ལབ་གི་ཡོད་ར། འོ་དེ་འདྲ་ཟིག་བྱས་ན་ཨ་ནི་བོད་པ་གི་གནས་སྟངས་དེ་ཚོ་ཚང་མ་ཨ་ནི་ཁོ་རང་གི་རྒྱ་ནག་གི་གསང་བ་ཡིན་པ་ནང་བཞིན་གི་ཁོ་རང་གི་རྒྱ་ནག་གཞུང་ཚབ་ཁང་། འོ་དེ་ཚོ་ལ་ཁོ་རང་གི་ད་ལས་ཀ་བྱས་ནི་ད་ལོ་ཕལ་ཆེར་བཞི་ལྔ་ཙམ་ཡིན་བསམ་སོང་། འོ་དེ་འདྲ་བྱས་ནི་ད་ཁོ་རང་ཁ་རྩང་2020གི་སྤྱི་ཟླ་9པའི་ཚེས་པ་21ཉི་མ་མན་ཌེ་གི་ཉི་མ་ཨ་ནི་ད་ཨ་རི་གི་ད་ལྟ་གི་ཀོར་ཊི་ཡོད་ར། ཁྲིམས་ཁང་ལ་ཨ་ནི་དེ་འདྲ་བྱས་ནི་ད་ཁོ་ཕལ་ཆེར་ང་བསམ་བློ་བཏང་ནས་ལོ་55བྱས་ཤག་བསམ་སོང་། འོ་དེ་འདྲ་ཅིག་རེད། ཁོ་རང་གི་པཱ་ལགས་རྒྱ་མི་གི་ཨར་མི་རེད་འདུག་རྒྱ་མི་གི་དམག་མི་ཡོད། ཨར་མི་རེད་འདུག་ཁོ་རང་གི་མ་ལགས་དེ་རྒྱ་ནག་དམར་ཤོག་གཞུང་གི་ག་རེ་རྒྱ་ནག་དམར་ཤོག་གཞུང་གི་ཨ་ནི་ལས་ཀ་བྱ་ནི་དེ་འདྲ་ཅིག་རེད་ལབ་བྱ་འདུག་འོ་དེ་འདྲ་རེད། དེ་ལ་ཨ་ནི་ད་དམིགས་བསལ་གི་སི་པེ་ཤལ་གེ་སི་ཊི་བྱས་ནི་ཨ་ནི་བོད་གི་ལོ་གསར་ལ་ཨ་རིའི་ནིའུ་ཡོག་གི་བོད་རིགས་སྐྱིད་སྡུག་ཚོགས་པ་གི་ཨ་ནི་ནང་ལོགས་ལ་ཁོ་རང་དང་ཁོ་རང་གི་སྐྱེ་དམན། འོ་དེ་འདྲ་བྱས་ནི་དམིགས་བསལ་གི་སྐུ་མགྲོན་བྱས་ནི་ད་དེ་འདྲ་བྱས་ནི་ད་སྐད་གཏོང་གི་ཡོད་རེད། ད་བོད་གི་ད་དེ་རེད། ང་ཚོ་གི་བཙན་བྱོལ་གི་ནང་ལོགས་ལ་ལས་ཀ་བྱ་ནི་ཅིག་ཡོད་ར། མང་ཆེ་བ་གནས་སྟངས་དེ་འདྲ་རེད། རྒྱ་ནག་གི་གསང་བ་དེ་ཚོས་དེ་བྱས་ནི་ད་ཅིག་བོད་པ་དེ་ཚོ་ལ་འབྲེལ་བ་ཡོད་པ་འདྲ་ར། ད་དེ་ཡིན་པ་འདྲ་རེད། ད་བཤད་མ་དགོས་པ་རེད། ད་དེ་ཚོ་ལ་དངོས་གནས་དྲང་གནས་གི་ར་ད་ནིའུ་ཡོག་གི་ལ་དེ་འདྲ་གི་བུད་མེད་ཚོགས་པ་ད་དེ་འདྲ་གི་ཅིག་བོད་པ་གི་ནང་ལོགས་ལ་རྙོག་དྲ་དེ་འདྲ་བཟོ་གི་འདུག་ཁ་རྩང་ངོ་མ་ཡང་ཉི་མ་གཅིག་གཉིས་སྔོན་ན་ཡང་བོད་པ་གི་ཤ་ཁྲག་གཅིག་པ་ཁ་ཤས་ཅིག་གིས་ཨ་ནི་འདི་འདྲ་བྱས་ན་ང་ཚོ་གི་བོད་པ་གི་ད་ཅིག་ལྷག་བསམ་གི་ད་ཅིག་འདི་འདྲ་འདི་འདྲ་རེད་ལབ་ཡ་གི་ད་དེ་ཚོ་ལ་ཅིག་ཚགས་འདུ་ཚགས་དེ་ཚོ་ལ་དངོས་གནས་དྲང་གནས་གི་ཆུ་ཚོད་མང་པོ་བཏང་གི་འདུག་ད་ལྷག་བསམ་ལབ་ཡ་གི་ཁོ་རང་ཡིན་ན་ཁོ་རང་གིས་ང་ཚོ་བོད་གི་ནང་ཁུལ་ལ་འདྲ་མི་འདྲ་རྙོག་དྲ་ག་ས་ག་ནས་ད་གད་སྙིགས་དེ་ཚོ་ག་ས་ག་ནས་ལེན་ཡོང་གི་འདུག་དེ་འདྲ་བྱས་ཡོད་མ་རེད། སྐད་ཆ་དྲང་མོ་བཤད་ན་ར། ད་དངོས་གནས་དྲང་གནས་གི་ཉི་མ་ཤར་ཚར་རེད། ད་ལྟ་དེ། ཁ་རྩང་རང་ཨ་རི་གི་གཞུང་གིས་ད་རང་གི་བོད་པ་གི་མིང་ལ་པད་མ་རྡོ་རྗེ་རེད་འདུག་ཁོ་རང་འཇུས་རེད། ཁོ་རང་རྒྱ་མིའི་དམར་ཤོག་གཞུང་ལ་ལས་ཀ་བྱས་ནི་གི་ཉེན་རྟོག་པ་འདི་འདྲ་རེད། ཨ་རི་གི་ནིའུ་ཡོག་གི་ནང་ལ་ད་དེ་ཚོ་ལ་དངོས་གནས་གི་ཁྱབ་བསྒྲགས་བྱས། ད་དེ་ཚོའི་སྒང་ལ་ཆུ་ཚོད་བཏང་སྐད་ཆ་བཤད། སོ་སོ་གི་བསམ་ཚུལ་ག་རེ་རེད། ད་བོད་པ་གི་ནང་ལོགས་ལ་དེ་ཚོ་བཤད། ད་དེ་འདྲ་བྱས་ད་ང་ཚོ་ལ་དངོས་གནས་ཉི་མ་ཤར་བསྡད་ཡོད་རེད་ད། ད་ལོ་ཁ་ཤས་ཤིག་གི་སྔོན་ན་ཡུ་རོབ་གི་སི་ཝི་ཌན་ནས་བོད་པ་ཅིག་འཇུས་ཡོད་རེད། ཁོ་རང་གི་མིང་ད་ངས་དྲན་པ་བརྗེད་ཤག་ཁོ་རང་ཨ་མདོ་རེད། འདི་འདྲ་རེད། ཨ་མདོ་ཚང་མ་སྡུག་ཅག་རེད་ཟེར་ན་རྩ་བ་ནས་འགྲིག་གི་མ་རེད། ཨ་མདོ་ཡིན་པ་དེ་ལ་ར་རྒྱ་མི་གི་གསང་བ་ཨ་མདོ་ཡིན་པ་དེ་ལ་ཨ་མདོ་རེད་ལབ་དགོས་རེད། དེ་ལ་ང་ཚོ་གི་བསྒྱུར་ཐུབ་གི་མ་རེད། དངོས་གནས་ལ་ཡིན་ད། གང་ཡིན་ཟེར་ན། ང་སྐྱེས་ས་བོད་རེད། ང་སྐྱེས་ས་བོད་རེད་ར། བོད་གི་ནང་ལོགས་ནས་ག་བ་རེད་ལབ་ན། བོད་གི་ནང་གི་ས་ཆ་ག་བ་རེད་ཟེར་ན། ཨ་མདོ་རྔ་བ་མཛོད་དགེ། ཨ་ནི་མཛོད་དགེ་རྫོང་ཟེར་གི་རེད། ད་ཨ་མདོ་རྔ་བ་མཛོད་དགེ་ཁོང་ཁྲི་ལབ་གི་རེད། ད་དབྱིན་ཇི་ནང་བཤད་ན་མཛོད་དགེ་ཁོང་ཁྲི་ལབ་གི་རེད། འོ་འདི་འདྲ་རེད། མི་གཅིག་སྡུག་ཅག་ཡིན་ན་ར། ཨ་མདོ་གཅིག་ཨ་མདོ་སྡུག་ཅག་ཡིན་ན། ཨ་མདོ་མི་གཅིག་ཡག་པོ་མིན་ན་ར། ཡག་པོ་མ་རེད་ཟེར་ལབ་དགོས་རེད། དངོས་གནས་ལ་ཡིན། གང་ཡིན་ཟེར་ན་ང་ཨ་མདོ་ར། ང་ཨ་མདོ་གི་ཞེན་ཁོག་དེ་འདྲ་རྩ་བ་ནས་མེད། ང་དགོས་ཡ་དེ་ག་རེ་རེད། བོད་མི་ས་ཡ་དྲུག་དང་བདུན་ཡོད་ར། ད་གོང་ས་མཆོག་གི་གསུང་ཡ་དེ་བོད་མི་ས་ཡ་དྲུག་དང་བདུན་སྐད་ཆ་བཤད་ཀྱི་ཡོད་རེད། ད་ང་ཚོའི་བོད་པ་མང་ཆེ་གི་ག་དུས་ནི་6 million Tibetan, 6 million Tibetan population དེ་འདྲ་བཟོ་གི་འདུག་བོད་མི་ས་ཡ་དྲུག་གི་ད་མི་འབོར་དེ་འདྲ་གསུང་གི་ཡོད་རེད། ད་དངོས་གནས་གོང་ས་མཆོག་གསུང་ཡ་ད་བོད་མི་ས་ཡ་བདུན་བཟོ་གི་ཡོད་རེད། ད་ལོ་བོད་རང་བཙན་ཤོར་ནས་ལོ་60་ནང་སུ་འགྲོ་གི་ཡོད་རེད། ད་བོད་མི་ངོ་མ་གི་བོད་མི་ས་ཡ་དྲུག་དེ་ད་ལྟ་བོད་མི་ས་ཡ་དྲུག་དེ་ཡིན་གྱི་མ་རེད། ཕལ་ཆེར་ངས་བལྟས་ན་གོང་ས་མཆོག་གི་མཚམས་སུ་གསུང་གི་ཡོད་རེད། འོ་དེ་ནང་བཞིན་གྱི་བོད་མི་ས་ཡ་བདུན་སུ་ད་ཡོད་རྒྱུ་རེད་བསམ་གི་འདུག་ར། དྲང་མོ་བཤད་ན་བཙན་བྱོལ་གི་ནང་ལོགས་ལ་ད་བོད་མི་ཁ་ཤས་ཀྱིས་འབུམ་གཅིག་དེ་ཕྱེད་ཀ་ལབ་གི་ཡོད་རེད། ཁ་ཤས་ཀྱིས་འབུམ་གཉིས་གསུང་གི་ཡོད་རེད། ད་འབུམ་གཉིས་ཡི་ག་སུ་ཡོད་པ་ཡིན་ན་ར། འབུམ་གཅིག་དེ་ཕྱེད་ཀ་འབུམ་གཉིས་ཡོད་ན་ནི་ད་ཕལ་ཆེར་འབུམ་གཅིག་སུ་བཙན་བྱོལ་རང་ཕྱི་རྒྱལ་ལུང་པ་ལ་ཡོད་རེད། ཕལ་ཆེར་འབུམ་གཅིག་སུ་རྒྱ་གར་དང་བལ་ཡུལ་དང་འབྲུག་ལ་ཡོད་རེད། ད་དེ་གསུམ་པོའི་ནང་ལ་ད་ང་ཚོ་གི་རང་དབང་ལུང་པ་ནང་བོད་པ་འབུམ་གཉིས་འདི་འདྲ་ཅིག་ནང་ག་ས་ག་ས་ཆ་ག་ས་ག་ལ་ཡོད་རེད། ད་དངོས་གནས་དྲང་གནས་ཀྱི་བོད་པ་འདི་ཚོ་ལ་ར་ལྷག་བསམ་ཡོད་ན་ཁྱོད་རང་ཚོ་ལ་སྙིང་སྟོབས། ཁྱོད་རང་ཚོ་ལ་དངོས་གནས་སེམས་ཀྱི་གཏིང་ནས་ར་བོད་མི་རིགས་བཟོ་རྒྱུ་དེ་མ་ཡོང་བ་ཡག་པོ་ཅིག་འཆང་དགོས་ཀྱི་ཡོད་ན། སོ་སོ་གི་སྤུ་གུ་སོ་སོ་གི་ཡོད་ར་ནང་མི་དང་བོད་བཟོ་རྒྱུ་དེ་དངོས་གནས་དྲང་གནས་མ་ཡོང་བ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན་ར། འགན་ཡག་པོ་འཁུར་དགོས་རེད། བསམ་བློ་ཡག་པོ་གཏོང་དགོས་རེད། བསམ་བློ་ཡག་པོ་ཅིག་བཏང་ཀྱང་ར། དེ་ནས་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་ཀྱི་ལས་འགུལ། བོད་ནང་ལོགས་ཀྱི་དངོས་གནས་དྲང་གནས་ཀྱི་གནས་སྟངས་དེ་ཚོ་རྒྱལ་སྤྱིའི་སྟེང་ལ་འཛམ་གླིང་འདིའི་སྟེང་ལ་ར་མངོན་ཐེབས་དེ་ནས་ནུས་དགོས་ཀྱི་ཡོད་ན། ད་དཀའ་ལས་རྒྱག་དགོས་རེད། དང་པོ་དེ་ར་སོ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 ་ལ་མཛུབ་གུ་བཙུགས་ར། སོ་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 ལ་ང་སུ་རེད། ང་བོད་པ་ཡིན། ང་པཱ་ལགས་ཀྱི་མ་ལགས་ཀྱི་པཱ་ལགས་མ་ལགས་ཚང་མ་བོད་པ་གཙང་མ་གཙང་རྐྱང་ཡིན། ང་གང་ཡིན་ཟེར་ན། བོད་ཀྱི་མི་རབས་རྒན་པ་དེ་ཚོ་གི་དཀའ་ལས་རྒྱབ་ཤོག་རྒྱུ་དེ་ལ་རྒྱུ་མཚན་དེ་ལ་བརྟེན་ནས། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གོང་ས་ཡིད་བཞིན་ནོར་བུ་མཆོག་གི་ཡང་སྤྲུལ་14་མ་མཆོག་གི་རྒྱལ་བ་རིན་པོ་ཆེ་ད་ལྟ་གི་ཡིད་བཞིན་ནོར་བུ་གི་ཨ་ནི་དངོས་གནས་གི་དཀའ་ལས་རྒྱབ་ནས་འཛམ་གླིང་སྟེང་འདི་གི་སའི་གོ་ལ་གི་སྟེང་ནས་དངོས་གནས་དྲང་གནས་འཛམ་གླིང་གི་ཞི་བདེ་དེད་དཔོན། དངོས་གནས་དྲང་གནས་གི་ཅིག་ཆོལ་ཁ་དང་ཆོས་ལུགས་ད་ང་ཚོ་ད་ཅིག་ཡོད་ར། ད་ང་ཚོ་ནང་པ་ཡིན་ཟེར་བ་རེད། ད་ཅིག་འདྲ་མི་འདྲ་ཡོད་ར། ཚང་མ་ཅིག་ས་ཁུལ་རེ་ལས་ཅིག་ཡོད་ར། ང་ཚོ་ཚང་མ་གཅིག་པ་གཅིག་རྐྱང་བྱས་ནས་ཡིད་བཞིན་ནོར་བུ་ལ་འཛམ་གླིང་གི་མི་སྣ་སྐད་གྲགས་ཆེན་པོ་རྐྱང་རྐྱང་གི་གདན་འདྲེན་བྱས་ནི་གི་ང་ཚོ་གི་དེ་འདྲ་གི་ང་ཚོ་གི་བོད་མི་རིགས་ལ་དེ་འདྲ་གི་རིན་པོ་ཆེ་ཡོད་རེད། ང་ཚོ་ལ་ད་ལྟ་གི་ང་ཚོ་གི་དེ་འདྲ་གི་རིན་པོ་ཆེ་ཅིག་ཡོད་དུས་སྐབས་སུ་ལ་ང་ཚོ་གི་དཀའ་ལས་བརྒྱབ་པ་ཡིན་ན། ང་ཚོ་གི་བོད་བཟོ་རྒྱུ་དེ་ལ་བདེ་སྐྱིད་གི་ཉི་མ་ཤར་གི་རེད། བོད་བཟོ་རྒྱུ་ལ་དངོས་གནས་དྲང་གནས་གི་ད་ཅིག་མགོ་སྔ་གཞུག་སུ་རེད་མ་གཏོགས། བོད་བཟོ་རྒྱུ་ལ་ཉི་མ་གཅིག་ལ་ང་ཚོ་ལ་བདེ་སྐྱིད་གི་ཉི་མ་ཤར་གི་རེད། ང་ཚོ་བོད་ཕྱི་ནང་གཉིས་ཀ་ཡོད་པའི་བོད་མི་ས་ཡ་དྲུག་ཡིན་ན་རེད། ས་ཡ་བདུན་ཡིན་ན་རེད། ང་ཚོ་ལ་དངོས་གནས་གི་བོད་གི་རྒྱལ་ས་ལྷ་ས་གི་མདུན་ལ་རྒྱལ་བ་ཡིད་བཞིན་ནོར་བུ་བརྩིས་པའི་ཨ་ནི་རྒྱལ་བ་ཀརྨ་པ། ས་སྐྱ་རིན་པོ་ཆེ། ཨ་ནི་ཀིརྟི་རིན་པོ་ཆེ་མཆོག་ཨ་ནི་བོད་ཀྱི་བླ་ཆེན་མང་པོ་ཡོད་རེད། འོ་དེ་ཚོ་ལ་དངོས་གནས་ཀྱི་ཉི་མ་ཤར་གི་རེད། ཁྱོད་རང་ཚོ་གི་བསམ་བློ་ཡག་པོ་ཅིག་དངོས་གནས་བོད་བཟོ་རྒྱུ་དེ་ལ་ར། དངོས་གནས་ཀྱི་བདེ་སྐྱིད་དང་སྐྱིད་པོ་ཅིག་དགོས་ཀྱི་ཡོད་ན། ས་མཐའ་ལུང་པ་ར་ལོ་60་རིང་ལ་འདི་འདྲ་བྱས་ནས་གོང་ས་མཆོག་ང་ཚོ་གི་རྩ་བའི་བླ་མ། དངོས་གནས་སྐྱེ་བ་འདི་དང་སྐྱེ་བ་རྗེས་མ་གཉིས་ཀྱི་སྐྱབས་བཅོལ་ས་གི་རྒྱལ་བ་ཡི་དོན་གྱི་བདག་པོ་ལ་ཁྱོད་རང་ཚོ་གི་དངོས་གནས་དྲང་གནས་ཀྱི་བོད་ལ་གདན་འདྲེན་བྱེད་དགོས་ཀྱི་ཡོད་ན། ཨ་ནི་ཁྱོད་རང་ཚོ་གི་དཀའ་ལས་རྒྱག་དགོས་རེད། རང་དབང་ལུང་པ་ནང་གི་བོད་པ་འདི་ཚོ་ལབ་ཀྱི་ཡོད། ཁྱོད་རང་ཚོ་གི་དཀའ་ལས་རྒྱག་དགོས་རེད། ང་རང་ཡིན་ན་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། ང་རང་ཡིན་ན་གང་ཐུབ་ཐུབ་ཀྱི་ང་རང་གི་འབད་བརྩོན་བྱེད་ཀྱི་ཡོད། ང་ག་དུས་ཡིན་ན་ར་ང་རང་གི་སེམས་ཀྱི་ནང་ནས་ངས་ག་རེ་ལབ་དགོས་རེད། ད་བསམ་བློ་གཏོང་གི་ཡོད། ངའི་མི་ཚེ་ལ་ཅི་ཡོད་ར། ག་རེ་བྱུང་ན་བྱུང་། I don't care. དངོས་གནས་ལ་ཡིན་ད། ག་རེ་བྱུང་ན་བྱུང་། ངའི་མི་ཚེ་ལ་ཡིན་འདི་ལ་མ་ཡོང་བ་དཀའ་ངལ་འཕྲད་ན་འཕྲད། བདེ་སྐྱིད་སུ་ཅིག་སྐྱིད་པོ་བྱུང་ན་ཡག་ཤོས་རེད། སྐྱིད་པོ་སུ་མ་བྱུང་བ་ཡིན་ན་ར་ངའི་མི་ཚེ་གི་ནང་དཀའ་ངལ་འདྲ་མི་འདྲ་ཡོང་གི་རེད། ང་ཡང་མ་ཡང་མེད། ངས་རྒྱ་ཤེས་ན་ཏང་ཤེས་ན་ར་ངའི་བོད་མི་རིགས་ཀྱི་གནས་སྟངས་དང་ངའི་བོད་མི་རིགས་ཀྱི་ལ་རྒྱ་ཅིག་ཡོད་ར། ངས་རྩ་བ་ནས་ནི་ངས་འཕྲོ་བརླག་གཏོང་གི་མ་རེད། གང་ཡིན་ཟེར་ན་ར། ངའི་རྒྱབ་ལོགས་ལ་ཤ་ཁྲག་གཅིག་པ་བོད་ཀྱི་ནང་ལོགས་ལ་གཞོན་སྐྱེས་མང་པོ་ཡོད་རེད། ཁོང་ཚོ་ལ་ངས་མིག་དཔེ་ལ་ལྟ་ར། ཁོང་ཚོ་གི་དངོས་གནས་ཀྱི་ལྷག་བསམ་དང་ཁོང་ཚོ་གི་སྙིང་སྟོབས། ཁོང་ཚོ་གི་བོད་མི་རིགས་བཟོ་རྒྱུ་དང་། བོད་མི་རིགས་ལ་ཅིག་ཡོད་ར། བོད་མི་རིགས་དང་རྒྱལ་བ་དོན་གྱི་བདག་པོ་གི་ཁོང་ཚོ་གི་དེའི་གི་ལྷག་བསམ་ཅིག་ཡོད་ར། དེ་ལ་ངས་དངོས་གནས་དྲང་གནས་གི་ང་དཔེ་བཞག་ཆང་ན་ངས་བྱ་བ་ལས་གི་ཡོད། དངོས་གནས་ལ་ཡིན་ད། ངས་དེ་བྱ་བ་དེ་ལས་གི་ཡོད། ཅོ་རིན་པོ་ཡོད། ངས་དེ་ལ་བརྟེན་ནས་ངས་ག་དུས་ན་ངས་ཨིན་སི་པ་ཡར་ཅིག་ཡོད་ར། མིག་དཔེ་ལྟ་ས་ཅིག་ཡོད་ར། རྒྱལ་བ་དོན་གྱི་བདག་པོ་དང་ངས་བོད་ནང་ལོགས་བོད་མི་ས་ཡ་དྲུག་ཡིན། དྲང་མོ་བཤད་ན་ང་བཙན་བྱོལ་གི་ནང་ལོགས་ལ་ང་ཅིག་མིག་དཔེ་ལྟ་ས་ཤེས་ད་ཤེས་ད་ང་མི་འདུག་སྐད་ཆ་དྲང་མོ་ཡིན་ད། ང་མི་གཅིག་གི་གཅིག་ཏུ་ཨག་ཆག་འཇག་ཡ་འདྲ་བོ་ཅིག་ཤེས་ད་ཤེས་ད་མི་འདུག་སྐད་ཆ་དྲང་མོ་བཤད་ན། གང་ཡིན་ཟེར་ན། བཙན་བྱོལ་གི་ནང་ལོགས་ལ་ར། བོད་པ་མང་པོ་ཅིག་དྲང་མོ་ཟེར་ན་གཞོན་སྐྱེས་ང་དང་ང་འདྲ་མང་པོ་ཅིག་ཡོད་རེད། ཡིན་ན་ཡང་སོ་སོ་གི་སློབ་སྦྱོང་བཙན་བྱོལ་བོད་གཞུང་དང་TCV་ཡོད་ར། ད་རྒྱལ་བ་ཡིད་བཞིན་ནོར་བུ་དང་བཙན་བྱོལ་བོད་གཞུང་ཨ་ནི་ཨ་མ་རྗེ་བཙུན་པད་མ་གི་དངོས་གནས་དྲང་གནས་གི་ང་ཚོ་གི་བོད་ནས་ལས་རྒྱུ་ཡིན་ན་རེད། བཙན་བྱོལ་ནང་ནས་འཚར་ལོངས་བྱུང་རྒྱུ་ཡིན་ན་རེད། ཚང་མ་ལ་སློབ་སྦྱོང་སྤྲད་ཀྱི་ཡོད་རེད། ཚང་མ་ལ་བསྡད་ས་སྤྲད་ཀྱི་ཡོད་རེད། དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དང་དངོས་གནས་དྲང་གནས་བཙན་བྱོལ་བོད་གཞུང་། ཨ་ནི་ཨ་མ་རྗེ་བཙུན་པད་མ་གི་ད་དེ་ཚོ་གི་ད་དངོས་གནས་དྲང་གནས་གི་ང་ཚོ་ལ་ཚང་མ་སྤྲད་ཀྱི་ཡོད་རེད། སོ་སོ་གི་ཕ་མ་ནང་བཞིན་གི་དངོས་གནས་བདག་སྐྱོང་བྱས་ནི་གི་དངོས་གནས་དྲང་གནས་ང་ཡིན་ན་ལོ་13་ད་ག་ལ་ད་14་ར་རྒྱ་གར་ལ་ཡིན། ཡིན་ལ་ང་བོད་གཞུང་གི་ད་དངོས་གནས་དྲང་གནས་གི་དྲིན་མོ་ས་མྱོང་ཡོད། དངོས་གནས་བོད་གཞུང་བཀའ་དྲིན་ཆེན་པོ་ཡིན། དངོས་གནས་དྲང་གནས་བོད་གཞུང་དང་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་བཀའ་དྲིན་ལ་བརྟེན་ནས་ང་ད་ལྟ་འདི་འདྲ་ཅིག་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངས་དངོས་གནས་དྲང་གནས་ཀྱི་སེམས་ཀྱི་ནང་གི་ད་མིག་དཔེ་ལྟ་ས་དེ་རྒྱལ་བ་ཡིད་བཞིན་ནོར་བུ་དང་ཨ་ནི་དངོས་གནས་ཀྱི་བོད་ནང་ལོགས་ཀྱི་དངོས་གནས་དྲང་གནས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་165། བོད་ཕྱི་ནང་གཉིས་ཀ་ལ་རྒྱ་གར་ལ་ཁ་ཤས་ཆུང་ཡོད་རེད། རང་དབང་ལུང་པ་ལ། དེ་ཚོ་ལ་དངོས་གནས་ངའི་མིག་དཔེ་ལྟ་ཡ་དེ་དེ་ཡིན་མ་གཏོགས་ང་གཞན་པ་ང་བཙན་བྱོལ་གྱི་ནང་ལོགས་ལ་ཞིག་མིག་དཔེ་ལྟ་ས་དེ་འདྲ་མི་འདུག་ང་སྐད་ཆ་དྲང་མོ་བཤད་ཀྱི་ཡོད། ང་མིག་དཔེ་ལྟ་ས་དེ་བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ། 2009་ནས་ར། 2009་ནས་ད་ལྟ་བར་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་160་ནང་སུ། འོ་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ཡིད་བཞིན་ནོར་བུ་རྩ་བའི་བླ་མ་བོད་ལ་གདན་འདྲེན་བྱེད་དགོས་ཟེར་ནས་ཁོང་ཚོ་བཏང་ཡོད་རེད། ད་དེ་ཚོ་ལ་དངོས་གནས་དྲང་གནས་ང་ཚོ་མིག་དཔེ་ལྟ་དགོས་རེད་མོད། ད་ང་ཚོ་གི་བཙན་བྱོལ་ནང་ལ་ང་ཞེ་དྲག་ལྟ་ཡ་མི་འདུག་སྐད་ཆ་དྲང་མོ་བཤད་ན། ག་དུས་ཡིན་ན། ཅིག་ག་དུས་ཡིན་ན་སྐད་ཆ་བཤད་ན་འདི་འདྲ་མི་འདུག་དྲང་མོ་བཤད་ན་ཁ་ཤས་ཁ་ཤས་ཅིག་རེད་མ་གཏོགས་ཞེ་དྲག་བཤད་གི་མི་འདུག་ག་དུས་ཡིན་ན། ཅིག་བོད་ཀྱི་ནང་ལོགས་ལ་ཅིག་རྙོག་དྲ་བཟོ་ཡ། བོད་ཀྱི་ནང་ལོགས་ལ་ཅིག་དཀའ་ངལ་བཟོ་ཡ་དང་བོད་ཀྱི་ནང་ཁུལ་ལ་ཅིག་གཅིག་གིས་གཅིག་ལ་འགལ་ཟླ་བཟོ་ཡ། གཅིག་གིས་གཅིག་ལ་ཐག་རིང་པོ་བཟོ་ཡ། གཅིག་གིས་གཅིག་ལ་ཅིག་distrust་ཡོད་ར། གཅིག་གིས་གཅིག་ལ་ཡིད་ཆེས་མ་ཡོང་ཡ། ཨ་ནི་གཅིག་གིས་གཅིག་ལ་ག་རེ་རེད། ཁ་གིས་བཤད་ཡ་དེ་ག་རེ་རེད་ཟེར་ན་དབུ་མའི་དང་རང་བཙན། ད་ཅིག་དངོས་གནས་དྲང་གནས་གི་དེ་གི་ཅིག་འགལ་ཟླ་འདྲ་བོ་ཆགས་བསྡད་དོ། འདུག་དྲང་མོ་བཤད་ན་ང་ཡིན་ན་སུས་རང་བཙན་བརྩིས་ན་བརྩི། སུས་དབུ་མའི་ལམ་བརྩིས་ན་བརྩི། དངོས་གནས་རེད། རྗེས་སུ་ཡི་རང་ཡོད། རང་བཙན་སུ་བརྩི་དགོས་ན་དཀའ་ལས་ཁག་པོ་རེད་བསམ་གི་ཡོད། ང་རང་ཡིན་ན་བསམ་བློ་ཡག་པོ་གཏོང་དགོས་རེད་མ་གཏོགས། ད་ག་སེ་emotion་གི་སྒང་ལ་ར་ཚོར་བ་རང་གི་སྒང་ལ་འགྲོ་བསྡད་ན་ཡོང་གི་མ་རེད། ང་ཚོ་བོད་མི་ས་ཡ་དྲུག་ཡོད་ཟེར་གི་རེད། རྒྱ་མི་གི་population་མི་མང་ག་ཚོད་ཡོད་རེད། ང་ཚོའི་བོད་པ་གཅིག་རྒྱ་མི་མཉམ་དུ་འཁྲུག་པ་རྒྱག་དགོས་ན་ར། བོད་པ་རྒྱ་མི་གི་དམག་མི་ལ་འཁྲུག་པ་རྒྱག་དགོས་ན། བོད་པ་རྒྱ་མི་གི་བོད་པ་གི་མི་གཅིག་རྒྱ་མི་མི་300་ལ་འཁྲུག་པ་རྒྱག་དགོས་རེད། ད་ལག་འཁེལ་གི་རེད་འཁེལ་གི་མ་རེད། དང་པོ་འདི་འདྲ་ཅིག་དྲི་བ་གཏོང་དགོས་རེད། གལ་སྲིད་རང་བཙན་དགོས་གི་ཡོད་ན། རྒྱ་མི་གི་དམག་མི་ལབ་གི་ཡོད་ད། རྒྱ་མི་གི་དམག་མི་བོད་པ་མི་གཅིག་འཁྲུག་པ་བརྒྱབ་ན་རྒྱ་མི་མི་300་ལ་རྒྱག་དགོས་རེད། ཡིན་གི་རེད། དང་པོ་དེ་ལ་བསམ་བློ་བཏང་། དེ་ནས་ང་ཚོ་གི་བསམ་བློ་གཏོང་དགོས་རེད། ང་ཡིན་ན་སུས་རང་བཙན་བརྩིས་ན་བརྩི། སུས་དངོས་གནས་དྲང་གནས་ང་དགོས་ཡ་དེ་ག་རེ་ཟེར་ན། སུས་རང་བཙན་བརྩིས་ན་རྒྱ་མི་མཉམ་ཁ་ཐུག་བཅག་དགོས་འདུག་སུས་དབུ་མའི་ལམ་བརྩིས་ན་རྒྱ་མི་མཉམ་དུ་ཁ་ཐུག་བཅག་དགོས་འདུག་ང་དགོས་ཡ་དེ་ག་རེ་ཟེར་ན། རྒྱ་མི་དམར་ཤོག་གཞུང་གིས་ང་ཚོ་གི་ཤ་ཁྲག་གཅིག་པ་མང་པོ་བསད་ཡོད་རེད། དེ་ཚོ་ལ་དངོས་གནས་སེམས་ཀྱི་ནང་ནས་ར། སྐད་ཆ་ག་དུས་བཤད་ན་སེམས་ཀྱི་ནང་ནས་སྐད་ཆ་བཤད་དགོས་རེད། ཁ་གི་ཅིག་ཅིག་ཅིག་སྦག་སྦག་སྦག་མང་པོ་བཤད་ཡོད་མ་རེད། ཁ་གི་བཤད་པ་ནང་བཞིན་གི་ར་ལག་ལེན་ལ་བསྟར་དགོས་རེད། དངོས་གནས་ཀྱི་practical་གི་ཐོག་འགྲོ་དགོས་ར། ལག་ལེན་དངོས་ཡོད་གནས་ཚུལ་ཡོད་ར་ཅིག་reality་གི་ཐོག་ནས་འགྲོ་དགོས་རེད། ང་སྐད་ཆ་དངོས་གནས་བཤད་ཀྱི་ཡོད། ད་ཁྱེད་རང་ཚོ་གི་ལག་འཁེལ་གི་རེད་འཁེལ་གི་མ་རེད་བསམ་བློ་བཏང་དགོས་རེད། ཁྱེད་རང་ཚོ་གི་རང་བཙན་བརྩི་ནི་དེ་ཚོ་ར། རང་དབང་ལུང་པ་གི་ཅིག་ནང་ནས་ཧ་ཧོ་ཅིག་ཡིན་མདོག་མདོག་བྱས་ནི་ཅིག་ཁ་གི་ཅིག་ཨོ་རང་བཙན་དགོས་ཅན་པོ་བྱས་ནི་རྨི་ལམ་ནང་བཞིན་བཏང་བསྡད་ན་ཡིན་གི་མ་རེད། དཀའ་ལས་རྒྱག་དགོས་རེད། རང་བཙན་བརྩི་ན་ག་འདྲས་སེ་བརྩི་གི་ཡིན་ཟེར་དུས། ལན་རྒྱག་ཡ་ཞིག་ད་ཡོད་མ་རེད། གོང་ས་མཆོག་གིས་སྔོན་མ་དེ་འདྲ་གསུངས་ཡོད་རེད། སྔོན་མ་གཞོན་ནུ་ཚོགས་པ་གི་སྐུ་ངོ་ལ་ཅིག་ལ་གོང་ས་མཆོག་གིས་ཚོགས་དུས་ན་ད་རང་བཙན་ག་འདྲས་སེ་བརྩི་གི་ཡིན་ལབ་དུས། ཤི་ད་འགྲེལ་བཤད་རྒྱག་ཡ་མི་འདུག་གསུང་གི་འདུག་དེ་ནང་བཞིན་གི་རེད། ང་ཡིན་ན་རང་བཙན་བརྩི་ན་ང་རྒྱབ་སྐྱོར་ཡོད། དགའ་བསུ་ཡོད། སུས་ང་བོད་པ་སུ་ཡིན་པའི་ཆ་ནས་ར། སུས་རང་བཙན་བརྩིས་ན་རྒྱ་མི་མཉམ་ཁ་ཐུག་བཀྱག་དགོས་འདུག་སུས་དབུ་མའི་ལམ་བརྩིས་ན་རྒྱ་མི་མཉམ་ཁ་ཐུག་བཀྱག་དགོས་འདུག་ང་དགོས་ཡ་དེ་དེ་རེད། ང་དགོས་ཡ་དེ་དེ་རེད་མ་གཏོགས། ཅིག་བོད་ཀྱི་ནང་ལོགས་ལ་ཅིག་རྩེ་འདྲ་བོ་རྒྱབ། ཆུང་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 ཅིག་ཆེན་པོ་ཆེན་པོ་བཟོས་བསྡད་ན་ར། གཟབ་གཟབ་བྱ་དགོས་རེད། རྒྱ་མི་གི་གསང་བ་མང་པོ་ཡོད་རེད། ང་འདྲ་ཟེར་ན་ར། ང་རང་འདྲ་ཟེར་ན་ད་ལྟ་པ་ལགས་ལ་ར་སྐད་ཆ་དྲང་པོ་བཤད་ན་རང་དབང་ལུང་པ་གི་ནང་ལ་ཡང་ན་བོད་བསྟན་པ་ཆབ་སྲིད་ཆེད་དུ་ལས་ཀ་བྱ་གི་འགྲོ་མྱོང་ཡོད། རྒྱ་གར་ལུང་པ་ནས་འགྲོ་མྱོང་ཡོད། གསུམ་བཅུའི་དུས་དྲན་དེ་འདྲ་གཅིག་ག་ཕྱིན་མྱོང་མེད། ཇོ་བོ་རིན་པོ་མེད། སུ་ཇཱ་སློབ་གྲྭ་ལ་བསྡད་ཡིན། ལོ་གཉིས་བསྡད་ཡིན། དེའི་རྗེས་སུ་ཕྱི་ལོགས་སླེབས་ཡིན། ཕྱི་ལོགས་སླེབས་ནས་དེ་གསུམ་བཅུའི་དུས་དྲན་ལབ་ཡ་ཅིག་ཡོད་ར། ང་ཚོ་གི་10th March ལབ་ཡ་ཡོད། Tibetan National Uprising Day ལབ་ཡ་ཅིག་ཡོད་ར། གསུམ་བཅུའི་དུས་དྲན་བོད་མིའི་ཡར་ལངས་ཉིན་མོ་དེ་1959ར། 1959ལོ་གི་སྤྱི་ཟླ་3པ་གི་ཚེས་པ་10། བོད་ཀྱི་རྒྱལ་ས་གི་ནང་ནས་དངོས་གནས་ཀྱི་ཡར་ལངས་ཆེན་པོ་གི་ཉིན་མོ་དེ་ལ་བོད་པ་སྟོང་ཕྲག་མང་པོ་བསད་ཡོད་རེད། དེ་ང་བཙན་བྱོལ་ལུང་པ་ལ་སླེབས་ནས་ར། སུ་ཇཱ་སློབ་གྲྭ་ནས་ལོ་གཉིས་བསྡད་ཡིན། དེའི་རྗེས་སུ་རྩ་བ་ཉིད་ནས་ཕྱིན་མྱོང་མེད། ཇོ་བོ་རིན་པོ་མེད། རྩ་བ་ནས་ཕྱིན་མྱོང་མེད། ཉི་མ་རེ་རེ་སོ་སོ་གི་ཁ་ལག་ག་རེ་ཟ་གི་ཡོད། སོ་སོ་གི་གདོང་པ་དེ་ཚོ་ག་འདྲས་སུ་བྱེད་གི་ཡོད། དེ་ནང་བཞིན་གི་འགྲོ་མྱོང་ཡོད། ཡིན་ན་ཡང་རང་དབང་ལུང་པ་གི་ཁ་ན་ཌ་གི་རྒྱལ་ཁབ་འདི་འདྲ་གི་ཚད་ལྡན་ཅིག་གི་ནང་སླེབས་ར། སྐད་ཆ་དྲང་མོ་བཤད་ར། དེ་སུ་ང་སེམས་ཤུགས་རོ་འཕར་སོང་། རྒྱ་གར་ལ་ཡོད་པའི་སྐབས་སུ་དང་ད་ལྟ་གི་སྐབས་སུ་ལ་ང་ད་ལྟ་ཁ་ན་ཌ་ལ་བསྡད་དུས་སྐབས་སུ་ལ་ང་ཤུགས་ཆེན་པོ་ཚོར་བ་སླེབས་སོང་། གང་ཡིན་ཟེར་ན། ཆིག་སྟོང་མ་རེད་ད། 2009ནས་2008ནས་རྒྱ་ནག་གི་ཨོ་ལིམ་པིག་གི་འཚོགས་ནས་སྐབས་སུ་ལ་ང་ཚོ་གི་བོད་གི་ནང་ལོགས་ལ་ཡར་ལངས་ཆེན་པོ་བརྒྱབ་ཡོད་རེད། 2008གི་ལོ་བརྒྱབ་རེད། དེའི་རྗེས་སུ་བོད་པ་མང་པོ་ཅིག་གར་སོང་ཆ་མེད་དུ་འགྲོ་ཡོད་རེད། བོད་པ་མང་པོ་ཅིག་ར་ཌི་ས་པི་ཡར་ཆགས་ཚར་རེད། བོད་གི་ནང་ལོགས་ལ། གང་ཡིན་ཟེར་ན་རྒྱ་ནག་དམར་པོའི་གཞུང་གི་སྲིད་ཇུས་ཀྱི་འོག་ནས་ང་ཚོ་གི་ཤ་ཁྲག་གཅིག་པ། བློ་ཁོག་ཡོད་ས། སྤོབས་པ་ཡོད་ས། བོད་མི་རིགས་ལ་ཤ་ཚ་ནི། བོད་ཟེར་རྒྱུ་དེ་མ་ཡོང་བ་དངོས་གནས་གི་ཅིག་ཉི་མ་ཤར་དགོས་གི། བོད་ཟེར་རྒྱུ་དེ་བདེ་སྐྱིད་ཀྱི་ཉི་མ་ཤར་དགོས་གི་ཟེར་ན། བོད་པ་ཤ་ཁྲག་གཅིག་པ་གཞོན་སྐྱེས་མང་པོ་ཅིག་བརླག་ཚར་རེད། དེའི་རྗེས་སུ་2009གི་སྤྱི་ཟླ་2པ་གི་ཚེས་པ་27ཉི་མ། ཨ་ནི་ཨ་མདོ་རྔ་བ་ཀིརྟི་དགོན་པ་ནས་བོད་ཀྱི་གྲྭ་བ་ཆུང་ཆུང་ཅིག་ཨ་ནི་རྗེས་ནས་སེལ་ཕི་མོ་ལེ་ཤོན་བྱས་རེད། རང་སྲོག་ལས་ལ་བཏང་། དེ་ནས་འགོ་བཙུགས་ནས་ཚར་གཉིས་པ་དེ་ལ་ཁམས་རྟའུ་ནས་ཨ་ནི་སྐུ་ཞབས་ཅིག་མེ་འདྲ་བཏང་ཡོད་རེད། གཉིས་པ་དེ། དེ་ནས་དེ་འདྲ་བྱས་ནས་ད་ལྟ་བར་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་165བོད་བསྟན་པ་ཆབ་སྲིད་ཆེད་དུ་འགྲོ་ཡོད་རེད། ཨ་ནི་བོད་ཀྱི་ནང་ལོགས་ལ་བོད་པ་མང་པོ་ཅིག་གར་སོང་ཆ་མེད་འགྲོ་གི་ཡོད་རེད། བཙོན་ཁང་ལ་འགྲོ་གི་ཡོད་རེད། རྒྱ་མི་བཙོན་ཁང་ལ་འགྲོ་ན་ལོ་10་15བསྡད་ཀྱི་ཡོད་རེད། ད་ང་ཚོ་རང་དབང་ལུང་པ་ནང་ནས་ཅིག་བློ་ཁོག་མེད་ན་ཡོད་མདོག་མདོག་བྱས། བཙན་བྱོལ་གྱི་ནང་ལོགས་ལ་ཅིག་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ཅིག་ཆེན་པོ་ཆེན་པོ་དེ་འདྲ་བོད་པ་གི་ནང་ཁུལ་བཤད་བསྡད་ན་ཡིན་གི་མ་རེད། སྐད་ཆ་དྲང་མོ་ཡིན་ད། ང་སྐད་ཆ་ག་རེ་བཤད་ན་ར་ང་ལག་ལེན་ལ་བསྟར་གི་ཡིན། ང་ལག་ལེན་ལ་མ་བསྟར་ན་ར། ང་སྐྱེ་ཕོ་མ་རེད། ཇོ་བོ་རིན་པོ་མ་རེད། ང་ད་ག་སེ་ང་ཁོང་ཁྲོ་དང་ང་ཅིག་གི་ཚོར་བ་སྒང་ནས་ང་དཀོན་མཆོག་གསུམ་སྐད་ཆ་བཤད་གི་མེད་ད། ང་སྐད་ཆ་དངོས་གནས་གི་བསམ་བློ་རྒྱ་ཆེན་པོ་བཏང་ནས་ར་བསམ་བློ་ཡག་པོ་བཏང་ནས་ང་སྐད་ཆ་བཤད་གི་ཡོད་ད། ཡང་ད་ག་སེ་ངའི་ཁ་གི་སྦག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 ་དབྱིན་ཇི་དེ་ཚོ་མ་ལབ་ན་talks cheap། སྐད་ཆ་བཤད་ཡ་དེ་ལས་སླ་མོ་རེད། རྐུབ་ཀྱག་ཅིག་ད་ག་དེ་ར་ཀོ་ཧྥི་ཅིག་ཚིག་ཅན་འདྲ་བོ་ཅིག་འཐུང་ནས་སྐད་ཆ་བཤད་དགོས་ན། It's very easy, you know. དཔེ་ལས་སླ་མོ་རེད། ཡིན་ན་ང་འདི་འདྲ་མེད། ང་སྐད་ཆ་ག་རེ་བཤད་ན་ར་ངས་བསམ་བློ་གཏོང་གི་ཡོད། དེ་རྗེས་སུ། སྐད་ཆ་བཤད་ནས་རྗེས་སུ་ར་ངས་བསམ་བློ་གཏོང་གི་ཡོད། ང་ཨེ་ན་ལའི་ཛི་བྱས་ནས་ར་སོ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 ་གི་བསམ་བློ་བཏང་ནས་ང་རིག་པ་སྒྲིམ་གི་ཡོད། ང་སོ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 ་གི་བྷི་རེན་ཅིག་ཡོད་ར། སོ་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 གི་ཀླད་པ་ཅིག་ཡོད་ར། ངས་བེད་སྤྱོད་གཏོང་གི་ཡོད། ང་མི་དེ་ཚོའི་རྐུབ་ལ་ཞེ་དྲག་རྒྱུག་གི་མེད། གང་ཡིན་ཟེར་ན། I have to use my own brain, right? སོ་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 གི་བསམ་བློ་གཏོང་དགོས་རེད། སོ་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 གི་ར་ཌི་སའིཌ་བྱ་དགོས་རེད། སོ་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 གི་བསམ་བློ་བཏང་བྱས་ནས་སོ་སོ་སོ་ཐག་བཅད་དགོས་རེད། གང་ཡིན་ཟེར་ན། I believe myself. ང་སོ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 ་ལ་ཡིད་ཆེས་ཡོད། ང་དཀོན་མཆོག་གསུམ་རྫུན་མ་མིན། ང་ང་ལ་ཡིད་ཆེས་ཡོད་ནི་ཅིག་ཡིན། ངས་བྱ་བ་ག་རེ་ལས་ན་ར། ངས་ང་རང་གི་ཐག་བཅད་གི་ཡོད། ང་པཱ་ལགས་མ་ལགས་དེ་སྤུན་ཀྱག་དེ་འདི་འདྲ་ཕྱི་རྒྱལ་ལུང་པ་ལ་མེད། སྐད་ཆ་དྲང་མོ་བཤད་གི་ཡོད་ད། ང་མི་སུ་གཅིག་ལ་ང་ཅིག་སྤུན་ཀྱག་དེ་འདི་འདྲ་དགོས་གི་མི་འདུག་ང་ལ། དངོས་གནས་དགོས་གི་མི་འདུག་ང་ཚེ་སྲོག་ཅིག་ཡོད་ར། ངའི་མི་ཚེ་བསྡད་ཡོད་ར། ངས་བོད་རྒྱ་གཉིས་ཀྱི་དཀའ་ངལ་མ་སེལ་བར་དུ་ར། ངས་གང་ཐུབ་ཐུབ་ཀྱིས། ང་སོ་སོ་ལ་ར་ནུས་པ་གང་ཡོད་ཡོད། སོ་སོ་ལ་གང་འཇོན་ཐང་ཡོད་མེད། སོ་སོ་ག་རེ་འཇོན་གི་འདུག་བོད་བསྟན་པ་ཆབ་སྲིད་བོད་མི་རིགས་ཀྱི་ཆེད་དུ་ག་རེ་འཇོན་གི་འདུག་ང་ང་རང་ལ་དྲི་བ་གཏོང་གི་ཡོད། ང་རང་གིས་གང་བྱ་ཐུབ་ཡ་དེ་ང་རང་བྱ་གི་ཡོད། ང་སྐད་ཆ་དྲང་མོ་བཤད། ངས་སྐད་ཆ་བཤད་ན་ར། བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ་དེ་ཚོ་གི་མྱོང་རྒྱུའི་ཁོང་ཚོ་གི་དཀའ་ངལ་དེ་ངས་ཉི་མ་རེ་རེ་ལ་ར། ངས་སེ་ཀན་རེ་རེ་ལ་ར། སྐར་ཚག་ སྐམ་ཚག་རེ་རེ་གི་ནང་ལོགས་ལ་ངས་ཚོར་ཐུབ་གི་འདུག་ངས་བོད་ནང་ལོགས་གི་ཤ་ཁྲག་གཅིག་པ་དེ་ཚོ་ར། ངས་ཁོང་ཚོ་གི་ཚོར་བ་ཅིག་ཡོད་ར། ཁོང་ཚོ་གི་སེམས་གི་ནང་ལོགས་ལ་དཀའ་ངལ་ཅིག་ཡོད་ར། ངས་ཨ་འདྲ་ཅིག་བསམ་བློ་གཏོང་དུས་ར་ང་ད་ལྟ་བསྡད་ས་ཅིག་ཡོད་ར། ཁ་ན་ཌ་རེད། ཡིན་ན་ཡང་ངས་བོད་གི་ནང་ལོགས་གི་ངའི་མིག་ཨ་འདྲ་བཙུམ་གི་ར། ངས་བོད་གི་ནང་གི་དཀའ་ངལ་དེ་ཧ་གོ་གི་འདུག་ངས་བོད་གི་ནང་ལོགས་གི་དངོས་གནས་དྲང་གནས་གི་མདོ་དབུས་ཁམས་གསུམ་ཅིག་ཡོད་ར། ཁོང་ཚོ་གི་ཚོར་བ་ཅིག་ཡོད་ར། ཉི་མ་རེ་རེ་ཁོང་ཚོ་གི་ཧྥི་ལིང་ཅིག་ཡོད་ར། ཁོང་ཚོ་གི་ཅིག་དངོས་གནས་གི་ཨི་མོ་ཤོན་ཅིག་ཡོད་ར། ཁོང་ཚོ་གི་ཅིག་དངོས་གནས་གི་བསམ་བློ་གཏོང་སྟངས། ཁོང་ཚོ་གི་བསམ་ཚུལ། ཁོང་ཚོ་གི་བསམ་བློ་གཏོང་སྟངས། ཁོང་ཚོ་གི་སེམས་གི་ཚོར་བ་ཅིག་ཡོད་ར། ང་ཧ་གོ་གི་འདུག་དངོས་གནས་ལ་ཡིན། ང་དཀོན་མཆོག་ཧ་གོ་གི་འདུག་ང་ཁོང་ཚོ་གི་དངོས་གནས་ཁོང་ཚོ་ལ་དཀའ་ངལ་ཡོད་རེད། ཁོང་ཚོ་གི་དངོས་གནས་གི་རྒྱ་མི་གི་སྲིད་ཇུས་འོག་ནས་ཁོང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། ཁོང་ཚོ་རྒྱ་མི་ག་འདྲས་འཇུས་བསྡད་ཡོད་རེད། ང་ཚོ་བོད་པ་ལབ་ཡ་ཅིག་ཡོད་ར། བོད་མི་ས་ཡ་དྲུག་ཁོང་ཚོ་ཨ་འདྲས་འཇུས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་རིག་པ་སྒྲིམ་དགོས་རེད། ང་ཚོ་ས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 ོ་གི་རིག་པ་ཡག་པོ་སྒྲིམ། དངོས་གནས་གི་བོད་བཟོ་རྒྱུ་དེ་ལ་མ་ཡོང་བ། ཡག་པོ་ཅིག་འཁྱོངས་དགོས་ཀྱི་ཡོད་ན། ང་ཚོ་གི་བོད་པ་སུ་ཡིན་ན་བོད་པ་མི་རེ་རེ་ལ་ར་ཤོ་ཌར་ཡོད་ར། སོ་སོ་གི་སྤོང་པ་གི་སྒང་ལ་འགན་ཡོད་རེད། དེ་འགན་དེ་སྒྲུབ་དགོས་རེད། ཁྱེད་རང་ཚོ་གི་དགའ་གི་ཡོད་ན་རེད། དགའ་གི་མེད་ན་རེད། བོད་བསྟན་པ་ཆབ་སྲིད་ཀྱི་དེ་ལས་འགུལ་སྤེལ་ཡ་ཡིན་ན་རེད། ག་རེ་ལས་འགུལ་སྤེལ་ཡ་ཡིན་ན་སོ་སོ་དགའ་གི་མེད་ན་ཨུ་ཚུགས་རྒྱག་དགོས་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་བོད་པ་ར། ང་རང་བོད་པ་ར། ང་རང་གི་ལས་འགུལ་སྤེལ་གི་ཡོད་ར། ང་འཇོན་པོ་ད་དེ་སྐད་ཀུ་ཆི་མེད་ར། ཡིན་ན་ངའི་སེམས་ཅིག་ཡོད་ར། ངའི་མི་ཚེ་འདི་ར། ལས་འགུལ་དེ་འདྲ་སྤེལ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། ང་ལ་དཀའ་ངལ་ཡོད་རེད། ང་དཀའ་ངལ་དེ་ཁྱོད་རང་ཚོ་དཀའ་ངལ་རེད། ཁྱོད་རང་ཚོ་གི་དཀའ་ངལ་ཅིག་ཡོད་ར། ང་རང་གི་དཀའ་ངལ་རེད། ང་ཚང་མ་གཅིག་པ་རེད། ཁྱོད་རང་ཚོ་གི་ལས་འགུལ་སྤེལ་ཡ་ཅིག་ཡོད་ར། ང་རང་གི་ལས་ཀ་རེད། ངའི་ལས་ཀ་དེ་ཁྱོད་རང་ཚོ་ལས་ཀ་རེད། ང་ཚོ་ཚང་མ་ལས་ཀ་གཅིག་པ་རེད། ང་ཚོ་གི་བརྗོད་གཞི་ཡོད་ར། ད་བརྗོད་གཞི་ཟེར་ན་ཊོ་པིག་ལབ་གི་ར། བརྗོད་གཞི་འདྲ་མི་འདྲ་ཡོད་རེད། ལྟ་གྲུབ་མི་འདྲ་ཅིག་དེ་འདྲ་ཡོད་རེད། རང་བཙན་བཟོ་རྒྱུ་དང་དབུ་མའི་ལབ་ཡ་ཅིག་དབུ་མའི་དང་རང་བཙན་ལབ་ཡ་ཅིག་ཡོད་རེད་མ་གཏོགས། སྤྱིར་བཏང་གི་གཞི་རྩའི་ཆ་ནས་ང་ཚོ་གི་ལངས་ཕྱོགས་དེ་ཚོ་མ་འདྲ་བ་རེད་མ་གཏོགས། ང་ཚོ་ཁ་ཐུག་བཅག་དགོས་ཡ་དེ་ཚོ་ཚང་མ་རྒྱ་ནག་དམར་ཤོག་གཞུང་རེད། ང་ཚོ་བཅག་དགོས་རེད། ངའི་དཀའ་ངལ་དེ་ཁྱོད་རང་ཚོའི་དཀའ་ངལ་རེད། བོད་ནང་ལོགས་བོད་མི་ས་ཡ་དྲུག་གི་དཀའ་ངལ་དེ་ང་ཚོ་གི་དཀའ་ངལ་རེད། ང་ཚོ་གི་བོད་ནང་ལོགས་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་བྱས་ན་ང་ཚོ་གི་དཀའ་ལས་རྒྱག་དགོས་རེད། དེ་དཀའ་ལས་དེ་རྒྱག་མ་ཐུབ་ན་ར་ང་ཚོ་ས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 ོ་ལ་ངོ་ཚ་དགོས་ཡ་རེད། དངོས་གནས་རེད། གང་ཡིན་ཟེར་ན་ང་ཚོ་རང་དབང་ལུང་པ་ལ་ཡོད་ར། ང་ཚོ་ས་ཡ་ཡག་པོ་ཡོད་རེད། ཐང་ཡ་འདི་ཚོ་ཡག་པོ་ཡོད་རེད། ཨ་ནི་ང་ཚོ་ལ་རང་དབང་ཡོད་རེད། གང་ཡིན་ཟེར་ན་ང་ཚོ་སྐད་ཆ་བཤད་གི་རང་དབང་ཡོད་རེད། ལས་འགུལ་དེ་འདྲ་ཡོད་ར། ང་ཚོ་གི་ཅིག་ལས་འགུལ་སྤེལ་ཡ་ཡོད་ར། ང་ཚོ་རྒྱ་མི་གཞུང་ལ་ཁ་གཏད་བཅག་ཡ་གི་ང་ཚོ་གི་ལས་འགུལ་སྤེལ་ཡ་དེ། ཨ་ནི་ང་ཚོ་ལ་རང་དབང་སྤྲད་བཞག་ཡོད་རེད། རང་དབང་སྤྲད་བཞག་དུས་ང་ཚོ་གི་ལས་འགུལ་དེ་སྤེལ་མ་ཐུབ་ན་ར་དཔེ་ད་ངོ་ཚ་ཡ་རེད། དཔེ་ཞབས་འདྲེན། དངོས་གནས་ལབ་གི་ཡོད། ད་དེ་ཞབས་འདྲེན་ལབ་ཡ་ཅིག་ཚིག་ཅིག་ཡོད་ར། དཔེ་མི་སྲིད་གི་ཞབས་འདྲེན་རེད། ང་དཀོན་མཆོག་གསུམ་སྐད་ཆ་དངོས་གནས་བཤད་གི་ཡོད་ད། དཔེ་མི་སྲིད་ཞབས་འདྲེན་རེད། ངས་བོད་གི་སྤྱི་ཚོགས་གི་ནང་ལོགས་ལ་ར་འདྲ་མི་འདྲ་ང་བཤད་གི་མེད། གང་ཡིན་ཟེར་ན་ང་ལ་འགན་ཡོད་རེད། ང་དགོས་ཡ་དེ་ར་བོད་གི་སྤྱི་ཚོགས་གི་ནང་ལོགས་ལ་ཅིག་སྐད་ཆ་འབར་འབུར་ཆོ་མེད་ནི་དེ་འདྲ་ཡོད་ར། གད་སྙིགས་འདྲ་མི་འདྲ་དེ་ནི་གད་སྙིགས་ཅིག་ཡར་ཁུར། གད་སྙིགས་དེ་ནི་ཅིག་ཕར་སྤྲད་ཡ་འདྲ་བོ་དེ་འདྲ་ང་དགའ་གི་མེད། ང་དགོས་ཡ་དེ་ག་རེ་རེད། བཙན་བྱོལ་ནང་ལོགས་རང་དབང་ལུང་པ་ནང་ལོགས་བོད་པ་སྐྱབས་བཅོལ་བ་ཡིན་ཟེར་ནི་ཚང་མ་གི་ལས་འགུལ་སྤེལ་དགོས་རེད། ཁྱོད་རང་ཚོ་གི་ལས་འགུལ་སྤེལ་ཡ་གི་ཁྱོད་རང་ཚོ་ལ་འགན་ཡོད་རེད། ང་རང་ལ་འགན་ཡོད་རེད། དངོས་གནས་ལ་ཡིན། ང་རང་གི་འགན་དེ་ང་རང་གིས་གང་ཐུབ་ཐུབ་གི་སྒྲུབ་གི་ཡོད། གང་འཇོན་ན་མ་འཇོན་ན་ར། ངའི་གཟའ་ལྷག་དཀར་ར་རྒྱ་མི་དམར་པོ་གཞུང་གི་གཞུང་ཚབ་ཁང་ལ་ངའི་བོད་པ་གི་དམག་མི་གི་ཆེད་དུ། བོད་མི་ས་ཡ་དྲུག་གི་ཆེད་དུ་ངས་ལས་ཀ་བྱ་གི་ཡོད། རྒྱ་མི་དམར་ཤོག་གཞུང་གིས་ངའི་ལས་འགུལ་དེ་ལ་ཁས་ལེན་བྱས་ན་རེད། ཁས་ལེན་མ་བྱས་ན་རེད། ཁྱད་པར་མི་འདུག་གང་ལྟར་ཀྱང་། གང་ལྟར་ཀྱང་། རྒྱ་མི་ཁོང་ཚོ་ངའི་ལྕགས་སྲིན་པོ་བཟོ་གི་ཡོད། ང་རྒྱ་མི་གི་མི་དེ་ཚོ་གི་གདོང་པ་དང་གདོང་པ་གཏུག་ནས་སྐད་ཆ་བཤད་གི་ཡོད། ཁོང་ཚོ་ང་ལ་རྣམ་འགྱུར་འདྲ་མི་འདྲ་བསྟན་ཡོང་གི་འདུག་ཁོང་ཚོ་དེ་འདྲ་བཟོ་ཐུབ་ན་ར། དེ་འདྲ་སུ་བྱས་ན་ཤི་སོང་ན་ར། ང་སེམས་པ་དཔེ་སྐྱིད་པོ་འདུག་དངོས་གནས་ལ་ཡིན། གང་ཡིན་ཟེར་ན། ངའི་སེམས་གི་ནང་དཀའ་ངལ་ཡོད་རེད། ངའི་དཀའ་ངལ་དེ་ང་མི་སྒེར་བ་གཅིག་ཡོད་ར་དཀའ་ངལ་མ་རེད། ངའི་དཀའ་ངལ་དེ་རྒྱལ་ཁབ་ཟིག་གི་དཀའ་ངལ་རེད། སོ་སོ་གི་རྩ་བའི་བླ་མ། རང་དབང་ལུང་པ་གི་ནང་ལོགས་ལ་འདི་འདྲ་གི་ས་མཐའ་ལུང་པ་ལ་བཞག་བཞག་ཡོད་རེད། དེ་སུས་བཞག་རེད། རྒྱ་མི་དམར་པོའི་གཞུང་གི་དེ་འདྲ་གི་དཀའ་ངལ་བཟོས་ཡོད་རེད་ང་ཚོ་ལ། ད་ཁྱོད་རང་ཚོ་གི་དེ་དངོས་གནས་གི་རང་དབང་ལུང་པ་ནས་འཚར་ལོངས་བྱུང་རྒྱུ་ཅིག་ཡོད་ར། བོད་ནས་སྐྱེ་རྒྱུ་ཡིན་ན་རེད། རྒྱ་གར་ལ་སླེབས་རྒྱུ་ཡིན་ན་རེད། ཚང་མ་གི་རིག་པ་སྒྲིམ། ཁྱོད་རང་ཚོ་གི་དངོས་གནས་འཇོན་ཐང་དང་ཁྱོད་རང་ཚོ་ལ་ལྷག་བསམ། ཁྱོད་རང་ཚོ་ལ་བོད་བཟོ་རྒྱུ་དེ་མ་ཡོང་བ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན། ཁྱོད་རང་ཚོ་གི་དཀའ་ལས་རྒྱག་དགོས་རེད། རྒྱ་མི་འཛུལ་རྒྱུ་ལ་བོད་པ་ཁ་ཤས་ཅིག་གི་བཤད་ཡ་ར་ལ་བོད་པ་ལ་ལས་འགུལ་སྤེལ། རྒྱ་མི་ལ་ངོ་རྒོལ་བྱེད་ཡ་ཡོད་མ་རེད། རྒྱ་མི་ལ་དཔལ་འབྱོར་ཡོད་རེད། འཛམ་གླིང་རྒྱ་མིས་དབང་སྒྱུར་གི་ཡོད་རེད། དཔལ་འབྱོར་གི་དབང་སྒྱུར་གི་ཡོད་རེད། ཆབ་སྲིད་གི་དབང་སྒྱུར་གི་ཡོད་རེད། དམག་མི་དམག་གི་ཐོག་ནས་ད་རྒྱ་མི་འཛམ་གླིང་འདི་རྒྱ་མིས་དབང་སྒྱུར་གི་ཡོད་རེད་ལབ་གི་ཡོད་ར། བོད་པ་ཁ་ཤས་སྐད་ཆ་འདི་འདྲ་བཤད་ཡོང་གི་རེད། ག་རེ་ཡིན་ན་ར་རྒྱ་མི་དེ་ཚོ་ལ་སྐྲག་དགོས་གི་མ་རེད། མི་ཚེ་གཅིག་རེད་ད། མི་ཚེ་གཅིག་དེ་ལ་ར། བོད་པ་ཟིག་སྐྱེ་བ་ལེན་ཡ་དེ་ཕྱོགས་གཅིག་ནས་དཔེ་མི་སྲིད་གི་བསོད་བདེ་ཆེན་པོ་ཡིན་ང་ཡིན་ན། གང་ཡིན་ཟེར་ན། རྒྱལ་བ་ཡིད་བཞིན་ནོར་བུ་གི་རྗེས་འབྲང་པ་ཟིག་ཡིན་པའི་ཆ་ནས་བོད་པ་ཟིག་སྐྱེ་བ་ལེན་ཡ་དེ་ང་དགའ་གི་ཡོད། དཀོན་མཆོག་གསུམ་ང་དགའ་གི་ཡོད། ང་བསོད་བདེ་ཆེན་པོ་རེད། གཅིག་ནས་ག་རེ་ཟེར་ན་སོ་སོ་གི་རྒྱལ་ཁབ་དེ། རྒྱ་མི་དམར་ཤོག་གཞུང་གི་བཙན་འཛུལ་བྱས་ནས་ད་ལོ་ངོ་60་ནང་སུ་འགྲོ་གི་ཡོད་རེད། ད་ང་ཚོ་གི་རྒྱལ་ཁབ་དེ་ཕྱིར་ལེན་དགོས་རེད། དེ་ལེན་དགོས་ཡ་ལ་ང་ཚོ་བོད་པ་སོ་སོ་གི་ར་ལས་ཀ་བྱ་དགོས་གི་ཡོད་རེད། སོ་སོ་གི་རྒྱལ་ཁབ་ཀྱི་ཆེད་དུ་སོ་སོ་གི་དཀའ་ལས་རྒྱག་དགོས་རེད། སོ་སོ་མ་ཡོང་བ་ར་བོད་ལ་འགྲོ་ཡ་འདྲ་བོ་ད་སོ་སོ་གི་མ་ཡོང་བ་གི་ཁེ་ཕན་ལ་ཡ་ཅིག་ཡོད་ར་རྩ་བ་ནས་ལྟ་ཡ་ཡོད་མ་རེད། སོ་སོ་གི་མི་ཚེ་གི་ལས་ཀ་ཅིག་ག་རེ་འཐུས་ཤོར་ལ་འགྲོ་ན་ར་གཏོང་རྒྱུ་ཡོད་མ་རེད། རྒྱལ་ཁབ་དང་མི་རིགས། རྒྱལ་བ་དོན་གྱི་བདག་པོ། བོད་ལ་གདན་འདྲེན་བྱེད་ཡ། དཀའ་ལས་རྒྱག་དགོས་རེད། ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ། ལོ་ནས་ལོ་ལ་ར། དཀའ་ལས་རྒྱག་དགོས་རེད། དཀའ་ལས་བརྒྱབ་ནས་འབྲས་བུ་ཐོབ་མི་ཐོབ་ལབ་ཡ་ཅིག་ཡོད་ར། དེ་ལབ་ཐུབ་གི་མ་རེད། རྗེས་ནས་ལྟ་ཡ་རེད། དེ་ཚོ་ལ་ང་ཚོ་གི་ད་ལྟ་ཅིག་ཨོ། ཨ་མདོ་བུ་དེ་རྒྱ་མི་གཞུང་ཚབ་ཁང་ལ་ལས་འགུལ་སྤེལ་ན་འབྲས་བུ་ག་རེ་ཐོབ་སོང་ལབ་ན་ཡོད་རེད། ང་མི་དེ་ཚོ་སར་ལབ་ང་འདི་འདྲ་སྐད་ཆ་བཤད་ཡོང་གི་འདུག་ཡིན་ན་ང་ཁྱད་པར་མི་འདུག་འབྲས་བུ་ཐོབ་མི་ཐོབ་ལབ་ཡ་དེ་ཉི་མ་རིང་པོ་རྗེས་ལ་ཡོད་ལབ་གི་རེད། ཉི་མ་ཤར་ཡ་ཅིག་ཡོད་ར་རྗེས་ནས་ལྟ་ཡ་རེད། ཉི་མ་གང་ཤར་གི་འདུག་རྗེས་ནས་ལྟ་དགོས་རེད་མ་གཏོགས་ཁ་ཐུག་ཁ་ཐུག་འདི་འདྲ་ལྟ་ཡ་ཡོད་མ་རེད། གང་ལྟར་ཀྱང་སེམས་ཤུགས་ཆག་ཡ་ཡོད་མ་རེད། སོ་སོ་གི་དགྲ་དེ་ངོ་ཤེས་པའི་ཐོག་ནས་ཧ་གོ་བའི་ཐོག་ནས། རྒྱ་མིའི་གཞུང་ལ་དམར་ཤོག་གཞུང་ལ་ཁ་གཏད་བཅག་དགོས་རེད། ལས་འགུལ་སྤེལ་དགོས་རེད། ཁྱོད་རང་ཚོ་གི་དངོས་གནས་དྲང་གནས་ང་དང་ང་འདྲ་བོ་དེ་ཚོ་གི་སྤེལ་དགོས་རེད། ད་དངོས་གནས་གི་སློབ་སྦྱོང་ཡོད་ན་རེད། འཇོན་ཐང་ཡོད་ན། སྐད་ཆ་མང་པོ་མང་པོ་བཤད་ན་བོད་གི་སྤྱི་ཚོགས་ནང་གཏོར་བཤིག་ཐེབས་ཡ་ཡོད་མ་རེད། ང་ངོ་མ་དེ་འདྲ་མང་པོ་ལབ་མྱོང་ཡོད། ང་ཕ་ཡུལ་གཅིག་པ་ཡིན་ན་རེད། ང་གྲོགས་པོ་ཡག་པོ་ཡིན་ན་རེད། གྲོགས་མོ་ཡག་པོ་ཡིན་ན་རེད། ང་ཆབ་སྲིད་ད་ཅིག་བོད་གི་ནང་ལོགས་ར་ར་བཙན་བྱོལ་བོད་གི་སྤྱི་ཚོགས་གི་ནང་ལོགས་ར་ར། ཆབ་སྲིད་མི་དགོས་ཡ་འདྲ་བོ། ཅིག་མདོ་སྟོད་དང་མདོ་སྨད་དབུས་གཙང་ལབ་ཡ་ད་ཅིག་ཆོལ་ཁ་དང་ཆོས་ལུགས་གི་སྐད་ཆ་བཤད་ཡ་ཅིག་ཡོད་ར། སྲིད་སྐྱོང་དང་ཅིག་དངོས་གནས་གི་ཅིག་ད་སྐུ་ངོ་དང་སྲིད་སྐྱོང་སྤེན་པ་ཚེ་རིང་དང་སྐུ་ངོ་ད་ཅིག་དེ་ཚོ་གི་སྐོར་ད་ཅིག་དེ་འདྲ་གི་ང་ལ་རྩ་བ་ནས་ངས་ར་ང་ཉན་གི་མེད། I don't listen. ང་ཉན་གི་མེད། ང་རང་འདི་འདྲ་བྱས་ན་ང་རང་གི་ར་ཕ་ཡུལ་གཅིག་པ་མི་གཅིག་གཉིས་ཀྱི་བར་ལ་ད་འདྲ་ལ་ཁ་ཆག་གི་མེད། སྐད་ཆ་བཤད་གི་མེད། འདི་འདྲ་བྱས་ན་ང་སྐད་ཆ་བཤད་གི་མེད། མི་གཅིག་གཉིས་རེད་ད་ཚང་མ་མ་རེད། ཡིན་ན་ངས་ཉན་གི་མེད། ང་དགོས་ཡ་འདི་འདྲ་མ་རེད། ང་དགོས་ཡ་དེ་ག་རེ་རེད། བོད་པ་སུ་ཡིན་ན་རྒྱ་མི་དམར་ཤོག་གཞུང་ལ་ངོ་རྒོལ་བྱས། སོ་སོ་གི་ཐོབ་ཐང་ཅིག་ཡོད་ར། སོ་སོ་གི་ཅིག་justice, freedom། སོ་སོ་གི་dignity ཅིག་ཡོད་ར། སོ་སོ་གི་རང་དབང་ཅིག་སོ་སོ་གི་ཅིག་religious freedom, human right ལབ་ཡ་ཅིག་ཡོད་ར། འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་ལབ་ཡ་ད་འོ་དེ་ཚོ་བརྩི་དགོས་རེད། སོ་སོ་གི་voice ཡོད་ར། སོ་སོ་གི་freedom། སོ་སོ་གི་རྒྱལ་ཁབ། སོ་སོ་གི་རྒྱལ་ཁབ་དེ་ལ་སོ་སོ་གི་ཡོད་ར། སོ་སོ་གི་རྒྱལ་ཁབ་དེ་ལ་སོ་སོ་ཤ་ཚ་དགོས་རེད། དངོས་གནས་ལ་ཡིན། སོ་སོ་གི་པཱ་ལགས་མ་ལགས་ཀྱི་སྤུ་གུ་དེ་ཚོ་ལ་བདག་པོ་ག་འདྲས་སེ་རྒྱག་གི་ཡོད་མེད། སྤུ་གུ་དེ་ཚོ་ལ་པཱ་ལགས་མ་ལགས་ཀྱི་ག་འདྲས་སེ་care བྱེད་གི་ཡོད་མེད། ཁ་ལག་ག་འདྲས་སེ་འོ་མ་ག་འདྲས་སེ་སྤྲད་གི་ཡོད་རེད། དེ་ནང་བཞིན་གི་སོ་སོ་གི་རྒྱལ་ཁབ་དེ་ལ་སོ་སོ་གི་བདག་པོ་རྒྱག་དགོས་རེད། སོ་སོ་གི་མི་དེ་ལ་སོ་སོ་གི་respect སྤྲད་དགོས་རེད། སོ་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 གི་respect སྤྲད་དགོས་རེད། སོ་སོ་གི་མི་ཡོད་ར། ཤ་ཁྲག་གཅིག་པ་དེ་ཚོ་ལ་སུས་ལས་ཀ་ཡག་པོ་བྱ་གི་ཡོད་ན་ར། དེ་མི་ཡག་པོ་སློབ་སྦྱོང་སུ་ལ་འདུག་སུ་ལ་འཇོན་པོ་འདུག་སུ་བོད་བསྟན་པ་ཆབ་སྲིད་ཆེད་དུ་ལས་ཀ་བྱས་ན་སུས་དཀའ་ལས་རྒྱག་གི་འདུག་སུས་སྐད་ཆ་བདེན་པ་བཤད་གི་འདུག་ང་འདི་ཚོ་ལ་ཉན་དགོས་རེད། ཨ་ནི་སྐད་ཆ་མི་དགོས་ཡ། སོ་སོ་གི་ཕ་ཡུལ་གཅིག་པ་ཡིན་ན་རེད། ཅིག་ཆོལ་ཁ་དང་ཆོས་ལུགས་བཤད་ན་ད། ཅིག་ད་བོད་གཞུང་ལ་ཁ་གདངས་ནི་འདྲ་བོ། དེ་ཚོའི་ཁ་ལ་ཉན་ཡ་ཡོད་མ་རེད། དེ་ཚོ་གི་རྐུབ་ལ་རྒྱུག་རྒྱུ་ཡོད་མ་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད། ང་དུས་ནམ་ཡང་འཇིགས་གི་མེད། ཕ་ཡུལ་གཅིག་པ་ཡིན་ན་རེད། སྤུན་ཀྱག་ཡིན་ན་རེད། ང་ཁྱད་པར་མེད། ང་ཉན་གི་མེད། གང་ཡིན་ཟེར་ན་ང་དགོས་ཡ་གི་ལས་ཀ་དེ་འདྲ་མ་རེད། ང་དགོས་ཡ་དེ་ག་རེ་རེད། བོད་པ་ཚང་མ་སོ་སོ་གི་དགྲ། སོ་སོ་དཔའ་མགོ་བཟོ་ཡ་ཅིག་ཡོད་ར། རྒྱ་མི་དམར་ཤོག་ཚང་སོ་སོ་དཔའ་མགོ་བཟོས་བཞག་ཡོད་ར། དཔའ་མགོ་བཟོས་ནི་མི་དེ་སུ་རེད། ད་ལྟ་ང་ཚོ་གི་རང་དབང་ལུང་པ་ལ་ཁ་ཞིག་བསྡད་དགོས་ཡོད་རེད། རྒྱ་མི་དམར་ཤོག་གཞུང་གིས་ང་ཚོ་བོད་བཙན་འཛུལ་བྱས་ན་ལོ་ངོ་60་70་འགྲོ་གི་རེད། ད་ཁོང་ཚོ་ལ་ང་ཚོ་གི་ཁ་གཏད་བཅག་དགོས་རེད། ང་ཚོ་གི་བདེན་པ་དེ་ཡོད་ར། བདེན་པ་དེ་ར་སྤྲོད་བྱ་དགོས་རེད། ང་ཚོ་གི་བདེན་པ་དེ་ཁོང་ཚོ་ལ་བསྟན་དགོས་རེད། དངོས་གནས་ལ་ཡིན་ད། སོ་སོ་གི་བདེན་པ་ཅིག་ཡོད་ར། སོ་སོ་བོད་པ་ཡིན། སོ་སོ་བོད་པ་ཡིན་པའི་ཆ་ནས་བོད་གི་ནང་ལོགས་གི་ཤ་ཁྲག་གཅིག་པ་དེ་ཚོ་ལ་དངོས་གནས་ཤ་ཚ་དགོས་རེད། ཁོང་ཚོ་གི་ཁར་གྱི་ནི་ཁོང་ཚོ་རང་སྲོག་བློས་གཏོང་གི་ཡོད་རེད། ཁོང་ཚོ་རང་སྲོག་བློས་གཏོང་ཐུབ་ཀྱི་ཡོད་ན། ང་ཚོ་རང་སྲོག་བློས་མ་གཏོང་། ང་ཚོ་རང་དབང་ལུང་པ་གི་འདི་མོ་རྒྱལ་ཁབ་ཚད་ལྡན་ནང་ཡོད་རེད། ང་ཚོ་དངོས་གནས་དྲང་གནས་གི་རྒྱལ་ཁབ་ང་འདྲ་ཟེར་ན་ཁ་ན་ཌ་རེད། འདི་མོ་གི་འཛམ་གླིང་གི་ཞི་བདེ་རྒྱལ་ཁབ་འདི་འདྲ་གི་དངོས་གནས་དྲང་གནས་གི་འགྲོ་བ་མིའི་ཐོབ་ཐང་ལ་རིན་ཐང་ཆེན་པོ། སྐྱབས་བཅོལ་ཡོད་རེད། ང་ཚོའི་རེ་ཕུ་ཇི་དེ་ཚོ་དམིགས་བསལ་གི་ཐོབ་ཐང་འདི་འདྲ་ཞིག་ཆེན་པོ་སྤྲད་ན་དེ་ཁ་ན་ཌ་རེད། འདི་འདྲ་གི་ཁ་ན་ཌ་གི་འདི་མོ་གི་རྒྱལ་ཁབ་ཚད་ལྡན་ཅིག་གི་ནང་སླེབས་ར། ཨ་ནི་ཅིག་བོད་གི་ནང་སྤྱི་ཚོགས་གི་ནང་ལོགས་གི་ཅིག་གད་སྙིགས་དེ་ཚོ་ལ་ལག་པ་འཆང་བསྡད་ན་ཡག་ག་ཆགས་གི་མ་རེད། སྡུག་ག་ཆགས་གི་རེད། ཨ་ནི་དེའི་ནང་ལ་མགོ་ན། དེའི་ནང་ལ་བསམ་བློ་བཏང་། དེའི་ནང་ལ་ཆུ་ཚོད་བཏང་། དེའི་ནང་ལ་ཡར་མར་སྐད་ཆ་བཤད། ཝི་ཆེ་ཊི་དང་ཧྥེ་སི་བུག་གི་ནང་སྐད་ཆ་བཤད་བསྡད་ན། མི་ཚེ་འཕྲོ་བརླག་འགྲོ་གི་རེད། ཇོ་རིན་པོ་མི་ཚེ་འཕྲོ་བརླག་འགྲོ་གི་རེད། མི་ཚེ་རྫོགས་འགྲོ་རེད། ད་འདི་འདྲ་རྐྱང་རྐྱང་བྱས་དེ་ད་འདི་འདྲ་བྱས་ན་ང་ཚོ་བཙན་བྱོལ་གི་ནང་ལོགས་ལ་ལོ་61ནང་ལོགས་འདི་འདྲ་རྐྱང་རྐྱང་བྱས་ན་ང་ཚོ་གི་བོད་རྒྱ་གཉིས་དཀའ་ངལ་སེལ་ཐུབ་ཡོད་མ་རེད། ད་ང་ཚོ་གི་འདི་འདྲ་སྒང་ལ་རིག་པ་སྒྲིམ་རྒྱུ་ཡོད་མ་རེད། ང་ཡིན་ན་འདི་འདྲ་སྒང་ལ་ལྟ་གི་མེད། ང་ག་དུས་ཡིན་ན་ར་ང་རང་གི་མིག་དཔེ་ལྟ་ས་ཅིག་ཡོད་ར། ག་དུས་ཡིན་ན་བོད་གི་ནང་ལོགས་ཡིན། ང་བཙན་བྱོལ་གི་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་དང་ད་ཨ་ནི་བོད་གཞུང་གི་ལས་བྱེད་པ་སྐུ་ངོ་ལ་ད་ཅིག་སྲིད་སྐྱོང་ད་དེ་མོ་ཟིག་རེད་མ་གཏོགས་གཞན་པ་ཤེས་ད་ཤེས་ད་མེད། དཀོན་མཆོག་གསུམ་མེད། སྐད་ཆ་དྲང་མོ་ཡིན་ད། ང་ཤེས་ད་ཤེས་ད་ཅིག་མིག་དཔེ་ལྟ་ས་འདྲ་བོ་ཤེས་ད་མེད། ང་100%ནས་100%ཅིག་དངོས་གནས་གི་མིག་དཔེ་ལྟ་དགོས་ཡ་དེ་བོད་ནང་ལོགས་གི་ཤ་ཁྲག་གཅིག་པ། བོད་ནང་ལོགས་གི་དངོས་གནས་དྲང་གནས་གི་དཀའ་ལས་རྒྱབ་བཞག་ནས་སེམས་གཙང་མ་གཙང་རྐྱང་གི་ཐོག་ནས་བོད་རྒྱལ་ཁབ་དེ་ལ་དངོས་གནས་དྲང་གནས་གི་མ་ཡོང་བ་ཡག་པོ་ཅིག་ཆགས་དགོས། སོ་སོ་གི་རྩ་བའི་བླ་མ་ཅིག་ཡོད་ར། རྒྱལ་བ་དོན་གྱི་བདག་པོ་བོད་ལ་གདན་འདྲེན་བྱེད་དགོས་ཟེར་ན་ཁོང་ཚོ་གི་དཀའ་ལས་རྒྱག་གི་ཡོད་རེད། ཁོང་ཚོ་གི་སོ་སོ་གི་ཚེ་སྲོག་དེ་ང་ཚོ་གི་ཆེད་དུ་ཁོང་ཚོ་གི་སཱ་ཧྥི་མོ་ལེ་ཤོན་རྒྱག་གི་ཡོད་རེད། སུའི་ཆེད་དུ་རེད། ཁྱོད་རང་ཚོའི་ཆེད་དུ། ངའི་ཆེད་དུ། ང་རང་གི་ཆེད་དུ་ཁོང་ཚོ་གཏོང་གི་ཡོད་རེད། ད་ང་ཚོ་རང་དབང་ལུང་པ་འདི་འདྲ་ཡག་པོ་ཅིག་ནང་མཐོང་དུས་ར་ང་ཚོ་རང་སྲོག་ལས་ལ་མ་གཏོང་ན་གཏོང་བཞག་ན་བདུན་ཕྲག་གཅིག་གཉིས་ཀྱི་རྫོགས་འགྲོ་གི་རེད། དེའི་ཆེད་དུ་ག་རེ་བྱེད་དགོས་རེད། བོད་ནང་ལོགས་ཀྱི་རང་སྲོག་བློས་གཏོང་རྒྱུ་ཁོང་ཚོ་གི་ཆེད་དུ་ང་ཚོ་སོ་སོ་ཤི་ཉན་གི་མ་རེད་ར། སོ་སོ་གི་སེལ་ཕི་མོ་ལེ་ཤོན་མ་བྱས་ནས་ར་ག་རེ་བྱེད་དགོས་རེད་ཟེར་ན་ལས་འགུལ་སྤེལ་དགོས་རེད། ཉི་མ་རེ་རེ། བདུན་ཕྲག་རེ་རེ། ཟླ་བ་རེ་རེ་ལ་ལོ་ནས་ལོ་ལ་བོད་རྒྱ་གཉིས་ཀྱི་དཀའ་རྙོག་མ་སེལ་བར་དུ་ར་དཀའ་ལས་རྒྱག་དགོས་རེད། གནམ་གཤིས་ག་ཚོད་གྲང་མོ་ཡོད་ན་རེད། གནམ་གཤིས་ག་ཚོད་ཚ་བ་ཡོད་ན་རེད། གནམ་གཤིས་ག་ཚོད་གི་ར་ཆི་ད་སི་ནོ་ཡོད་ར་གངས་རྒྱག་གི་ཡོད་ན། བསམ་བློ་གཏོང་རྒྱུ་ཡོད་མ་རེད། སོ་སོ་ང་དཔེ་གྲང་མོ་འདུག་ང་ལ་བདེ་སྐྱིད་དགོས་གི་འདུག་ང་ལ་ཧེ་པི་ནེ་སི་དགོས་གི་འདུག་ལབ་ན། ང་ལ་པི་སི་ཡོད་ར་ང་ལ་ཞི་བདེ་དགོས་གི་ཡོད་ར། ཁྱེད་རང་ཚོ་ལ་ཞི་བདེ་དགོས་གི་ཡོད་ན། བོད་གི་ནང་ལོགས་གི་བོད་མི་དེ་ཚོ་ལ་ཞི་བདེ་དགོས་གི་རེད། ཁོང་ཚོ་ལ་སྐྱིད་པོ་དགོས་གི་རེད། ང་ཚོ་ལ་སྐྱིད་པོ་ཡོད་རེད། སུས་ང་ཚོ་ལ་དཀའ་ངལ་བཟོ་གི་མི་འདུག་རྒྱ་མི་གིས་ང་ཚོ་རང་དབང་ལུང་པ་ལ་དཀའ་ངལ་བཟོ་གི་མི་འདུག་ང་ཚོ་དཀའ་ངལ་བཟོ་གི་ཡོད་མ་རེད། ང་ཚོ་གིས་ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། ང་ཚོ་གི་ངོས་ནས་ང་འདྲ་ཟེར་ན་ར། ངས་ལས་འགུལ་སྤེལ་དུས་ན་ངས་ཨི་མེ་ཇིན་ཅིག་ཡོད་ར། ག་འདྲ་སེ་ང་བྱ་གི་ཡོད་ལབ་ན། ག་དུས་ན་རྒྱལ་བ་རིན་པོ་ཆེ་གི་གོང་ས་མཆོག་གི་པིག་ཅར་ཅིག་ཡོད་ར་འདྲ་པར། ད་པིག་ཅར་ར། Tibetan National Flag གི་ཡོད་ར། བོད་རྒྱལ་དར་རྒྱལ་ཁབ་ཆེན་པོ་གི་རྒྱལ་དར། ད་ཉིས་བརྒྱ་གི་ཆེད་དུ་རྒྱལ་གཅེས་དཔའ་བོ་དཔའ་མོ། ཨ་ནི་བོད་གི་དངོས་གནས་གི་པཎ་ཆེན་རིན་པོ་ཆེ་གི་འདྲ་པར་པིག་ཅར། དེ་ནས་གི་ཅིག་དངོས་གནས་དྲང་གནས་གི་བོད་གི་བསྟན་པ་ཆབ་སྲིད་གི་ལས་ཀ་བྱ་ནི་གི་པིག་ཅར་ཡོད་ར། འདྲ་པར་དེ་ཚོ་གི་སོ་སོ་གི་འདྲ་ཡོད་ར། རྒྱ་མི་དམར་པོ་གཞུང་གི་གཞུང་ཚབ་ཁང་གི་མདུན་ལ་དེ་འདྲ་བསྟན་པ་ཡིན་ན། ང་འདྲ་ཟེར་ན་ར་དཔེ་བསོད་ནམས་ཆེན་པོ་ཡིན་བསམ་གི་ཡོད། གང་ཡིན་ཟེར་ན་ངའི་མི་ཚེ་དེ་འདི་འདྲ་བྱས་ནི་བོད་རྒྱ་གཉིས་དཀའ་ངལ་མ་སེལ་ནས་རྫོགས་སོང་བ་ཡི་གལ་སྲིད་ཡིན་ན། ང་མི་ཚེ་ལ་ངའི་ཌི་རིམ་ཅིག་ཡོད་ར་འགྲིག་བསྡད་ཡོད་རེད། དཔེ་དེ་འགྲིག་བསྡད་ཡོད་རེད། དངོས་གནས་ལ་ཡིན་ད། གང་ཡིན་ཟེར་ན་ང་བསོད་བདེ་ཆེན་པོ་ཡིན་བསམ་གི་ཡོད། གང་ཡིན་ཟེར་ན་ངའི་རྩ་བའི་བླ་མ། ངའི་ཤ་ཁྲག་གཅིག་པ། བོད་ནང་ལོགས་ནས་དངོས་གནས་དྲང་གནས་གི་ལྷག་བསམ་ཅན་གི་མི་གཞོན་སྐྱེས་རྒན་པ། དངོས་གནས་ཨ་ཁུ་ཨ་ནེ། ཨ་ཁུ་དང་སྐུ་ཞབས་དང་ཨ་ཁུ་ཨ་ནེ་ཚང་མ་འདི་འདྲ་བྱས་ནས་འགྲོ་ཐུབ་ཀྱི་ཡོད་རེད། ང་ཚོ་རང་དབང་ལུང་པ་གི་ནང་འདི་འདྲ་འགྲོ་མ་ཐུབ་ན། མི་ཚེ་ལ་རིན་ཐང་མི་འདུག་མི་ཚེ་ལ་དངོས་གནས་ཀྱི་ཝེ་ལུ་ཅིག་ཡོད་ར། ང་ཚོས་ད་དབྱིན་ཇིའི་ནང་བཤད་ན། ཅིག་དངོས་གནས་ཀྱི་མི་ཚེ་ལ་མི་ནིང་ཧྥུལ་ལའིཕ་ཅིག་ཡོད་ར། མི་ཚེ་ལ་ཝེ་ལུ་ཅིག་ཡོད་ར། མི་ཚེ་གི་རིན་ཐང་། མི་ཚེ་གི་རིན་ཐང་དེ་ག་འདྲས་སེ་དགོས། སོ་སོ་གི་རྒྱལ་ཁབ་ཀྱི་ཆེད་དུ་གཏང་དགོས་རེད། སོ་སོ་ལ་རིན་ཐང་ཅིག་ཡོད་ར། རིན་ཐང་དེ། སོ་སོ་གི་བོད་བསྟན་པ་ཆབ་སྲིད་ཆེད་དུ་གཏང་དགོས་རེད། སོ་སོ་གི་སྐྱེ་བ་དེ་ཡོད་ར། ད་ལྟ་ང་ད་ལྟ་ནི་དེ་ཡོད་ར། ད་ལྟ་ང་སྐད་ཆ་བཤད་ཀྱི་ཡོད་ར། ངས་སྐད་ཆ་བཤད་པ་འདི་ཚོ། རྒྱལ་ཁབ་དང་མི་རིགས། སོ་སོ་གི་དངོས་གནས་དྲང་གནས་ཀྱི་རྩ་བའི་བླ་མ། སྐྱེ་བ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་དོན་གྱི་བདག་པོ་གི་དངོས་གནས་དྲང་གནས་ཀྱི་རང་དབང་ལུང་པ་ལ་བཞུགས་དགོས་ཡ་དེ་སུས་བཟོས་རེད། རྒྱ་ནག་དམར་ཤོག་གཞུང་གིས་བཟོས་རེད། ད་ང་དང་ཁྱོད་རང་ཚོ་ལ་དངོས་གནས་ཀྱི་ལྷག་བསམ་དང་ཁྱོད་རང་ཚོ་ལ་སྤོབས་པ། ཁྱོད་རང་ཚོ་སེམས་ཀྱི་ནང་ལ་དངོས་གནས་ཀྱི་མི་རིགས་ཀྱི་ལ་རྒྱ། མི་རིགས་ཀྱི་ཞེན་ཁོག་དངོས་གནས་ཀྱི་དེ་འདྲ་གི་ལྷག་བསམ། དེ་འདྲ་གི་སེམས་ཤུགས་མི་ཆག་པ་ཅིག་གི་དེ་འདྲ་གི་འདུ་ཤེས་ཅིག་ཡོད་ན། ཁྱོད་རང་ཚོས་དཀའ་ལས་རྒྱག་དགོས་རེད། ངས་དཀའ་ལས་རྒྱག་གི་རེད། དངོས་གནས་ལ་ཡིན། གང་ཡིན་ཟེར་ན་ང་ཡིད་ཆེས་ཡོད་རེད། ང་རང་ང་རང་ལ་ཡིད་ཆེས་ཡོད་རེད། ང་རང་གི་ཆུ་ཚོད་དེ་ང་རང་གི་རྒྱལ་ཁབ་ཀྱི་ཆེད་དུ། ང་རང་གི་མི་རིགས་ཀྱི་ཆེད་དུ། དངོས་གནས་དྲང་གནས་ཀྱི་ད་ལྟ་གི་མྱོང་བཞིན་པ། བོད་ཀྱི་ཤ་ཁྲག་གཅིག་པ་བཙོན་ཁང་ནང་མྱོང་དང་མྱོང་བཞིན་པ་ཁོང་ཚོ་གི་ཆེད་དུ། དངོས་གནས་ཀྱི་རྒྱལ་བ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་གི་བཙོན་ཁང་ནང་བཅུག་ནས་ལོ་ངོ་ག་ཚོད་འགྲོ་གི་ཡོད་རེད། ད་འདི་ཚོ་གི་ཆེད་དུ་ཁྱོད་རང་ཚོ་གི་ཨི་མེ་ཇིན་བྱེད། བསམ་བློ་བཏང་། མིག་བཙུམ། བསམ་བློ་བཏང་ར། དངོས་གནས་འདི་འདྲ་གི་ཁྱོད་རང་ཚོ་ལ་དགོས་གི་ཡོད་ན། ཁོང་ཚོ་གི་དཀའ་ངལ་དེ་ཁྱོད་རང་ཚོ་གི་མྱོང་དགོས་གི་ཡོད་ན། ཨ་ནི་ཁྱོད་རང་ཚོ་གི་ལས་འགུལ་སྤེལ་དགོས་རེད། ཁ་ཡོད་ལག་ཡོད། རྒྱ་མིའི་གཞུང་ཚབ་ཁང་ཡིན་ན་རེད། གང་ཡིན་ན་རེད། མི་སུ་ལ་ཐུག་པ་ཡིན་ན། ཊི་བེ་ཊན་གི་ཨི་ཤུ་ལབ་ཀྱི་ཡོད་རེད། Tibetan situation། བོད་ཀྱི་གནས་སྟངས། བོད་ཀྱི་གནས་ཚུལ་དེ་ཚོ་ར་མི་རེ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 ་ལ་ལབ་དགོས་རེད། དེ་ང་ཚོ་གི་འགན་རེད། ང་ཚོ་གི་བཙན་བྱོལ་ལུང་པ་གི་ནང་རང་དབང་ལུང་པ་འཇོག་ཡ་དེ་དེ་རེད། དེ་ང་ཚོ་གི་སྒྲུབ་དགོས་རེད། ཨ་ནི་ང་ཚོ་གི་དཀའ་ལས་རྒྱག་དགོས་རེད། བོད་བསྟན་པ་ཆབ་སྲིད་ཆེད་དུ་དཀའ་ལས་རྒྱོབ། བོད་པ་གི་ནང་ལ་རྙོག་དྲ་ཆུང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 ་དེ་ཚོ་ལ་ལྟ་ཡ་ཡོད་མ་རེད། ང་མི་སུ་གཅིག་གིས་ང་ཆབ་སྲིད་མི་དགོས་ཡ་དེ་འདྲ་གི་ང་ཉན་གི་མེད། Dirty politics within Tibetan community ཅིག་ཡོད་ར། བཙན་བྱོལ་བོད་ཀྱི་སྤྱི་ཚོགས་ནང་གི་ཆབ་སྲིད་མི་དགོས་ཡ་དེ་ཚོ་ལ་ངས་ཉན་གི་མེད། གང་ཡིན་ཟེར་ན་ང་དགོས་གི་མེད། ང་དགོས་ཡ་དེ་དང་ངའི་རེ་བ་དེ་ག་རེ་རེད་ལབ་ན། བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ། ཚང་མ་ཕྱི་གསལ་ནང་གསལ། ཚང་མ་གི་དངོས་གནས་གི་རྒྱ་མི་དམར་པོའི་གཞུང་ལ་ར། དངོས་གནས་གི་ལག་པ་གི་སྒང་ར་ལག་པ་བཞེངས། དཀའ་ལས་རྒྱོབ། རྒྱལ་ཁབ་ཀྱི་ཆེད་དུ་དཀའ་ལས་རྒྱོབ། མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱོབ་ར། དངོས་གནས་དྲང་གནས་ཀྱི་བོད་ཀྱི་མི་རབས་རྒན་པ་དེ་ཚོ་གིས་དངོས་གནས་དཀའ་ལས་རྒྱབ་བཞག་ན། ཁོང་ཚོ་གི་དཀའ་ལས་དང་རྒྱབ་བཞག་ལ་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་ད་ལྟ་ཡོད་ར། ཁོང་ཚོ་ལ་ང་ཚོ་གི་མིག་དཔེ་ལྟ་ར། ཁོང་ཚོ་ལ་ང་ཚོ་གི་མིག་དཔེ་ལ་ལྟ་བྱུང་ན་ང་ཚོ་ད་ལྟ་དཀའ་ལས་རྒྱག་དགོས་རེད། སེམས་ཤུགས་ཆག་ཡ་ཡོད་མ་རེད། མི་ཚེ་གཅིག་རེད་ད། མི་ཚེ་གཅིག One life། ད་ལྟ་འདི་གི་མི་ཚེ་གཅིག་ཡོད་ར། ད་ལྟ་ང་ཚོ་གནས་འདི་ཡོད་ར། ང་ཚོ་བོད་པ་ཡིན་ལབ་གི་ཡོད་ར། བོད་པ་གི་མིང་ཁུར་བསྡད་ན། བོད་པ་ཡིན་ལབ་གི་ཡོད་ན། རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་པ། གོང་ས་མཆོག་གི་དངོས་གནས་གི་རྗེས་འབྲང་པ་སློབ་མ་ཡག་པོ་གཅིག་ཡིན་བསམ་གི་ཡོད་ན། དངོས་གནས་ཡིན་ན། དཀའ་ལས་རྒྱོབ། གོང་ས་མཆོག་ག་རེ་གསུང་གི་འདུག་དཀའ་ལས་རྒྱོབ། ང་ཚོ་གི་བོད་གི་དཀའ་ངལ་དེ། མི་སྒེར་བ་དང་། ཁྱིམ་ཚང་གཅིག་གི་དཀའ་ངལ་མ་རེད། འདིའི་དཀའ་ངལ་དེ་རྒྱལ་ཁབ་སུ་དང་མི་རིགས་ཀྱི་འཐབ་རྩོད་རེད། དེའི་འཐབ་རྩོད་དེ་ང་ཚོ་བརྩི་དགོས་རེད། དངོས་གནས་ཀྱི་ང་ཚོ་བོད་བཟོ་རྒྱུ་ལ་རང་དབང་དགོས་ཀྱི་ཡོད་ན། བོད་བཟོ་རྒྱུ་ལ་དངོས་གནས་ཀྱི་བདེ་སྐྱིད་ཀྱི་ཉི་མ་ཤར་དགོས་ཀྱི་ཡོད་ན་ར། ཤར་དགོས་ཀྱི་ཡོད་ན། དཀའ་ལས་རྒྱོབ། དངོས་གནས་ལ་ཡིན། ཆུ་ཚོད་བཏང་། འགྲོ་སོང་བཏང་། དཔལ་འབྱོར་ཡོད་ན་པེ་ཆ་འགྲོ་སོང་བཏང་། དངོས་གནས་དྲང་གནས་ཀྱི་གདོང་པ་དང་གདོང་པ་དེ་ཚོ་ཕྱི་ལ་སྟོན། ང་བོད་པ་ཡིན། རྒྱ་མི་གཞུང་ལ་ཕར་མཛུབ་གུ་བསྟན། ཁྱོད་རང་ཚོ་གིས་ང་ཚོ་གི་དངོས་གནས་ང་ཚོ་གི་ད་ལྟ་ཁ་ན་ཌ་དང་ཨ་རི་དང་ཡུ་རོབ་རྒྱ་གར་ལུང་པ་ལ་ང་ཚོ་བསྡད་དགོས་ཡ་དེ་ག་རེ་རེད། ཁྱོད་རང་ཚོ་གིས་བཟོས་རེད། རྒྱ་མི་གཞུང་ལ་མཛུབ་གུ་ཚུགས། དངོས་གནས་ཀྱི་བློ་ཁོག་ཡོད་ན། སྐད་ཆ་དྲང་མོ་བཤད་གི་ཡོད་ད། ཁྱོད་རང་ཚོ་ལ་དངོས་གནས་ཀྱི་བློ་ཁོག་ཡོད་ན་ར། རྒྱ་མི་གཞུང་ལ་མཛུབ་གུ་ཚུགས། བོད་པ་གི་གཅིག་གི་བོད་པ་གི་ནང་ལོགས་ལ་མཛུབ་གུ་ཚུགས་མ་འདུག་རྙོག་དྲ་ཆུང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 ་དེ་འདྲ་ལས་གི་རེད། བོད་ཀྱི་སྤྱི་ཚོགས་ནང་ལས་གི་རེད། དེ་ཚོ་ལ་ཡ་རྒྱ་ཡ་མ་རེད། བསམ་བློ་རྒྱ་ཆེན་པོ་བཏང་། Think big, don't think small, don't look down. དངོས་གནས་ལ་ཡིན་ད། བསམ་བློ་རྒྱ་ཆེན་པོ་བཏང་། བསམ་བློ་ཆུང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 ་བཏང་བ་དེ་ཁྱོད་རང་ཚོ་ག་དུས་ན་ཆུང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 ་བསྡད་བསྡད་གི་རེད། ཁྱོད་རང་ཚོ་ཆུང་ཆུང་བཏང་དེ་ར། བསམ་བློ་ཆུང་ཆུང་བཏང་དེ་ཨ་འདྲ་བསྡད་བསྡད་གི་རེད། ཧ་གོ་སོང་། བསམ་བློ་རྒྱ་ཆེན་པོ་བཏང་། ཆུང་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 དང་ང་དང་ངའི་མི་ཚེ་དང་ངའི་གཅིག་གཅིག་གཅིག་ཤི་ད་བཏང་ཡ་ཡོད་མ་རེད། གལ་ཆེ་ཤོས་དེ་ན་ཨང་དང་པོ་དེ་ག་རེ་རེད། བོད་བསྟན་པ་ཆབ་སྲིད་ཆེད་ལས་ཀ་བྱ་དགོས་རེད། དངོས་གནས་ལ་ཡིན། བོད་མི་ས་ཡ་དྲུག་གི་དཀའ་ངལ་དེ་ཁྱོད་རང་ཚོའི་ལག་པ་ཡོད་རེད། ཁྱོད་རང་ཚོ་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་ཡིན་ཟེར་ནི་གི་རང་དབང་ལུང་པ་ལ་ཡོད་རེད། ད་ལྟ་ཡང་ཁྱོད་རང་ཚོ་ལྟ་དེ། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་གི་ཇེག་སན་ཧའི་ཊི་ལ་བོད་པ་གི་ད་ཁ་ན་ཨ་རི་གི་མི་སེར་ཆགས་པ་དང་ཨ་རི་གི་ཉེན་རྟོག་པ་ཆགས་བསྡད་ཡོད་རེད། ཁོ་རང་ད་ལྟ་པད་མ་རྡོ་རྗེ་ལབ་གི་འདུག་ཁོ་རང་སྐྱེས་ས་དེ་བོད་ཀྱི་ནང་རེད་འདུག་རང་སྐྱོང་ལྗོངས་ཀྱི་ས་ཆ་གཅིག་ནས་སྐྱེས་རྒྱུ་རེད་འདུག་ཁོ་རང་ཆུང་ཆུང་དུས་རྒྱ་གར་ཨ་རི་ལ་སླེབས། ཨ་རི་གི་མི་སེར་ཆགས་ནས་ག་རེ་ཁོ་རང་གི་སྐྱབས་བཅོལ་ཞུས་འདུག་ཁོ་རང་རེ་ཕུ་ཇི་རེད་འདུག་ཁོ་རང་གིས་སྐྱབས་བཅོལ་ཞུས་དུས་ན་ག་རེ་ལབ་འདུག་བོད་ཀྱི་ནང་ལ་རྒྱ་མི་གི་བོད་བཙན་འཛུལ་བྱས་ན་བོད་མི་ས་ཡ་དྲུག་དེ་རྒྱ་མི་གི་འཇུས་བསྡད་ཡོད་རེད། འོ་དེ་འདྲ་བྱས་ན་ང་ཚོ་བོད་ཀྱི་ནང་ལ་རྒྱ་མི་གི་བོད་པ་བསད་ཀྱི་ཡོད་རེད། གཏུབ་ཀྱི་ཡོད་རེད་ལབ་ན་ཁོས་སྐྱབས་བཅོལ་ཞུས་འདུག་ དེའི་རྗེས་སུ་ཁོ་རང་གི་ཨ་རི་གི་མི་སེར་ཆགས་ན་ཨ་རི་གི་ཉེན་རྟོག་པ་པུ་ལི་སི་ཆགས་ར། པུ་ལི་སི་ཆགས་ན་ལོ་ལྔ་དྲུག་ལ་རྒྱ་མི་དམར་པོའི་གཞུང་རྒྱ་ནག་དམར་ཤོག་གཞུང་ལ་ཁོས་ལས་ཀ་བྱས་ན། ཨ་ནི་བོད་པ་གང་ཡོད་ན་བོད་པ་དེ་ཚོ་གི་གསང་བ་དེ་བོད་མི་གི་ནུས་སྟོབས་ཚང་མ་ཁོས་རྒྱ་ནག་དམར་ཤོག་གཞུང་ད་གཞུང་ཚབ་ཁང་ལ་ཁོས་གི་འདི་འདྲ་བྱས་ན་ཚང་མ་ཨིན་ཕོར་མེ་ཤོན་ཚང་མ་སྤྲད་བསྡད་འདུག་འོ་འདི་འདྲ་བྱས་ན་ཁོ་རང་གི་མ་ལགས་དེ་རྒྱ་མི་དམར་ཤོག་གཞུང་གི་ལས་བྱེད་པ་རེད་འདུག་ཁོ་རང་གི་པཱ་ལགས་དེ་རྒྱ་མིའི་དམག་མི་རེད་འདུག་དེ་ཁོང་ཚོ་གི་ད་འདི་ནིའུ་སི་འདི་འདྲ་ནང་འདུག་ཁོ་རང་མིང་ལ་པད་མ་རྡོ་རྗེ་རེད་འདུག་ཨ་ནི། འདི་འདྲ་གྱི་བོད་པ་གི་ད་ལྟ་ཁོ་རང་ཚོ་བོད་པ་དེ་ཚོ་གི་ནིའུ་ཡོག་གི་ན་བོད་པ་གི་ལོ་གསར་ར་Tibetan New Year ལ་ཁོ་རང་ཚོ་སི་པེ་ཤལ་གེ་སི་ཊི་གི་ཁོ་རང་དང་ཁོ་རང་གི་སྐྱེ་དམན་འདི་འདྲ་གྱི་ན་གདན་འདྲེན་བྱས་འདུག་བོད་པ་དེ་ཚོས་འདི་འདྲ་བྱས་ན་མི་གཅིག་སློབ་སྦྱོང་ཡོད་རེད་ཅན་པོ་ཅིག་དེ་ཡར་ཡར་ཤིག་ཅིག་བཞག་འཇག་ག་བྱེད་གི་འདུག་བོད་པ་གི་ནང་ལ་མི་དེ་ཅན་པོ་རིགས་ལ་ཉན་རྒྱུ་ཡོད་མ་རེད། བོད་པ་གི་གསང་བ་མང་པོ་ཡོད་རེད། བོད་པ་གསང་བ་ག་ཚོད་དགོས་ཀྱི་ཡོད་རེད། བོད་པ་གི་ངས་ག་རེ་བཤད་ཡོད་ལབ་ན་བོད་པ་འདི་ཚོ་ལ། བོད་པ་སུས་ར་ཆབ་སྲིད་སྡུག་ཅག་བོད་པ་གི་ནང་ལོགས་ལ་རྙོག་དྲ་བཟོ་ནོ། བོད་པ་གི་ཆབ་སྲིད་dirty politics རྩེ་ནི་འདི་ཚོ་ལ་ཤི་ད་ཉན་རྒྱུ་ཡོད་མ་རེད། སོ་སོ་གི་སྤུན་ཀྱག་ཡིན་ན་རེད། སོ་སོ་གི་གྲོགས་པོ་ཡག་ཤོས་ཡིན་ན་རེད། གྲོགས་མོ་ཡག་ཤོས་ཡིན་ན་རེད། ཉན་ཡ་ཡོད་མ་རེད། ཉན་ད་ཨ་ནི་ཁྱོད་རང་ཚོ་གི་གད་སྙིགས་ནང་འགྲོ་གི་རེད། སོ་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 ལམ་ཁ་དཔེ་དུ་ཁུག་ཀྱོག་དེ་འདྲ་འགྲོ་གི་རེད། དངོས་གནས་ལ་རྩ་བ་ནས་ནི་ཉན་རྒྱུ་ཡོད་མ་རེད། དངོས་གནས་དྲང་ནས་ད་ང་ཚོ་ག་རེ་བྱ་དགོས་རེད་ཟེར་ན། གཟབ་གཟབ་བྱ་དགོས་རེད། ད་ཨ་རི་ལ་ཁ་ན་ཌ་ལ་ཡོད་རེད། དེ་འདྲ་རྒྱ་མི་གི་ད་གཏོར་རྒྱལ་ཚགས་པ་ཟེར་ན་མང་པོ་ཡོད་རེད། དེ་ལ་2019གི་སྤྱི་ཟླ་4པ་གི་ཚེས་པ་25ལ་ཁ་ན་ཌ་སླེབས་རེད། ཨ་རི་ནས་ཚུར་སླེབས་རེད། ད་ཨ་རི་ནས་ད་གཏོར་རྒྱལ་ཚགས་པ་ལབ་གི་ར། ལྷ་སྡུག་ཅག་བསྟེན་ནི། ཨ་ནི་ད་ལྷ་སྡུག་ཅག་ད་གཏོར་རྒྱལ་ཚགས་པ་ལབ་དེ་རེད་མ་གཏོགས་ཡིན་ད་རྒྱ་མི་གསང་བ་ཡིན་པ་ར། ད་ཁ་གི་ང་ཚོ་ད་རྒྱ་མི་ད་ང་ཚོ་ཆོས་དད་རང་དབང་ལབ་དེ་རེད་མ་གཏོགས་དངོས་གནས་བྱས་ན་རྒྱ་མི་གསང་བ་ར། འོ་འདི་འདྲ་བྱས་ན་2019གི་སྤྱི་ཟླ་4པ་ར། April 25སླེབས་རེད། ཁ་ན་ཌ་སླེབས་ནི་མི་ཚད་ཁ་ན་ཌ་གི་ཡིག་ཆ་རྫུན་མ་བཟོས་རེད། ང་ཚོ་ཁ་ན་ཌ་གི་Prime Minister Justin Trudeau གི་སའིན་ཅིག་ས་ཡིག་རྒྱག་ཡ་རྫུན་མ་འདི་འདྲ་བཟོས་ཡོད་རེད། དེ་འདྲ་བཟོས་ན་ཁ་ན་ཌ་གི་ཁྲོ་རོང་ཁྲོ་གི་རྒྱ་ནག་གཞུང་ཚབ་ཁང་ལ་ཁོང་ཚོ་གི་ཡིག་ཆ་རྫུན་མ་སྤྲད་ཡོད་རེད། ཧ་གོ་རེད། དེ་འདྲ་བྱས་ན་ང་ཚོའི་ཁ་ན་ཌ་གི་ད་པོ་རྒྱ་མི་མང་པོ་ཡོད་ས་གི་སི་ཀ་བྷ་རོ་ལབ་ཡ་ཅིག་ཡོད་རེད། རྒྱ་མི་མང་པོ་ཡོད་རེད། དེ་ལ་མི་ཊིང་འདྲ་བོ་ཚོགས་འདུ་འདྲ་བོ་ཚོགས། ཡིན་ད་ཁོང་ཚོ་གཏོར་རྒྱལ་ཚགས་པ་རེད། དེ་ནང་ནས་མི་གཅིག་གཉིས་མི་གསུམ་བཞི་སི་ཁ་ན་ཌ་ནས་རེད། ཁ་ན་ཌ་ནས་ཡིན་པ་མ་ཟད་ད་འདི་ཁྲོ་རོང་ཁྲོ་གི་ང་ཚོ་གི་ཇེ་མི་སན་ལབ་ཡ་གི་དེ་གི་ལན་སི་ཊོན་གི་ད་དེ་ལ་སི་ཕོར་ཌི་ལབ་ཡ་ཅིག་ཡོད་རེད། དེ་ལ་ཟམ་པ་ཅིག་ཡོད་རེད། དེ་ལ་བྷི་རི་ཇི་ཅིག་ཡོད་རེད། དེ་ལ་བསྡད་བསྡད་ཡོད་རེད། མི་དེ་དེ་ད་ག་རང་རེད། གཏོར་རྒྱལ་ཚགས་པ་འདི་འདྲ་རེད། ཅི་ཡ་ད་ཁོ་རང་གྲྭ་པ་ལག་འཇུ་རེད་ཟེར། ཁོ་རང་མཚམས་མཚམས་ངའི་གདོང་པ་དང་གདོང་པ་དང་གདོང་པ་ལྟ་གི་ཡོད། མཚམས་མཚམས་ངའི་གདོང་པ་འདི་འདྲ་ཅིག་གཅིག་གཅིག་ལ་ཤི་མི་ཤི་ཅེར་གི་ཡོད། ཇོ་རིན་པོ་ཡོད། ང་མི་དེ་ཚོ་རིགས་ར་ང་སེམས་ནས་ཇོ་རིན་པོ་ང་འཁྲུག་པ་རྒྱག་སྙིང་བྲོ་གི་འདུག་ཇོ་རིན་པོ་བྲོ་སྙིང་བྲོ་འདུག་ང་བོད་མི་ས་ཡ་དྲུག་བཙོང་གི་ཡོད་རེད། དེ་མེད་ད་ཧ་གོ་མེད་དེ་ལ་ཡོད་རེད། མཚམས་མཚམས་ང་ཐུག་གི་འདུག་མཚམས་མཚམས་ཁོ་ཐ་མག་དེ་ཤི་ལ་བསྡད་དུས་ང་ཡར་མར་འགྲོ་གི་ཡོད་རེད། ཇེ་མི་སན་ལ་འགྲོ་དུས་སྐབས་སུ་ལ་ང་ཁོ་ཐུག་གི་འདུག་མཚམས་ཐུག་དུས་ང་གདོང་པ་ལྟ་གི་ཡོད། ཁོ་ང་ལྟ་གི་འདུག་ང་ཁོ་ཕར་ལྟ་གི་ཡོད། དེ་ཅན་པོ་ལ་དཀོན་མཆོག་གསུམ་མཛུ་གུ་གཅིག་ལག་པ་གཅིག་ཆག་ན་ང་སྐྱིད་པོ་འདུག་གང་ཡིན་ཟེར་ན་ཁོང་རང་ཚོས་རྒྱ་མི་དམར་ཤོག་གཞུང་ལ་ང་ཚོ་བོད་པ་བཙོང་གི་ཡོད་རེད། ཁོང་ཚོ་གི་ཁ་གི་ག་རེ་ལབ་གི་ཡོད་རེད་ལབ་ན། ཆོས་དད་རང་དབང་ཟེར་ནས་གོང་ས་མཆོག་གི་ཅིག་གཏོར་རྒྱལ་ཚགས་པ་དེ་ཅིག་ལྷ་སྡུག་ཅག་དེ་བསྟེན་ནས་དེ་ཁོང་ཚོ་ལ་རང་དབང་སྤྲད་མ་སོང་ལབ་དེ་རེད་མ་གཏོགས་དོན་དམ་པ་གི་རྒྱུ་མཚན་དེ་ཁོང་ཚོ་གི་དངོས་གནས་བྱས་ན་བོད་མི་ས་ཡ་དྲུག་བཙོང་གི་ཡོད་རེད་རྒྱ་མི་ལ། དེ་རེད། དེ་ལ་ལས་རེད། ང་ཚོ་ལ་དཀའ་ངལ་ཆེན་པོ་བཟོས་རེད། ཁ་ན་ཌ་ལ་2019གི་སྤྱི་ཟླ་4པ་གི་ཚེས་པ་25ལ་ལས་རེད། དེ་ལ་ལས་རེད། དེ་ལ་ལས་ནི་ད་ཁོང་ཚོ་གི་ག་རེ་ཟེར་ན་ཁ་ན་ཌ་གི་བློན་ཆེན་གྱི་བར། Prime Minister Justin Trudeau གི་ས་ཡིག་རྫུན་མ་བྲིས། ཨ་ནི་དེའི་ཐོག་ལ་འཐུས་བརྒྱབ། ཨ་ནི་ཁ་ན་ཌ་གི་ང་ཚོ་ང་ནམ་རྒྱུན་ལས་འགུལ་སྤེལ་ས་གི་རྒྱ་ནག་གཞུང་ཚབ་ཁང་ལ་དེ་འདྲ་སྤྲད་ནས་ཁོང་ཚོ་ལ་པེ་ཅག་ལེན་གི་ལེན་ཡ་གི་བཟོས་རེད་ལབ་གི་འདུག་དེ་རྗེས་ནས་ཁོང་ཚོས་སྤྲད་ཡོད་མ་རེད་ལབ། པེ་ཅག་སྤྲད་ཡོད་མ་རེད་ལབ་གི་འདུག་དེ་འདྲ་བྱས་ནས་ཁོང་ཚོ་གི་ཨ་ནི་ཚོགས་འདུ་ཚོགས་ས་དེ་ཁ་ན་ཌ་གི་ད་ང་ཚོ་དེ་ལ་རྒྱ་མི་མང་པོ་ཡོད་ས་གི་སི་ཀ་བྷ་རོ་ལབ་ཡོད་རེད། ཆུ་ཚོད་ཕྱེད་ཀ་ཙམ་ལམ་ཁ་རེད། འོ་དེ་ལ་ཨི་སི་ཊརན་སི་ཀ་བྷ་རོ་ལབ་ཡོད། དེ་ལ་ཁོང་ཚོས་ཚོགས་འདུ་ཚོགས། ཁོང་ཚོ་ལྟ་ཡ་འདུག་ད་ལྟ་པིག་ཅར་དེ་འདྲ་ལྟ་ཡ་ཡོད་རེད། དེའི་ནང་ནས་ཡང་གཞན་པ་དེ་འདྲ་འདུག་བསྟན་འཛིན་ག་རེ་རེད། བསྟན་འཛིན་རྡོ་རྗེ་ལབ་ཡ་ཅིག་འདུག་ཁོ་ད་ལྟ་འདི་གི་ང་ཚོའི་ཌའུན་ཊའུན་འདི་ལ་ཡོད་རེད་ཟེར། ཁོ་ས་ཁོངས་ཅིག་འཇུས་བསྡད་ཡོད་རེད་ལབ་གི་འདུག་དེ་ཡང་རྒྱ་གར་ནས་སྐྱེ་རྒྱུ་དེ་འདྲ་ཡིན་ས་རེད། དེ་ད་ག་རང་དེ་ད་ཁོང་ཚོ་ཉུལ་མ་ཡིན་པར། ཁོང་ཚོ་རྒྱ་མི་གི་རྒྱུག་ཁྱི་ར། ཁ་ན་ཌ་ཡོད་རེད། ང་ཚོ་དེ་བསྡད་ས་ནས་སྐར་མ་གསུམ་བཞི་གི་ལམ་ཁ་ལ་ཡོད་རེད། མི་གཅིག་ཡོད་རེད། ཁོ་རང་གི་ཅིག་ཡེ་ལོ་དེ་འདྲ་གི་ཇ་ཀེ་ཊི་དེ་འདྲ་ཅིག་གོན་ཅིག་བླ་མ་འདྲ་བོ་ཡིན་འདྲ་བོ་ཅིག་བྱ་གི་འདུག་མཚམས་མཚམས་ང་གཉིས་ཀྱིས་དང་པ་ཕར་ཚུར་ལྟ་གི་ཡོད། ཁོ་མཚམས་མཚམས་ཐ་མག་རེ་འདི་བསྡད་འདུག་དཀོན་མཆོག་གསུམ། ང་མི་དེ་ཚོ་རིགས་ར་ང་ཇོ་རིན་པོ་སེམས་ཀྱི་ནང་ར་ང་དགའ་གི་འདུག་ར། དེ་འདྲ་ར་ཇོ་རིན་པོ། ང་མི་དེ་ཅན་པོ་ མཉམ་དུ་འཁྲུག་པ་བརྒྱབ་ཤི་སོང་ན་ཇོ་རིན་པོ་འགྱོད་པ་མེད། རྒྱ་མི་གི་རྒྱུག་ཁྱི་ཡོད་ར། Chinese dog ཡོད་ར། དེ་ཚོ་མཉམ་དུ་ང་ཤི་སོང་ན་ར་ང་ཇོ་རིན་པོ་དཔེ་སྐྱིད་པོ་འདུག་ང་ཁོང་ཚོ་མཉམ་ཤི་སོང་བ་ཡིན་ན་ར། རྒྱ་མི་དམར་ཤོག་གཞུང་གི་རི་པི་རི་ཛེན་ཊི་བྱ་གི་ཡོད་ར། དེ་ཚོ་མཉམ་དུ་ཤི་སོང་ན་ར། I'm so happy. ང་ཁོང་ཚོ་མཉམ་དུ་ཤི་སོང་ན་ར་ང་སེམས་ཁྲལ་མེད་ད། ཇོ་རིན་པོ་མེད། ང་རྒྱ་མི་གི་རྒྱུག་ཁྱི་བོད་པ་ཡིན་ན་རེད། ང་རྒྱ་མི་གི་རང་གི་རྒྱ་མི་ཀོ་མུ་ནི་སི་ཊི་རང་གི་ཨོ་ཕི་ཤལ་ཡིན་ན་རེད། ང་ཇོ་རིན་པོ་དགའ་གི་ཡོད། དངོས་གནས་ཡིན། རྒྱ་མི་གི་ལས་ཀ་བྱ་ནི་གི་བོད་པ་ཡིན་ན་ར། ཁོང་ཚོ་རྒྱ་མི་གི་ལས་ཀ་བྱེད། བོད་མི་ས་ཡ་དྲུག་བཙོང་གི་ཡོད་ར། བོད་མི་ས་ཡ་དྲུག་ཁོང་ཚོས་བཙོང་གི་ཡོད་ར། ཁོང་ཚོ་འདྲ་བོ་རིགས་ར་ང་དགའ་གི་འདུག་དངོས་གནས་ལ་ཡིན་ད། ང་སེམས་གཏིང་ནས་ང་དཀོན་མཆོག་གསུམ་དགའ་གི་འདུག་ཁོང་ཚོ་གི་ཆེད་དུ་ར། གལ་སྲིད་ཁོང་ཚོ་གི་ང་ཅིག་རྙོག་དྲ་འདྲ་བོ་བཟོས། ཁོང་ཚོ་གི་ང་མ་ཡོང་བ་ངའི་མི་ཚེ་ཅིག་རྩ་མེད་འདྲ་བོ་རྩ་མེད་འདྲ་བོ་བཏང་ཤག་ར། ང་བཏང་མ་བཏང་མེད། ང་དེ་ཚོ་ལ་བསམ་བློ་གཏོང་སྙིང་བྲོ་གི་མི་འདུག་དེ་ཚོ་གི་ཆེད་དུ་ང་ཤི་སོང་ན་ང་ཇོ་རིན་པོ་དགའ་གི་ཡོད། ཁོང་ཚོ་གི་བཀག་ནས་མི་འདྲ་བོ་བཏང་འདྲ་མི་ར་ང་བསད་ན་ར་ང་། I'm so happy. དངོས་གནས་ལ་ཡིན་ད། ང་བོད་པ་ཡོད་པའི་ཐོག་ནས། ང་རྒྱུ་མཚན་ཡོད་པའི་ཐོག་ནས། དངོས་གནས་དྲང་ནས་ངའི་བོད་རྒྱལ་ཁབ་ཟིག་དང་མི་རིགས་ཟིག་ཆེད་དུ་ང་ཤི་སོང་ན་ར། ང་མི་ཚེ་ར་ང་མི་ཚེ་ལ་དངོས་གནས་མི་ནིང་ཧྥུལ་མཐོང་གི་ཡོད། ང་རང་གི་མི་ཚང་མ་ལ་ར་བསམ་བློ་གཏོང་སྟངས་ལོགས་ཀ་ལོགས་ཀ་ཡོད་རེད། མི་རེ་རེ་ལ་བསམ་ཚུལ་མི་འདྲ་ཅིག་ཡོད་རེད། བསམ་བློ་གཏོང་སྟངས་ཡོད་ར། ཅིག་different thing ཡོད་རེད། མི་རེ་རེ་ལ། མི་30་ལ་བསམ་པ་30་རེད། མཛོ་30་ལ་རྭ་ཅོ་60་ལ་ཡ་ཡོད་རེད། མི་རེ་རེ་ལ་ར་བསམ་བློ་གཏོང་སྟངས་ལོགས་ཀ་ལོགས་ཀ་ཡོད་རེད། ད་ག་ནང་བཞིན་གི་ད་ལྟ་གི་མི་དེ། ད་ལྟ་གི་ཁ་ན་ཌ་མ་ཨ་རི་ནས་ད་རུང་ཆུང་ར། ཁར་ཚོ་ཁྱེད་ནི་རྙོག་དྲ་མང་པོ་གཏོང་དྲ། དེ་གི་རྙོག་དྲ་གཏོང་ནི་འདི་སོང་གི་ལྟ་དུས་ནི་ནི་ཆ་རང་རྙོག་དྲ་གཏོང་ནི་མང་ཆེ་བ་དེ་དངོས་གནས་སྐད་ཆ་དྲང་མོ་བཤད་ན་ར་རང་དབང་ལུང་པ་གི་ནང་ནས་འཚར་ལོངས་བྱུང་རྒྱུ་རེད། མང་ཆེ་བ་རྒྱ་གར་ནས་སྐྱེས་རྒྱུ། པཱ་ལགས་མ་ལགས་གི་པཱ་ལགས་མ་ལགས་དེ་ཚོ་བོད་ནས་ད་རྒྱ་གར་ལ་བཙན་བྱོལ་ལ་སླེབས་རྒྱུ་དེ་ཚོ་རེད། ཁོང་ཚོ་ཡིན་ན་ར་རྒྱ་གར་ནས་སྐྱེས་རེད་མ་གཏོགས་ཁོང་ཚོ་བོད་པ་ར། ད་དངོས་གནས་དྲང་གནས་ཀྱི་ཁོང་ཚོ་གི་མིག་དཔེ་ལྟ་ས་དེ་ར། བོད་ཀྱི་ནང་ལོགས་ཀྱི་ཤ་ཁྲག་གཅིག་པ། བོད་ཀྱི་ནང་ལོགས་ཀྱི་དངོས་གནས་དྲང་གནས་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ། ཁོང་ཚོ་གི་ལྷག་བསམ། ཁོང་ཚོ་གི་སྙིང་སྟོབས། ཁོང་ཚོ་ཁར་ཅི་ནས་ཁོང་ཚོ་ཤི་གི་ཡོད་རེད། ཁོང་ཚོ་ཤི་ཐུབ་ཀྱི་ཡོད་ན་ར། བོད་རྒྱལ་ཁབ་དེ་ར་བོད་མི་རིགས་ཀྱི་ཆེད་དུ་ཁོང་ཚོ་ཤི་ཐུབ་ཀྱི་ཡོད་ན། ང་ཚོ་ཁར་ཅི་ཤི་ཐུབ་ཀྱི་ཡོད་མ་རེད། ང་ཚོ་ཁར་ཅི་ནས་ང་ཚོ་རང་དབང་ལུང་པ་ནང་ཤི་ཐུབ་ཀྱི་ཡོད་མ་རེད། མི་གཅིག་ལ་སྲོག་གཅིག་རེད། མི་གཅིག་ལ། ཅི་ཡ་ང་ཚོའི་མི་ཚེ་འདི་ལ་ར། ཧང་སང་མི་ཚེ་རིང་པོ་ཅིག་བསྡད་ན། ལོ་100་བསྡད་ཀྱི་རེད། ལོ་70 80། ལོ་100་བསྡད་ཀྱི་རེད། ད་ལོ་100་བསྡད་ན་ཧང་སང་བསྡད་རེད། ལོ་100་བསྡད་ན་100 year། 100 year ལབ་ན་ལོ་100་ལབ་ཀྱི་ར། ད་དབྱིན་ཇི་ནང་100 year ར། ལོ་100་དེ་one century ལབ་ཀྱི་ར། ད་དབྱིན་ཇི་ནང་མི་རབས་གཅིག་ལབ་ཀྱི་ཡོད་ར། ང་ཚོ་གི་མི་རབས་དེ་ལ་ཧང་སང་མི་ཚེ་རིང་པོ་ཟིག་བསམ་བློ་གཏོང་རྒྱུ་ཡོད་མ་རེད། དངོས་གནས་ལ་ཡིན་ད། ག་དུས་ཡིན་ན་བསམ་བློ་གཏོང་ན་ར། ངའི་མི་ཚེ་གི་འདིའི་ནང་ལོགས་ལ་ངའི་མི་རིགས། ངའི་མི་རབས། ངའི་རྒྱལ་ཁབ་འདི་ལ་དཀའ་ངལ་ཡོད། ངའི་རྒྱལ་ཁབ་འདི་ལ་ཧང་སང་གི་ད་དངོས་གནས་གི་ཛ་དྲག་གི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ང་ད་ད་ག་སུ་ཅིག་བསྡད་ས་གི་ཁང་པ་དང་འདི་མོ་གི་ཁང་པ་རྫིག་པོ་ཅིག་དང་ང་འདི་འདྲ་གི་གོན་པ་འདི་འདྲ་གི་ཉོ་ལྗིད་མོ་ཅིག་གོན་བསྡད་པ་ཡིན་ན། རྩ་བ་ནས་འགྲིག་གི་ཡོད་མ་རེད། ང་འགན་ཡོད་རེད། ངའི་འགན་དེ་ག་རེ་ཟེར་ན་བོད་ནང་ལོགས་ཀྱི་བོད་མི་ས་ཡ་དྲུག་བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ། ཁོང་ཚོ་གི་དཀའ་ངལ། ཁོང་ཚོ་གི་དངོས་གནས་སེམས་ཀྱི་ནང་ལོགས་ལ་ཁོང་ཚོ་ལ་དཀའ་ངལ་ཡོད་རེད། ང་བོད་ནས་སྐྱེས་རྒྱུ་ར། ང་ཧ་གོ་གི་ར། ང་བོད་ལ་འབྲེལ་བ་ཡོད་ར། ང་མཚམས་མཚམས་སྐད་ཆ་བཤད་གི་ཡོད་ར། ཁོང་ཚོ་གི་དཀའ་ངལ་དེ་ལ་ང་ཧ་གོ་གི་ཡོད་རེད། ང་ཁོང་ཚོ་གི་ཚོར་བ་དེ་ངས་མྱོང་ཐུབ་གི་ཡོད་རེད། ངས་ཁོང་ཚོ་གི་ཚོར་བ་ཅིག་ཧྥི་ལིང་ཅིག་ཡོད་ར། ཁོང་ཚོ་གི་ཧྥི་ལིང་དེ་ངས་མྱོང་བསྡད་ན་ར། ཁོང་ཚོ་གི་དཀའ་ངལ་དེ། ཁོང་ཚོ་གཅིག་པུ་གི་དཀའ་ངལ་མ་ར། ཁོང་ཚོ་དཀའ་ངལ་དེ་ངའི་དཀའ་ངལ་རེད། ངའི་དཀའ་ངལ་དེ་ཁོང་ཚོ་གི་དཀའ་ངལ་རེད། ག་རེ་ལབ་ན་ཁོང་ཚོ་བོད་པ་རེད། ང་བོད་པ་རེད། ང་རང་དབང་ལུང་པ་ལ་ཡོད་རེད། ཁོང་ཚོ་བོད་ཀྱི་ནང་ལ་ཡོད་རེད། ཁོང་ཚོ་བོད་ཀྱི་ནང་ལོགས་ལ་ཁོང་ཚོ་གི་སྐད་ཆ་བཤད་ཡ་གི་ཐོབ་ཐང་ཡོད་མ་རེད། སྐད་ཆ་བཤད་ཡ་གི་རང་དབང་ཡོད་མ་རེད། ཁོང་ཚོ་ལ་justice དང་freedom, human right, religious freedom ལབ་ཡ་དེ་ཁོང་ཚོ་ལ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ང་ཚོའི་རང་དབང་ལུང་པ་ལ་ཡོད་ར། ང་དང་ང་འདྲ་བོའི་བོད་པ་ཞིག་ཡིན་པའི་ཆ་ནས་ཚང་མ་ལ་འགན་ཡོད་རེད། ང་ཚོ་གི་འགན་དེ་སྒྲུབ་དགོས་རེད། ང་ཚོ་གི་རྒྱ་མི་གཞུང་ལ་ཁ་གཏད་བཅག་ལས་འགུལ་འདྲ་མི་འདྲ་སྤེལ། ང་དང་པ་དེ་ཡོད་ར། རྒྱ་མི་ལ་བསྟན། ང་བོད་པ་ཡིན་ད། ང་ད་ལྟ་ང་བོད་པ་ཡིན། ང་སེམས་ཤུགས་ཆག་མེད་ད། རྒྱ་མི་གཞུང་དེ་ཚོ་ལྟ་བསྡད། ཁོང་ཚོ་ལྟ་བསྡད་ཡོད་རེད། ཁྱོད་རང་ཚོ་ལ། ཁྱོད་རང་ཚོ་དང་པ་དངོས་གནས་རྒྱ་མི་གཞུང་ལ་བསྟན་ད། རྒྱ་མི་གཞུང་ཚང་གོ་དེ་ཚོ་ལ་བསྟན། ལས་འགུལ་ཡོད་ར། ལས་འགུལ་ཅིག་འདྲ་མི་འདྲ་སྤེལ། དངོས་གནས་ལ་ཡིན་ད། དངོས་གནས་གི་མི་རབས་འདི་ལ་ང་ཚོ་ཚང་མ་ར་དག་ས་གཅིག་སྒྲིལ་བྱས་མཐུན་སྒྲིལ་བྱས། དངོས་གནས་བོད་ཟེར་རྒྱུ་དེ་མ་ཡོང་བ་འཇག་པོ་གི་བོད་ལ་བདེ་སྐྱིད་གི་ཉི་མ་དེ་ཤར་དགོས་འདུག་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས་གི་ཡོད། དེ་ལ་ང་ཚོ་ལ་འགན་ཡོད། ང་ཁྱོད་རང་ཚོ་ལ་ར། ང་ཁྱོད་རང་ཚོ་ལ་ར་དཔེ་གཅིག་འཇོག་དགོས་ར། For example, right? ང་བོད་གི་ནང་ལོགས་གི་ཁ་སང་ཉི་མ་ཁ་ཤས་ཅིག་ལ་ང་ལྟ་ཡག་གི་ང་ཁྱོད་རང་ཚོ་ལ་དཔེ་བརྗོད་འདྲ་བོ་ཡོད་ར། ཅིག་for example ལབ་གི་ར། ད་དབྱིན་ཇི་ནང་དཔེ་བརྗོད་འདྲ་བོ་ཅིག་འཇོག་དགོས་ར། ཁ་སང་ཨ་མདོ་རྨ་ཆུ་ལ་ར། ཨ་མདོ་རྨ་ཆུ་ཟེར་དུས་ན་ད་99%དེ་འབྲོག་པ་རེད། འབྲོག་པ་ཆེན་པོ་རེད། ད་ང་ཨ་མདོ་རྔ་བ་མཛོད་དགེ་ར། ཨ་མདོ་རྨ་ཆུ་ལབ་དུས་ན་ཐག་ཉེ་བོ་རེད། ཨ་མདོ་རྨ་ཆུ་ལབ་ན། དཔའ་བོ་དཔའ་མོ་དེ་འདྲ། དེ་ནི་ད་self immolation བྱས་ཡོད་རེད། བཙོན་ཁང་ལ་འགྲོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་མདོ་རྨ་ཆུ་གི་ད་ང་ཚོ་གི་དགྲ་སྡང་ཡ་ད་དངོས་གནས་གི་བདུད་བྷེ་ད་རྡོ་རི་ད་དཔལ་མགོན་ལབ་ཡ་ད། དེ་ཚོ་ཚང་མ་ར་བོད་གི་ཅིག་གཞས་པ་སྐད་གྲགས་ཆེན་པོ་མི་རབས་གི་ད་ཅིག་ང་ཚོ་གི་རྒན་པ་དེ་ཚོ། སྐད་གྲགས་ཆེན་པོ་ཆེན་པོ་དེ་ཚོ་ཨ་མདོ་རྨ་ཆུ་ནས་རེད། རྡོ་རི་ལབ་ཡ་ད་འདི་གྲོང་ལ་འགྲོ་ཡ་ར། ང་ཚོ་གི་བོད་མདོ་དབུས་ཁམས་གསུམ་ལ་སྐད་གྲགས་ཆེན་པོ་གི་རྡོ་རི་མ་རེད། བདུད་བྷེ་ལབ་ཡ་ཅིག་ཡོད་ར། ཁོ་རང་ཁ་སང་འདི་གྲོང་ལ་འགྲོ་ཡོད་རེད། ད་འགྲོ་ནི་ལོ་གཅིག་གཉིས་སུ་འགྲོ་རེད། ཁོ་རང་གིས་ད་ཅིག་ང་ཚོ་གི་གདུང་སེམས་མཉམ་སྐྱེད་ཟེར་ཡ་གི་ད་ཅིག་ཡོད་ར། ཨ་ནི་དེ་འདྲ་གི་ད་དགོང་ཚོགས་ཅིག་ཡོད་ར། ང་ཚོ་གི་ད་ཅིག་གཞས་གཏོང་ཡ་དེ་འདྲ་ཅིག་དེ་འདྲ་གི་ད་ཁོ་རང་ལ་སློབ་མ་མང་པོ་ཡོད་རེད། དེ་འདྲ་ཅིག་དེ་ན་ཁ་སང་ངས་ལྟ་ཡིན། ཨ་མདོ་རྨ་ཆུ་ནས་དེ་འདྲ་གི་ད་ང་ཚོ་གི་ད་དགོང་ཚོགས་ཞིག་ཡོད་ར། དེ་འདྲ་ཚོགས་ཡོད་རེད། དེ་དུས་གཞས་ཅིག་གཏོང་གི་འདུག་ར། ཕོ་གསར་གསུམ་འདུག་ར། བུ་མོ་གཅིག་འདུག་བུ་མོ་དེའི་ལག་པ་ལ་ཁ་བཏགས་ཡོད་ར། ང་ཚོ་གི་ད་white flower ཡོད་ར། ཁ་བཏགས་ཅིག་ཁུར་ན་ཨ་ནི་རྩིབ་ལ་ཕོ་གསར་གསུམ་འདུག་ར། ཁོང་ཚོ་གི་སྒྲ་དེ་འདྲ་གཏོང་གི་འདུག་ང་ད་སྒྲ་དེ་འདྲ་གཏོང་གི་འདུག་ར། ཁོང་ཚོ་གི་གཞས་གཏོང་ཡ་ཅིག་ཡོད་ར། གཞས་དེ་ག་རེ་རེད་ལབ་ན་ཨ་ཁུ་པད་མ་གཏོང་གི་འདུག་ཨ་ཁུ་པད་མ་ཡེ་ལབ་ཡིན། ཁོང་ཚོས་གཞས་གཏོང་གི་འདུག་ཨ་ཁུ་པད་མ་ལབ་ན་རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད། ད་གོང་ས་མཆོག་གསུང་གི་ཡོད་རེད། བུ་མོ་དེ་ལག་པ་ལ་ཁ་བཏགས་ཟིན་ནི་ད་ལག་པ་གཉིས་ཀ་འདི་ཅི་ནི་ཡར་བཞག་ནི་ད་གཞས་གཏོང་གི་འདུག་རྒྱབ་ལོགས་ལ་ར། པིག་ཅར་དེ་འདྲ་ཡོད་ར། པར་དེ་འདྲ་གཅིག་ཡང་ཡོད་མ་རེད། གོང་ས་མཆོག་གི་པིག་ཅར་དེ་འདྲ་གཅིག་ཡང་ཡོད་མ་རེད། ཁོང་ཚོ་གི་དེ་འདྲ་བྱས་ནས་ཨི་མེ་ཇིན་རྒྱག་གི་ཡོད་རེད། ཁོང་ཚོ་གི་དངོས་གནས་དེ་ཚོ་ལ་ཁྱོད་རང་ཚོ་གི་ར་ཨི་མེ་ཇིན་བྱེད་ད། ཁོང་ཚོ་ལ་ག་རེ་བྱེད་ལབ་ན་སེམས་གི་ནང་ལོགས་ལ་ཁོང་ཚོ་ལོ་ཆུང་ཆུང་རེད། ཁོང་ཚོ་ལོ་22 23 24དེ་འདྲ་རེད། ཁོང་ཚོ་ལ་ག་རེ་རེད། སེམས་གི་ནང་ཧ་གོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དངོས་གནས་སྐྱེ་བ་འདི་ཕྱི་གཉིས་ཀྱི་སྐྱབས་བཅོལ་ས་གི་རྒྱལ་བ་དོན་གྱི་བདག་པོ་ར། རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་བཙན་བྱོལ་ལུང་པ་ལ་བསྡད་དགོས་ཡ་གི་རྒྱུ་མཚན་དེ་ཁོང་ཚོ་ཧ་གོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ག་རེ་བྱས་ནས་ང་ཚོ་གི་རྩ་བའི་བླ་མ་དེ་སོ་སོ་གི་རྒྱལ་ཁབ་སོ་སོ་གི་ས་ཆ་སོ་སོ་གི་བོད་གི་ནང་ག་རེ་བྱས་བསྡད་ཐུབ་ཀྱི་ཡོད་མ་རེད། དེ་ཆེད་དུ་ཁོང་ཚོ་གི་མིག་བཙུམ་ར་ཨི་མེ་ཇིན་རྒྱག་གི་ཡོད་རེད། ཁོང་ཚོ་འདི་འདྲ་བྱས་ན་ཁོང་ཚོ་གི་ར་ཁ་བཏགས་ཅིག་ལག་པ་ལ་ཟིན་ནས་གཞས་གཏོང་གི་ཡོད་རེད། ཨ་ཁུ་པད་མ་ཟེར་མེ་ཏོག་ནང་འཁྲུངས་སོང་ཟེར། གོང་ས་མཆོག་ག་རེ་ཟེར་ན་ང་ཚོ་གི་ཕ་ལ་ཝར་གི་ནང་ང་འཁྲུངས་རེད་ལབ་གི་ཡོད་རེད། ཨ་ཁུ་པད་མ་ཟེར་མེ་ཏོག་ནང་འཁྲུངས་སོང་ཟེར་ན་ཁོང་ཚོ་གི་ལག་པ་ལ་ཁ་བཏགས་ཟིན་ནས་འདི་འདྲ་བྱས་ནས་གཞས་གཏོང་གི་ཡོད་རེད། འདི་འདྲ་བྱས་ནས་ཁོང་ཚོ་བོད་གི་ནང་ལོགས་གི་དཔོན་པ་དེ་ཚོ་གི་མྱོང་གི་ཡོད་རེད། ཧ་གོ་གི་ཡོད། སོ་སོ་གི་རྩ་བའི་བླ་མ། འདི་འདྲ་བྱས་ནས་ཁོང་ཚོ་གི་དངོས་གནས་སེམས་གི་ནང་ཧ་གོ་གི་ཡོད་རེད། ཁོང་ཚོ་གི་བོད་བཟོ་རྒྱུ་དེ་དཀའ་ངལ་ཡོད་མེད་དེ་ཁོང་ཚོ་ཧ་གོ་གི་ཡོད་རེད། ཁྱོད་རང་ཚོ་གི་དེ་ཚོ་ཧ་གོ་གི་ཡོད་ན། ཁྱོད་རང་ཚོས་དངོས་གནས་ལས་ཀ་བྱ་དགོས་རེད། ཁོང་ཚོ་ལ་བསམ་བློ་གཏོང་དགོས་རེད། ཁྱོད་རང་ཚོས་འདི་ལ་བསམ་བློ་དང་ལས་འགུལ་མང་པོ་ཅིག་སྤེལ་དགོས་རེད། དངོས་གནས་ལ་ཡིན་ད། སེམས་ཤུགས་སྤར་དགོས་རེད། སེམས་ཤུགས་ཆག་རྒྱུ་ཡོད་མ་རེད། ཁྱོད་རང་ཚོ་ལ་ང་སེམས་ཤུགས་མེད་གི་ལབ་གི་མེད། རྩ་བ་ནས་ནི་ང་མེད་གི་ལབ་གི་མེད། སེམས་ཤུགས་ཡོད་རེད། ཁ་ཤས་ལ་མང་ཆེ་སེམས་ཤུགས་ཡོད་རེད། ཡིན་ན་ཡང་ལས་འགུལ་སྤེལ་སྟངས་ཅིག་ཧ་གོ་ཡོད་མ་རེད། ཅིག་ལས་འཛིན་འདྲ་བོ་བྱས་ན་བོད་གི་ཅིག་ཨི་ཤུ་ཅིག་ཡོད་རེད། Tibetan issue, Tibetan problem ཟེར་རྒྱུ་གི་དཀའ་ངལ་ཅིག་ཡོད་རེད། དེ་ཅིག་ག་རེ་ཟེར་ལག་ལེན་ལ་ཡོད། པེག་ཊི་ཀལ་གི་ད་ལག་ལེན་ལ་བསྟར་གི་མི་འདུག་མ་གཏོགས་སེམས་ཤུགས་ཡོད་རེད། ལྷག་བསམ་ཡོད་རེད། ང་ཚོ་བོད་པ་དེ་ཚོ་བརྒྱ་ཆ་འདི་99ལ་ཡོད་རེད། དངོས་གནས་ལ་ཡིན། ད་བརྒྱ་ཆ་5ཟེར་ད། ད་བརྒྱ་ཆ་100ནས་ར་བརྒྱ་ཆ་15ཟེར་ལ་ར་ད་ག་སེ་བསྡད་བསྡད་ཡོད་རེད། ཡིན་ལ་དབུ་མའི་ལམ་དུ་རང་བཙན་ཡིན་ན་མིན་ན་བསྡད་བསྡད་ཡོད་རེད། ཡ་མ་ལྟ་བསྡད་ཡོད་རེད། བརྒྱ་ཆ་དངོས་གནས་བཤད་ན་ར་བརྒྱ་ཆ་15ཟེར་ར་བརྒྱ་ཆ་15ཟེར་ལ་ལས་འགུལ་སྤེལ་བསྡད་ཡོད་རེད། སྤྱི་ཚོགས་ནང་ཅིག་ལས་འགུལ་འདྲ་མི་འདྲ་མང་པོ་སྤེལ་གི་ཡོད་རེད། དེ་ཚོ་ལ་ང་ཚོའི་མིག་གིས་མཐོང་གི་རེད། ཨ་ནི་བརྒྱ་ཆ་5ཟེར་རྒྱ་མིའི་གསང་བ་རེད། ང་ཡིན་ན་དྲང་མོ་བཤད་ན་ར་ཨ་མདོ་ཡིན། ང་སྐྱེས་ས་དེ་ཨ་མདོ་རྔ་བ་མཛོད་དགེ་ནས་ཡིན། ཡིན་ན་ཡང་ང་རང་དབང་ལུང་པ་ལ་བསྡད་དགོས་ཡ་དེ་ང་རང་གིས་ཧ་གོ་གི་ཡོད། ང་རང་གི་རྒྱལ་ཁབ་ལ་དཀའ་ངལ་ཡོད་པ་དེ། ང་རང་མི་རིགས་ལ་དཀའ་ངལ་ཡོད་པ་དེ། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་འདས་གྲོངས་ལ་འགྲོ་ཡ། བཙོན་ཁང་ལ་འགྲོ་ཡ་དེ་ཚོ་ཚང་མ་གི་ཆེད་དུ་ང་ལ་འགན་ཡོད། ངས་འགན་དེ་སྒྲུབ་གི་ཡིན། ང་དཀའ་ངལ་སེལ་དགོས་ཡ་དེ་ངའི་དཀའ་ངལ་དེ་མི་ཚེ་གི་དཀའ་ངལ་ཅིག་ཡོད་ར། རྒྱ་མིའི་གཞུང་མཉམ་དུ་ཡོད་ངའི་དཀའ་ངལ་དེ། དེ་ཡིན་ད་ཚོད་དེ་ང་བདུན་ཕྲག་རེ་རེ་རྒྱ་མིའི་གཞུང་ཚབ་ཁང་འགྲོ་གི་ཡོད། གང་ཡིན་ཟེར་ན་ངའི་དཀའ་ངལ་སེལ་དགོས་ཡ་དེ་སུ་མཉམ་དུ་སེལ་དགོས་རེད། རྒྱ་མི་མཉམ་དུ་སེལ་དགོས་རེད། རྒྱ་མི་མཉམ་དུ་སེལ་དགོས་གི་ཡོད་ན། རྒྱ་མིའི་གཞུང་ཚབ་ཁང་ལ་འགྲོ། གདོང་པ་དང་གདོང་པ་ཐུག་ཁོང་ཚོ་ལ་མེ་སེ་ཇི་བཏང་། ཁོང་ཚོ་ལ་བདེན་པ་ཅིག་དངོས་གནས་གི་ང་ཚོ་གི་བདེན་པ་དེ་ཁོང་ཚོ་ལ་ར་སྤྲོད་བྱ་དགོས་རེད། ང་ཚོ་བདེན་པ་དེ་བསྟན་དགོས་རེད། ཁོང་ཚོ་ལ་བསྟན་དགོས་རེད། མི་རབས་མི་གཞན་པ་དེ་ཚོ་ལ་བསྟན་དགོས་རེད། དེ་འདྲ་བསྟན་མ་ཐུབ་ན་ར་མི་ཚེ་རྫོགས་འགྲོ་གི་རེད། ཁྱོད་རང་ཚོ་གི་མི་ཚེ་ད་ག་སེ་under the dollar ཡོད་ར། ཌོ་ལར་གི་རྐུབ་གཅིག་པོ་ལ་ཁྱོད་རང་ཚོ་གི་མི་ཚེ་ལའིཕ་རྫོགས་སོང་ན་མི་ཚེ་ལ་ཆོ་ཡོད་མ་རེད། དངོས་གནས་ལ་ཡིན་ད། བསམ་བློ་ཡག་པོ་གཏང་དགོས་རེད་ད། ང་ཚོ་ད་ལྟ་དཔེ་མི་སྲིད་བསམ་བློ་གཏང་དགོས་ཡག་གི་ཆུ་ཚོད་དེ་མི་ཚེ་ཐུག་བསྡད་ཡོད་རེད། རྒྱ་མི་གཞུང་གི་ག་རེ་བྱས་ནས་ཨ་རི་དང་ཁ་ན་ཌ་གི་བོད་པ་ཡོད་ས་ཨོ་སི་ཀྲི་ལི་ཡ་རྒྱ་གར་དེ་ཚོ་ལ་ག་རེ་བྱས་ནས་རྒྱ་མི་གི་གསང་བ་མི་དེ་ཚོ་གཏོང་གི་ཡོད་རེད། ག་རེ་བྱས་ནས་མི་རིགས་རྒྱ་གར་ཉོ་དགོས་ཡོད་རེད། ག་རེ་བྱས་ནས་མི་གཞན་པ་དེ་ཚོ་ཉོས་ནས་བོད་པ་གི་སྤྱི་ཚོགས་ནང་གཏོར་བཤིག་འཐེན་དགོས་རེད། བོད་ཟེར་རྒྱུ་དེ་རྩ་ཆེན་པོ་རེད། བོད་རྒྱལ་ཁབ་ཟེར་རྒྱུ་དེ་དཔེ་མི་སྲིད་གི་གལ་ཆེན་པོ་རེད། ང་ཚོ་བོད་རྒྱལ་ཁབ་དེ་གི་རྒྱ་མི་གི་གསང་བ་དེ་འདྲ་གཏོང་དགོས་ཡ་རྒྱུ་མཚན་དེ་རེད། དེའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་པ་སྒྲིམ་དགོས་རེད་ལབ་གི་ཡོད་རེད། ང་ཚོ་བསམ་བློ་གཏོང་དགོས་རེད། འདི་འདྲ་བྱས་ན་ང་ཚོ་དཀའ་ལས་རྒྱག་དགོས་རེད། འདྲ་མི་འདྲ་ལ་ཤི་ད་ཉན་རྒྱུ་ཡོད་མ་རེད། ཆབ་སྲིད་མི་དགོས་ཡ་དེ་ཅིག་ཆོལ་ཁ་དེ་ཆོས་ལུགས་དེ་ཚོ་གི་སྒང་ལ་སྐད་ཆ་བཤད་ཡ་རྩ་བ་ནས་བཤད་རྒྱུ་ཡོད་མ་རེད་མ་གཏོགས། ས་ཆ་ཁུག་ཀྱོག་ལ་འགྲོ་དགོས་རེད་ད། གད་སྙིགས་ལ་ཁྱོད་རང་ཚོ་གི་ལག་པ་འཆང་ན་གད་སྙིགས་ད་ག་རུ་བསྡད་བསྡད་གི་རེད། བསམ་བློ་བཏང་། ལས་ཀ་དངོས་གནས་གི་སུས་བོད་བསྟན་པ་ཆབ་སྲིད་ཆེད་དུ་ལས་ཀ་རྒྱག་ད་དེ་ལ་རྒྱབ་སྐྱོར་བྱེད། ང་ཚོ་གི་ལས་འགུལ་ག་འདྲས་སེ་སྤེལ་དགོས། ང་ཚོ་མ་ཡོང་བ་གི་གཞོན་སྐྱེས་དང་བོད་ཟེར་རྒྱུ་གི་རྒྱལ་ཁབ་དེ་མ་ཡོང་བ་ག་འདྲས་སེ་ཡག་པོ་ཆགས་དགོས་འདུག་རྒྱལ་བ་རིན་པོ་ཆེ་དགུང་ལོ་85་ལ་ཕེབས་བསྡད་ཡོད་རེད། གོང་ས་མཆོག་ད་ལྟ་བཞུགས་བསྡད་ཡོད་རེད། ང་ཚོ་བོད་ལ་གདན་འདྲེན་བྱེད་དགོས་འདུག་དེ་གདན་འདྲེན་ག་འདྲས་སེ་བྱེད་གི་ཡིན། ད་རིག་པ་སྒྲིམ། དངོས་གནས་ལ་ཡིན་ད་རིག་པ་སྒྲིམ་ད། མི་ཚང་མ་ཡི་ད་དངོས་གནས་དྲང་གནས་གི་ང་ཚོ་འདྲ་བོ་ཡིན་ན་ད་བསམ་བློ་གཏོང་ཡག་གི་ཆུ་ཚོད་དེ་ལ་འཁེལ་བསྡད་ཡོད་རེད། དངོས་གནས་ལ་ཡིན་ད། དགུང་ལོ་ལོ་ར་17 18་ར་སླེབས་ཚར་དུས་ན་ར་བསམ་བློ་གཏོང་ཡག་གི་ཆུ་ཚོད་ལ་སླེབས་ཚར་རེད། དངོས་གནས་རེད། ད་རིག་པ་སྒྲིམ། བསམ་བློ་ཡག་པོ་གཏོང་། བོད་རྒྱལ་ཁབ་དེ་དངོས་གནས་དྲང་གནས་གི་བདེ་སྐྱིད་གི་ཉི་མ་ཤར་དགོས་གི་ཡོད་ན་ར་ཁྱོད་རང་ཚོ་གི་རིག་པ་ཡག་པོ་སྒྲིམ། འགན་ཡག་པོ་ཁུར། བོད་ཟེར་རྒྱུ་དེ་ཡག་པོ་ཆགས་དགོས་ན་དངོས་གནས་བོད་གི་སྤྱི་ཚོགས་ནང་གཏོར་བཤིག་ཐེབས་མ་ཡོང་། བོད་གི་སྤྱི་ཚོགས་ནང་མཐུན་སྒྲིལ་དེ་ཚོ་ལ་འདྲ་མི་འདྲ་ཅིག་ཆོལ་ཁ་དང་ཆོས་ལུགས་གི་བེད་སྤྱོད་མ་གཏོང་རོགས་གནང་། བསམ་བློ་ཡག་པོ་བཏང་ནས་ང་ཚོ་གི་དངོས་གནས་དྲང་གནས་གི་དཀའ་ལས་རྒྱོབ། འཇོན་ན་མ་འཇོན་ན་ར་དཀའ་ལས་ཡག་པོ་རྒྱོབ་ད་ར། མི་ཚེ་ལ་སེམས་ཁྲལ་ཡོད་མ་རེད། དངོས་གནས་བོད་ནང་ལོགས་གི་ཤ་ཁྲག་གཅིག་པ་འདི་ཚོ་ཡིན་ན་ང་ཚོ་གི་ལས་འགུལ་སྤེལ་ཡ་ད་ང་ཚོ་གི་དཀའ་ལས་རྒྱག་ཡ་ཁོང་ཚོ་མཐོང་གི་རེད། ཁོང་ཚོ་མཐོང་ན་ཁོང་ཚོ་དགའ་གི་རེད། བཙན་བྱོལ་ནང་ལ་བོད་རྒྱ་གཉིས་དཀའ་ངལ་སེལ་གི་མི་འདུག་མ་གཏོགས་བོད་པ་འདི་ཚོ་གི་རང་དབང་ལུང་པ་གི་ནང་ལ་དཀའ་ལས་རྒྱག་གི་འདུག་ཨ་བསམ་ཡ་གི་ཁོང་ཚོ་ལ་ཧྥི་ལིང་ཚོར་བ་སླེབས་གི་རེད། ཧ་གོ་སོང་། འདི་འདྲ་སྒང་ལ་དངོས་གནས་དྲང་གནས་དཀའ་ལས་ཡག་པོ་རྒྱག་རོགས་གནང་། དངོས་གནས་དྲང་གནས་ང་ཁྱོད་རང་ཚོ་ལ་ར། ལྷག་བསམ་མེད་གི་ད་ཁྱོད་རང་ཚོ་ལ་ངས་སྤོབས་པ་མེད་གི་འདི་འདྲ་རྩ་བ་ནས་ལབ་གི་མེད། དངོས་གནས་མེད། ང་མི་གཅིག་ལ་ལབ་གི་མེད། ཡིན་ན་ངས་ཁ་གཏད་བཅག་ག་ཅིག་ཡོད་ར། རྒྱ་མི་དམར་ཤོག་གཞུང་། བོད་པ་གི་རྒྱུག་ཁྱི། དངོས་གནས་བོད་པ་གི་རྒྱ་མི་མཉམ་དུ་ལས་ཀ་ལས་ན་Chinese dog ཡོད་ར། དེ་ཚོ་འདི་གི་ཆེད་དུ་ང་ཤི་དགོས་ན་ང་ཇོ་བོ་རིན་པོ། དངོས་གནས་ང་འགྱོད་པ་མེད་ད། ང་ད་ལྟ་སྐད་ཆ་བཤད་ན་རེད། ང་མ་ཡོང་བ་སྐད་ཆ་གཅིག་པ་གཅིག་རྐྱང་ཡིན། ང་ད་ག་སེ་ང་མི་ང་སངས་རྒྱས་སྐྱབས་གི་ར། ངའི་ཚོར་བ་སྒང་ལ་སྐད་ཆ་བཤད་གི་མེད། གང་ཡིན་ཟེར་ན་ང་ཧ་དགའ་བོ་རེད། ཧ་དགའ་བོ་ཡིན་དུས་ཧ་ག་འདྲ་ཡག་པོ་ཡོད་ན་བོ་དེ་ནང་བཞིན་གི་སྐྱེ་དགོས་རེད། དེ་ནང་བཞིན་གི་བསམ་བློ་གཏོང་ཐུབ་དགོས་རེད། དེ་མ་ཐུབ་པ་ཡིན་ན་སྐྱེ་ཕོ་ལ་ཡ་གི་སྐྱེ་བ་ལེན་ན་ཆོས་སུ་ཡོད་མ་རེད། སྐད་ཆ་དྲང་མོ་ཡིན་ད། ཇོ་རིན་པོ་ཆེ་ཡོད་མ་རེད། སྐྱེ་ཕོ་ཟེར་འདོད་ན་ག་དུས་ཡིན་ན་ལས་ཀ་ག་རེ་བྱས་ན་ཕོ་གི་ལས་ཀ་བྱ་རྒྱུ་རྒྱག་དགོས་རེད། དངོས་གནས་ལས་ཀ་ལས་ཀ་ལས་སྟངས་ཡིན་ན་རེད། སྐད་ཆ་བཤད་སྟངས་ཡིན་ན་རེད། ག་རེ་ཡིན་ན་ར། སྐྱེ་ཕོ་ཟིག་གི་ལས་ཀ་ལས་སྟངས་རྒྱག་དགོས་རེད། དངོས་གནས་ལ་ཡིན་ད། བོད་གི་ནང་ལོགས་ལ་བུད་མེད་ཡོད་ར། བོད་གི་ནང་ལོགས་ནས་རྒྱལ་གཅེས་དཔའ་བོ་དཔའ་མོ་165་self immolation to on fire to protest against Chinese government policy in Tibet ལབ་གི་ར། ང་ཚོ་གི་ད་བོད་གི་ནང་ལོགས་གི་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་གི་དེ་ལ་ངོ་རྒོལ་བྱས་ན་བུད་མེད་165་ད་ང་ཚོ་གི་འདས་གྲོངས་ལ་འགྲོ་ཡོད་ར། འོ་འདི་འདྲ་ཅི་ཡོད་དུས་ཙམ་པ་ལ་ང་ཚོ་གི་ཡིན་ན་རིག་པ་སྒྲིམ་དགོས་རེད། ཁོང་ཚོ་གི་བྱ་ཐུབ་ན་ར་ང་ཚོ་ག་རེ་ཅིག་བྱ་ཐུབ་ཀྱི་ཡོད་མ་རེད། ཁོང་ཚོ་ལ་བསམ་བློ་དང་ཁོང་ཚོ་ལ་བློ་ཁོག་ཡོད་ན་ང་ཚོ་ལ་ག་རེ་ཅིག་ཡོད་མ་རེད། ཁོང་ཚོ་ཤི་ཐུབ་ན་ང་ཚོ་ག་རེ་ཅིག་ཤི་ཐུབ་ཀྱི་ཡོད་མ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་165་གི་ནང་ལོགས་ནས་25་བོད་གི་ནང་ལོགས་ར་བུད་མེད་རེད། བུ་མོ་རེད། ད་འདི་འདྲ་self immolation བྱ་གི་ཡོད་རེད། ད་བོད་གི་ནང་ལོགས་ལ་ཡིན་ད། Inside Tibet 165 self immolation གི་ནང་ལོགས་ནས་ར་25་female རེད། བུ་མོ་གཞོན་སྐྱེས་ཆུང་ཆུང་ལོ་15་16་25་30། ཁ་ཤས་བུད་མེད་ཡོད་ར། བོད་གི་ནང་self immolation, self immolation གི་ནང་ལོགས་ནས་ད་རུ་པཱ་ལགས་མ་མ་རེད། ཨ་མ་ལགས། བུ་མོ་ལོ་སྤུ་གུ་གསུམ་བཞི་དེ་འདྲ་ཡོད་ས་ལ་ངོ་མ་2016་17གི་པཱ་ལགས་ལ་ངི་ཕ་ཡུལ་ཨ་མདོ་རྔ་བ་མཛོད་དགེ་ནས་དང་པོ་husband self immolation བྱས་ཡོད་རེད། དེའི་རྗེས་སུ་ཁོ་རང་གི་སྐྱེ་དམན་སྤུ་གུ་གསུམ་ཡོད་རེད། སྤུ་གུ་གཅིག་ཟླ་བ་6རེད། 6 month། མོ་རང་self immolation བྱས་ཡོད་རེད། སྤུ་གུ་གསུམ་གི་ཨ་མ་རེད། སྤུ་གུ་གསུམ་གི་ཨ་མ་དེ་འདྲ་གི་self immolation རང་སྲོག་བློས་གཏོང་ཐུབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་ཆེད་དུ། བོད་མི་ས་ཡ་དྲུག་གི་ཆེད་དུ། བོད་ཟེར་རྒྱུ་དེ་ལ་རྒྱ་མི་གི་བཙན་འཛུལ་བྱས་ན་ང་ཚོ་ལ་རང་དབང་དགོས་ཀྱི་ཡོད་ཟེར་ན་ཁོང་ཚོ་གཏོང་ཐུབ་ཀྱི་ཡོད་རེད། ང་ཚོ་རང་དབང་ལངས་པ་ལ་ཁ་རྗེ་བཅའ་ཐུབ་ཀྱི་ཡོད་མ་རེད། ངས་དྲི་བ་གཏོང་གི་ཡོད། ཁྱོད་རང་ཚོ་གིས་ར། དངོས་གནས་རང་དབང་ལངས་པ་ལ་རང་དབང་ཡོད། ང་ལ་སྐད་ཆ་བཤད་ཡག་གི་ཅིག་freedom of speech, freedom of express ང་ལ་ཁྱོད་རང་གིས་ངའི་སྐད་ཆ་བཤད་ཡ་ལ། ཁྱོད་རང་གིས་disturb བྱ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་རང་དབང་ལངས་པ་ལ་ཡོད། ང་སྐད་ཆ་བཤད་ཡག་གི་རང་དབང་ཡོད་རེད་བཟུང་དང་མང་ཆེ་གི་སྐད་ཆ་འདི་འདྲ་བཤད་ཡིན་འདི་འདྲ་སྐད་ཆ་བཤད་ཡིན་གི་འདུག་ང་ཚོ་བོད་པ་འདི་ཚོ་སྐད་ཆ་བཤད་ཡག་གི་ཁྱོད་རང་ཚོ་གི་བཤད་ཡག་ཁ་ཤས་ལ་འགྲིག་གི་ཡོད་མ་རེད་ལབ་ཡིན། དངོས་གནས་ལབ་ཡིན། བོད་པ་ཁ་ཤས་གི་བོད་གི་སྤྱི་ཚོགས་ནང་རྙོག་དྲ་ཆོ་མེད་འདི་འདྲ་བཟོས་ཡོང་དུས་དེ་ཚོ་ལ་ང་ཚོ་གི་སྐད་ཆ་འདི་འདྲ་བཤད་ཡོང་དུས་ཁོང་ཚོ་འདི་ལབ་ཡོང་། ཁྱོད་རང་ང་སྐད་ཆ་ག་རེ་བྱེད་ཁྱོད་ང་སྐད་ཆ་བཤད་ཡག་ཐོབ་ཐང་ཡོད་རེད་ལབ་གི་འདུག་ངས་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ར་སྐད་ཆ་བཤད་ནི་གི་བོད་གི་སྤྱི་ཚོགས་ནང་དང་བོད་པ་གི་ནང་ཁུལ་ལ་ཅིག་བློ་ཁོག་ཡོད་མདོག་མདོག་བྱས་ན་ངས་དེ་ཚོ་ལ་ངས་སྐད་ཆ་འདི་བཤད་གི་ཡོད། དངོས་གནས་ལ་ཡིན་ད། སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཐད་གཏོང་བྱས་ད། ཧྥེ་སི་བུག་གི་ད་ཐད་གཏོང་ད་live བསྟན་ན་ཧྥེ་སི་བུག་གི་live བསྟན་ཅང་ན་ཁོ་གིས་ང་ལ་སྡུག་ཅག་བྱས་སོང་ཟེར། ཁོ་ལ་བློ་ཁོག་ཡོད་མ་རེད་ཟེར། ངས་མི་དེ་ཚོ་ལ་ལབ་གི་ཡོད་ད། ཁྱེད་རང་ཚོ་གི་ལས་ཀ་ག་འདྲས་སེ་བྱ་དགོས། ངས་མ་ཡོང་བ་བོད་གི་སྤྱི་ཚོགས་ནས་གཅིག་བྱས་གཉིས་བྱས་གང་འདུག་བསྟན་ད། ཡ་ང་ཚོ་དངོས་ཡོད་གནས་ཚུལ་ཁྱོད་རང་གི་live འདི་འདྲ་བསྟན་ད། ང་ཚོ་བསྟན་ད། གཅིག་ངོ་མ་ངོ་མ་གཅིག་གཅིག་བྱས་གཉིས་བྱས་བསྟན་ད་ཡ། དེང་སང་ད་ལྟ་དུས་རབས་21་21st century ནང་ག་རེ་ངོ་མ་ཆི་ཡིན་མིན་ཚང་མ་reality བསྟན་དགོས་རེད། ད་ག་སེ་ཁ་གི་སྐད་ཆ་བཤད་བསྡད་ན་ཡིན་གི་མ་རེད། ག་རེ་ག་རེ་ཅི་ཡིན་པས་དངོས་ཡོད་གནས་ཚུལ་ག་རེ་ཅི་ཡིན་པས་བསྟན་དགོས་རེད། དངོས་གནས་ལ་ཡིན་ད། དེང་སང་ངོ་མ་རི་ཁ་གཅིག་ཆི་ཡིན་གཉིས་ཆི་ཡིན་ལབ་ཡ་ཅིག་ཡོད་ར། Who cares? སུ་གཅིག་ཡིད་ཆེས་བྱ་གི་མ་རེད་ད། དེང་སང་ག་རེ་ཡིན་ན་proof དགོས་ར། Proof དང་evidence ལབ་གི་ར། བདེན་པ་དང་ང་ཚོ་གི་དེ་ཚོ་དགོས་གི་བདེན་དཔང་དགོས་གི་རེད་མ་གཏོགས་གཅིག་གཅིག་གཅིག་ངོ་མ་གཅིག་གཅིག་གཅིག་ལབ་ཡ་ད། བསྟན་དགོས་གི་ར། ང་ཚོ་མི་ཁ་ཤས་འདི་འདྲ་འདུག་བོད་ཀྱི་སྤྱི་ཚོགས་ནང་ལས་ཀ་འདི་འདྲ་བྱས་ནས་གཅིག་གཅིག་ང་ཚོ་གི་ང་སྐད་ཆ་དྲང་མོ་གཅིག་བཤད་དགོས། ཨ་མདོ་གི་མི་གཅིག་ཡོད་ར། ང་ཚོ་བཙན་བྱོལ་བོད་ཆོལ་ཁ་གསུམ་ཡོད་ར། དེའི་ནང་ནས་ཨ་མདོ་གི་མི་གཅིག་བཙན་བྱོལ་གི་ནང་ལོགས་ལ་ར། ཨ་མདོ་མི་གཅིག་གི་སྡུག་ཅག་ཅིག་བྱས་ཡོད་ན། སྡུག་ཅག་རེད་ལབ་གི་རེད། ཁྱོད་རང་ཚོ་ཧ་གོ་གི་ར། རེད་ལབ་གི་རེད། ཨ་མདོ་མི་གཅིག་གི་ལ་ཡིན་ད། ཆོལ་ཁ་གསུམ་བོད་པ་ཚང་མ་གཅིག་པ་རེད། གལ་སྲིད་ཨ་མདོ་མི་གཅིག་གི་ར། སྡུག་ཅག་ཅིག་བྱས་ཡོད་ན། དེ་ལ་སྡུག་ཅག་བྱས་ཡོད་ཟེར་ན་ཨ་མདོ་ཚང་མ་བསྟན་གི་རེད། དངོས་གནས་ལ་ཡིན་ད་བསྟན་གི་རེད། ཨ་ནི་ཁམས་པ་གི་ནང་ནས་མི་ཁ་ཤས་གཅིག་གི་ར། ཁམས་པ་ཚང་མ་ད་མ་རེད། མི་གཅིག་གཉིས་རེད། ཁམས་པ་མི་གཅིག་གི་སྡུག་ཅག་བྱས་ཡོད་ན། དེ་མི་དེ་ད་ཁམས་པ་དེ་སྡུག་ཅག་རེད་ལབ་གི་མི་འདུག་ཁ་ཤས་ཁ་ཤས་ལབ་གི་མ་རེད། དེ་ལ་ད་ལྟ་ཅིག་ནོར་འཁྲུལ་གྱི་མེད་མདོག་མདོག་འདྲ་བོ་ཅིག་བསྡད་གི་རེད། དེ་ཚོ་ཡག་པོ་མ་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། དངོས་གནས་ལ་ཡིན་ད། ཁམས་པ་གི་མི་གཅིག་ཡོད་ར། 100%ནས་ར། 99%རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་རེད། རྒྱལ་བ་རིན་པོ་ཆེ་དངོས་གནས་དྲང་སྐྱེ་བ་འདི་ཕྱི་གི་སྐྱབས་མགོན་བརྩི་གི་རེད། ད་བརྒྱ་ཆ་གཅིག་གཉིས། བརྒྱ་ཆ་གཅིག་སུ་ད། ད་རྒྱ་མི་གི་གསང་བ་ཡོད་རེད། བོད་པ་གི་ནང་དཀྲུག་ཤིང་འཐེན་ནི་ཡོད་རེད། བཙན་བྱོལ་བོད་གཞུང་ང་མི་དགའ་ནི་ཡོད་རེད། ཨ་མདོ་གི་ནང་ལོགས་ཡིན་ན་ར་99%རྒྱལ་བ་རིན་པོ་ཆེ་དད་པ་ཡོད་རེད། བོད་གཞུང་ལ་དད་པ་ཡོད་རེད། ད་བརྒྱ་ཆ་གཅིག་སུ་ད་གོང་ས་མཆོག་ལ་ཁ་གཏོང་གི་རེད། བོད་གཞུང་ལ་ཁ་གཏོང་གི་རེད། དེ་འདྲ་ཡོད་རེད། མདོ་དབུས་ཁམས་གསུམ་ལ་དེ་འདྲ་ཡོད་རེད། ང་སྐད་ཆ་དྲང་མོ་བཤད་ན་ང་རང་གི་ལྟ་སྟངས་གི་སྒང་ལ་ཨ་མདོ་མི་དེ་གི་བཙན་བྱོལ་གི་ནང་ལོགས་ལ་མི་གཅིག་གི་སྡུག་ཅག་བྱས་ཡོད་ན། ཨ་མདོ་མི་གཅིག་གི་ཨ་མདོ་ཚང་མ་གི་རྒྱལ་བ་རིན་པོ་ཆེ་ལ་སྡུག་ཅག་བྱས་ཡོད་ན་ར། བོད་གཞུང་ལ་ཁ་གཏོང་ནི་ཟེར་ན་མི་དེ་ལ་སྡུག་ཅག་རེད་ལབ་གི་རེད། ཨ་མདོ་གི་སྤྱི་ཚོགས་ཅིག་སྐྱིད་སྡུག་ཅིག་ཡོད་ར། ཆོལ་ཁ་དེ་ནང་ཨ་མདོ་གི་པི་ཤ་གི་རེད། དངོས་གནས་ལ་ཡིན་ད། དེ་དེ་འདྲ་ནོ་བཟོ་གི་རེད། ཨ་མདོ་མི་གཅིག་གི་སྡུག་ཅག་བྱས་ན་དེ་ཡག་པོ་རེད། དེ་ཁོ་ནོར་འཁྲུལ་ཡོད་མ་རེད་ཟེར་དུས་ན་དཔེ་ཞབས་འདྲེན་རེད། དངོས་གནས་ལ་ཡིན་ད། ངོ་མ་ཨ་མདོ་གཅིག་མཆོང་ཡོད་རེད། ཉིས་སྟོང་ག་དུས་རེད། ད་ལོ་གཉིས་སུ་གི་2016དེའི་བར་ལ་མཆོང་ཡོད་རེད། ཨ་མདོ་མི་གཅིག་སི་ཝི་ཌེན་ནས་རྒྱ་མི་གི་གསང་བ་བྱས་ནས་བོད་གི་གནས་སྟངས་དེ་ཚོ་རྒྱ་མི་ལ་སྤྲད་གི་ཡོད་རེད། དངོས་གནས་ལ་ཡིན་ད། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། བོད་པ་སུ་ཡིན་ན་ར་དྲང་མོ་དྲང་རྐྱང་ཁ་རུ་ཁ་ཐུག་སྐད་ཆ་བཤད་དགོས་རེད། སྐད་ཆ་སྙན་མོ་སྙན་མོ་དེ་འདྲ་བཤད་ཡོད་མ་རེད། དངོས་གནས་ལ་ཡིན་ད། ང་འདྲ་ཟེར་ན་སྐད་ཆ་སྙན་མོ་དེ་འདྲ་བཤད་ཤེས་གི་མེད། གང་ཡིན་ཟེར་ན་ང་སྐྱེས་ས་ཁོ་རང་ཨ་མདོ་ར། ཅི་ས་ཁོ་རང་ཨ་མདོ་འབྲོག་པ། སྐད་ཆ་ག་རེ་བཤད་ན་ཨ་མདོ་དེ་ཚོ་ཡིན་ན་སྐད་ཆ་ཁ་རུ་ཁ་ཐུག་བཤད་གི་རེད། དངོས་གནས་ལ། ང་ཚོ་སྐད་ཆ་བཤད་ཡ་ལ་ཅིག་ཕོར་མལ་ཡོད་ར། ཅིག་ཕོར་མལ་ཟེར་ན་ཅིག་སྐད་ཆ་བཤད་དུས་རི་སི་པེག་ཅིག་ཡོད་ར་ཡོད་མ་རེད། ང་ཚོ་སྤྱིར་བཏང་སྐད་ཆ་བཤད་སྟངས་ཁོ་རང་དེ་རེད། སྐད་ཆ་ག་རེ་བཤད་ན། ཕྱི་གསལ་ནང་གསལ། དྲང་མོ་དྲང་རྐྱང་། ཁ་རུ་ཁ་ཐུག་དེ་འདྲ་བཤད་དགོས་རེད། Honest and be honest གསུང་གི་འདུག་གོང་ས་མཆོག་སྐད་ཆ་ཁ་རུ་ཁ་ཐུག་དང་དྲང་མོ་དྲང་རྐྱང་། མི་དྲང་མོ་དྲང་རྐྱང་དགོས་རེད་གསུང་གི་ཡོད་རེད། དེ་ནང་བཞིན་གི་གང་ཐུབ་ཐུབ་གི་100%ང་དྲང་མོ་བསྡད་ཡོད་མ་རེད། ཡིན་ན་ད་གང་ཐུབ་ཐུབ་གི་སྐད་ཆ་དྲང་མོ་དྲང་རྐྱང་ཁ་རུ་ཁ་ཐུག་ང་སྐད་ཆ་བཤད་ཡ་དེ་ཚོ་ར་བོད་པ་དེ་ཚོ་ལ་དངོས་གནས་གི་ཕན་ཡ་ཨེ་ཕན་ང་བསམ་ནས་སྐད་ཆ་བཤད་གི་ཡོད། སྐད་ཆ་བཤད་ཡ་དེ་ངའི་སེམས་གི་ནང་ནས་སྐད་ཆ་དེ་ཚོ་སེམས་གི་ནང་གི་བསམ་ཚུལ། སེམས་གི་ནང་གི་དངོས་གནས་བོད་བསྟན་པ་ཆབ་སྲིད་བོད་བཟོ་རྒྱུ་དེ་ཡག་པོ་ཅིག་ཆགས་ཡ་གི་ཆེད་དུ་དངོས་གནས་ཚང་མ་གི་རིག་པ་སྒྲིམ། ཚང་མ་གི་ཅིག་ཀླད་པ་དེ་བེད་སྤྱོད་གཏོང་ཆོག་ན་ལས་ཀ་བྱ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་བསམ་གི་ཡོད། ཚང་མ་སེམས་ཤུགས་ཆག་ཡ་ཡོད་མ་རེད་བཟོ་གི་ཡོད། གང་ཡིན་ཟེར་ན་ང་དེ་རིང་སྐད་ཆ་བཤད་རྒྱུ་ཡོད་ར། ང་དེ་སུ་བསམ་བློ་མང་པོ་བཏང་ཡིན་ད། དངོས་གནས་བྱས་ན་ང་སང་ཉིན་སྐད་ཆ་བཤད་དགོས་བསམ་སོང་། ས་ལྷག་དཀར་ར་ང་ལས་འགུལ་སྤེལ་གི་རེད་བཤད་དགོས་བསམ་སོང་། ཡིན་ན་ང་དེ་རིང་དེ་སུ་བསམ་བློ་མང་པོ་བཏང་ཡིན། ག་རེ་གང་ཡིན་ཟེར་ན་ད་ལྟ་རྒྱ་གར་ནས་རྒྱ་གར་གི་གསར་འགོད་པ་གསང་བ་ལས་ཁང་གི་མ་རེད། རྒྱ་གར་གི་གསར་འགོད་པ་ཅིག་རྒྱ་མི་གསང་བ་ཅིག་འཇུས་ཡོད་ར། ཨ་ནི་རྒྱ་གར་གི་བདེ་སྲུང་ལས་ཁུངས། རྒྱ་གར་གི་གསང་བ་གི་བདེ་སྲུང་ལས་ཁུངས་ཀྱི་རྒྱ་མི་གི་པེ་ཆ་སྤྲད་བྱུང་ན་དེ་འདྲ་གི་ནང་ནས་མི་གཅིག་འཇུས་ཡོད་རེད། ཨ་ནི་ག་རེ་བྱས་ཡོད་རེད་ལབ་ན། རྒྱ་མི་གི་གསང་བ་ད་རྒྱ་མི་གི་རྒྱ་མོ་རྒྱ་མི་ཨ་ཅག་གཅིག་དང་། ཨ་ནི་གཞན་པ་མི་ནེ་པ་ལི་གི་བོད་པ་མ་ནེ་པ་ལི་གི་མི་གཅིག་འཇུས་ཡོད་ར། རྒྱ་མི་གི་འདི་འདྲ་བྱས་ན་ང་ཚོ་བོད་ད་འདི་ཚོ་ད་བོད་གི་གནས་སྟངས་ད་གོང་ས་མཆོག་གི་གནས་སྟངས་ད་འདི་ཚོ་ད་དེ་འདྲ་བྱས་ན་ད་རྩོམ་རྒྱག་གི་ཡོད་རེད། རྒྱ་མི་གསང་བ། ཨ་ནི་ཁ་སང་ད་ག་རང་གི་སྤྱི་ཟླ་2020གི་སྤྱི་ཟླ་9པ་གི་ཚེས་པ་21ཉི་མ། ཨ་རི་གི་ནིའུ་ཡོག་གི་གྲོང་ཁྱེར་གི་ཇེག་སན་ཧའེ་ཊི་ནས་བོད་པ་གཅིག་ཁོ་རང་མིང་ཡང་རྡོ་རྗེ་རེད་འདུག་རྡོ་རྗེ། པད་མ་རྡོ་རྗེ་རེད་འདུག་ཁོ་རང་བོད་ནས་སྐྱེས་རྒྱུ་རེད་འདུག Tibet Autonomous Regions in Tibet ལབ་འདུག་ཁོ་རང་གི་མིང་ལ་པད་མ་རྡོ་རྗེ་རེད་འདུག་ཁོ་རང་བོད་ནས་སླེབས་ནས་ཆུང་ཆུང་དུས་ཨ་རི་སླེབས། ཨ་རི་ནས་ཁོ་རང་ཨ་རིའི་སི་ཊི་ཛན་མི་སེར་ཆགས། ཨ་ནི་ཁོ་རང་གིས་ག་རེ་ཟེར་ན། ཁོ་རང་སླེབས་དུས་ཙམ་པ་ལ་སྐྱབས་བཅོལ་རེད་འདུག་ཁོ་རང་རེ་ཕུ་ཇི་ཅིག་འདུག་ཁོ་རང་གིས་བོད་ཀྱི་ནང་རྒྱ་མི་གིས་བོད་བཙན་འཛུལ་བྱས་ནས་བོད་ཀྱི་ནང་བོད་པ་དེ་བསད་ཀྱི་ཡོད་རེད་གཏུབ་ཀྱི་ཡོད་རེད་ཟེར་སྐྱབས་བཅོལ་ཞུས། དེ་འདྲ་བྱས་ན་ཨ་ནི་ཁོ་རང་རྒྱ་མི་གིས་གསང་བ་བྱས་འདུག་དེ་འདྲ་ཅིག་འཇུས་འདུག་གཟབ་གཟབ་བྱ་དགོས་རེད། བོད་པ་ཚང་མ་ལ་ཡིད་ཆེས་བྱ་ཡ་ཡོད་མ་རེད། དངོས་གནས་ལ་ཡིན་ད། བོད་པ་དེ་ཚོ་ཆབ་སྲིད་སྐད་ཆ། བོད་བསྟན་པ་ཆབ་སྲིད་ག་རེ་ཕན་གི་འདུག་དེ་འདྲ་སྐད་ཆ་བཤད་དགོས་ན་དེང་སང་ཕ་ཡུལ་གཅིག་པ་དང་གྲོགས་པོ་གྲོགས་མོ་ལ་ཡ་དེ་བཤད་དེ་བཤད་དེ་གཟབ་གཟབ་བྱ་དགོས་རེད། བོད་བསྟན་པ་ཆབ་སྲིད་ཀྱི་སྐད་ཆ་ཡག་ག་སོང་མ་ཅིག་བར་བར་དེ་འདྲ་དེ་སྐད་ཆ་མི་དགོས་ཡ་དེ་འདྲ་བཤད་ན་གཟབ་གཟབ་བྱ་དགོས་རེད། ང་ཕ་ཡུལ་གཅིག་པ་རེད། ཁོ་ལ་ཡིད་ཆེས་བྱ་ཡ་འདྲ་བོ་དང་ང་གྲོགས་པོ་རེད་ལབ་ཡ་འདྲ་བོ་དེ་ཚོ་དཔེ་གཟབ་གཟབ་བྱ་དགོས་རེད། ང་སྐད་ཆ་དྲང་མོ་བཤད་གི་ཡོད་ད། མི་རེ་རེ་འགན་འཁུར་དགོས་རེད། ཨ་ནི་ཁྱོད་རང་ཚོ་ལ་ར། དངོས་གནས་ཀྱི་ལྷག་བསམ་དང་སྙིང་སྟོབས། བོད་ཀྱི་དཀའ་རྙོག་བོད་ཀྱི་ལ་རྒྱ། བོད་ཀྱི་ཞེན་ཁོག་ཡོད་ན། སེམས་ཀྱི་ནང་ཡོད་ན་ཕྱི་ལོགས་གཏོང་དགོས་རེད། ཕྱི་ལོགས་གཏོང་ཡག་གི་ཆུ་ཚོད་སླེབས་བསྡད་རེད། གང་ཡིན་ཟེར་ན། 2020 རེད། ད་ལྟ་ང་ཚོ་གི་དངོས་གནས་མི་འཛམ་གླིང་གི་མི་ཚང་མ་གི་རྒྱ་མིའི་ཁ་ཐུག་བཅག་གི་ཡོད་རེད། ང་ཚོ་གི་ད་ལྟ་གོ་སྐབས་འདི་ཟིན་ཆང་ན། དངོས་གནས་དྲང་གནས་གི་ཉི་མ་རེ་རེ་དེ་ལ་ང་ཚོ་གི་དངོས་གནས་བོད་གི་ནང་གི་བདེ་ཐབས་དེ་ང་ཚོ་སེལ་དགོས་རེད། རྒྱལ་བ་རིན་པོ་ཆེ་ང་ཚོ་བོད་ལ་གདན་འདྲེན་བྱེད་ཡ་ལ་ང་ཚོ་དཀའ་ལས་རྒྱག་དགོས་རེད། ཧ་གོ་སོང་། དཀའ་ལས་མ་རྒྱག་ས་ཆ་ཁུག་ཀྱོག་ཅིག་ནས་སྐད་ཆ་ཆེན་པོ་ཆེན་པོ་རང་བཤད་བསྡད་ན་རྩ་བ་ནས་ནི་ཡིན་གི་མ་རེད། ད་ག་རང་ཡིན། གཞན་པ་ད་ང་མང་པོ་བཤད་ཡ་མེད། སང་ཉིན་ང་གཟའ་ལྷག་དཀར་ལས་འགུལ་སྤེལ་གི་ཡིན། ཨ་ནི་ད་ནི་སྐད་ཆ་ཅིག་བཤད་དགོས། ཨ་ནི་ཚང་མ་ལ་བདེ་མོ་བྱོས། གལ་སྲིད་ངས་སྐད་ཆ་འདི་འདྲ་བཤད་ན་ཕག་ཡོད་ན་དགོངས་དག་ཞུ་གི་ཡོད། ང་རང་སྐད་ཆ་བཤད་ནི་ཚང་མ་སེམས་གི་ནང་སྐད་ཆ་བཤད་གི། དྲང་མོ་དྲང་རྐྱང་དང་སྐད་ཆ་ཁ་རུ་ཁ་ཐུག་བཤད་གི་ཡོད། ཨ་ནི་ཁ་ཤས་ང་སྐད་ཆ་བཤད་ཡ་དེ་འདྲ་དགའ་གི་ཡོད་ཀྱི་མ་རེད། ཨ་ནི་དགོངས་དག་ཞུ་གི་ཡོད། ད་ག་རང་ཡིན། ཚང་མ་བདེ་མོ་བྱོས།